ཨོ་ཁེ། ཡ། དེ་རེད། ད་དབུ་མ་ཚད་འགོག་གི་སྐབས་སླེབས་བསྡད་རེད་བ། དབུ་མ་ཚད་འགོག་ལབ་ན་ད་ཅིག་ད་སེམས་ཙམ་པའི་གི་ལུགས། ཐུན་མོང་མ་ཡིན་པ་ད་དེ་ཕྱི་དོན་མེད་རེད་བ། ཕྱི་རོལ་དོན་དུ་གྲུབ་པའི་ཡུལ། ཡུལ་ཕྱི་རོལ་དོན་དུ་གྲུབ་པ་མེད། ཨ་ནི་ཡུལ་ཅན་ཤེས་པ་བདེན་པར་གྲུབ་པ་ཡོད་ཟེར་བ། ཨ་ནི་གཞན་དབང་ཡུལ་ཅན་ཤེས་པ་བདེན་པར་གྲུབ་པ་ཡོད་པའི་སྒྲུབ་བྱེད་ག་རེ་ཡོད་ལབ་ཡིན་དུས། ཨ་ནི་གཞན་དབང་ཤེས་པ་བདེན་པར་གྲུབ་པའི་གི་སྒྲུབ་བྱེད་དེ་ཨ་ནི་སེམས་ཙམ་པས་ཨ་ནི་རང་རིག་བཀོད་ཡོང་གི་ཡོད་རེད་བ། ཨ་ནི་རང་རིག་ཡོད་པའི་ཨ་ནི་ད་རིགས་པ་དྲག་ཤོས་དེ་ད་ལྟ་རྗེ་རིན་པོ་ཆེས་ད་ལྟ་དགོངས་པ་རབ་གསལ་ནང་གསུངས་པ་ནང་བཞིན། དྲན་པའི་རྟགས་ཀྱིས། ཡུལ་ཅན་དྲན་པའི་རྟགས་ཀྱིས་རང་རིག་ཡོད་པར་སྒྲུབ་པའི་དེ་ཆགས་ཀྱི་འདུག་བ། དེ་ཡིན་ཙང་ཡུལ་ཅན་དྲན་པའི་རྟགས་ཀྱིས་རང་རིག་ཨ་ནི་སྒྲུབ་ཡོང་དུས། ཨ་ནི་ང་ཚོས་ཁ་སང་དེ་རོབ་ད་ལྟ་བགྲོ་གླེང་ཕྱིན་པ་ནང་བཞིན་རེད། ཡུལ་ཅན་དྲན་པ། ཡུལ་ཅན་དྲན་པ་ནི་འདུག་རང་། ཨ་ནི་སྔར་ཉམས་སུ་མ་མྱོང་བ་ཅིག་ཕྱིས་སུ་དྲན་པ་སྲིད་ཀྱི་མེད་པ་དང་། ཨ་ནི་ཡུལ་ཅན་དྲན་པ་ཡོད་པའི་རྟགས། ཡུལ་ཅན་དྲན་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཡུལ་ཅན་མྱོང་བ་ཡོད་རེད། ཨ་ནི་ཡུལ་ཅན་མྱོང་མཁན་དེ་སུ་རེད་ལབ་ཡིན་དུས། ཡུལ་ཅན་ལ་མྱོང་མཁན་ལ་ད་སུ་ཡིན་མིན་ལ་མ་ལྟོས་སྤྱིར་བཏང་མྱོང་བྱེད་ལ་ཨ་ནི་ག་རེ་ཞུ་དགོས་རེད། རང་གིས་མྱོང་བ་དང་གཞན་གྱིས་མྱོང་བ་མ་གཏོགས་གཉིས་མ་གཏོགས་འགྲོ་ས་མི་འདུག་ཟེར་བ། ཨ་ནི་སེམས་ཙམ་པས་ཨ་ནི་གཞན་གྱིས་མྱོང་བ་ཡིན་ན་ར། ཡུལ་ཅན་དེ་གཞན་གྱིས་མྱོང་བ་ཡིན་ན། གཞན་ལབ་པ་ཡིན་ན་ཡུལ་ཅན་རང་ལས་ཨ་ནི་རྫས་ཐ་དད་པའི་ར། ཡུལ་ཅན་གཞན་ཞིག་གིས་མྱོང་བ་ཡིན་ན། ཨ་ནི་དེ་ལ་རབ་དང་རིམ་པའི་སྐྱོན་གཉིས་བཏང་ཡོང་ར། གཅིག་དེ་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་དང་། ཨ་ནི་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ལབ་ནས་གཉིས་བཏང་། ཨ་ནི་དེའི་སྐྱོན་འདི་གཉིས་གཟུགས་པོ་ཡོད་ཙང་ཨ་ནི་གཞན་གྱི་མྱོང་བ་དེ་འཐད་ཀྱི་མི་འདུག་ཨ་ནི་རང་གི་མྱོང་བ་ཁས་ལེན་དགོས་འདུག་རང་གི་མྱོང་བ་དེ་རང་རིག་ལབ་ནས་ད་ཁོ་རང་ཚོས་ཐ་སྙད་བཏགས་པ་རེད་བ། དེ་ཡིན་ཙང་ཡུལ་ཅན་མྱོང་བའི་རྟགས་ཀྱིས་རང་རིག་ཡོད་པར་སྒྲུབ། དེ་ཡིན་ཙང་སེམས་ཙམ་པའི་གི་རང་རིག་ད་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་རང་རིག་ཡོད་པ་དེ། ཨ་ནི་ཕལ་ཆེར་དེ་འདི་མཚམས་དེ་བ་ཞིག་སླེབས་ཡོད་རེད། ཨ་ནི་ཁ་སང་དགེ་བཤེས་ལགས་ཀྱི་འཛིན་གྲྭ་ནང་ལོགས་ལ་ཨ་ནི་ད་ལྟ་དེ་རང་རིག་ཡོད་པ་དེ་ད་རང་རིག་ཡོད་པའི་གི་སྒྲུབ་ཚུལ་དེ་ཨ་ནི་སེམས་ཙམ་པའི་གི་ད་རིགས་པ་ག་རེ་བཀོད་ཀྱི་ཡོད་མེད་ད་མཇུག་བསྡུས་བྱས། ཨ་ནི་དེ་ནས་དབུ་མ་པས་ད་ལྷག་པར་དུ་དབུ་མ་ཐལ་འགྱུར་བས་ད་ཨ་ནི་སེམས་ཙམ་པ་ལ་ཕར་ལན། ད་སེམས་ཙམ་པའི་གི་ལན་ག་འདྲས་བཀག་གི་ཡོད་མེད་ར། སེམས་ཙམ་པའི་གི་རང་རིག་སྒྲུབ་པའི་སྒྲུབ་བྱེད་དེ་ག་འདྲས་བཀག་གི་ཡོད་མེད་དེ། ད་རོབ་ཙམ་དེ་ནས་མར་ཕྱིན་ར། ཁ་སང་ཟིན་བྲིས་ནང་། ཨ་ནི་གཙོ་བོ་དེ་ཨ་ནི་རང་རིག་ཡོད་པ་དེ་ཨ་ནི་སྒྲུབ་བྱེད་དྲན་པ་བཀོད་ཀྱི་འདུག་ཨ་ནི་ཡུལ་ཅན་དྲན་པ་དེ། ཡུལ་ཅན་དྲན་པ་དེ་ག་འདྲས་ཅིག་རེད། ཨ་ནི་དྲན་པ་ལ་ཨ་ནི་བདེན་པར་གྲུབ་པའི་དྲན་པ་ལ་བྱེད་ར། ཡུལ་ཅན་དྲན་མཁན་གྱི་དྲན་པ་བདེན་པར་གྲུབ་པ་ཅིག་རྟགས་སུ་བཀོད་པ་ཡིན་ན། ཨ་ནི་དེ་དེ་འདྲའི་གི་བདེན་པར་གྲུབ་པའི་རང་བཞིན་གྱིས་གྲུབ་པའི་དྲན་པ་ཅིག་ནི་ཡོད་མ་རེད། དེ་མེད་ན་ཨ་ནི་ཁྱེད་རང་གི་རྟགས་སུ་བཀོད་པ་འགྲིག་གི་མི་འདུག་ག་ལབ་ན་ཁོ་རང་ད་ང་ཚོས་ཅིག་རྟགས་ཡང་དག་གི་ཐོག་ནས་བཤད་པ་ཡིན་ན་ཕྱོགས་ཆོས་གྲུབ་ཀྱི་མི་འདུག་ལབ་ཀྱི་རེད། མདོར་བསྡུས་པ་ཡིན་ན་རྟགས་མ་གྲུབ་ལབ་ཀྱི་རེད། རྟགས་མ་གྲུབ་ལབ་ན་ད་རྟགས་དེ་མེད་ཙང་། རྟགས་དེ་མེད་པ་ཅིག་ཡིན་ཙང་རྒྱུ་མཚན་དུ་བཀོད་ན་འགྲིག་གི་མི་འདུག་གསུང་གི་ཡོད་རེད། མདོར་བསྡུས་ན། ད་དེ་འདྲ་ཡིན་དུས། དེ་འདྲ་ཡིན་ན་འགྲིག་མི་འདུག་ཨ་ནི་དེ་ནས་འདི་བཀོད་རོགས། ཨ་ནི་དེ་འདྲ་ཡིན་པ་ཡིན་ན་ནི། ད་ལྟ་ག་རེ་ཟེར་བ་རེད། རང་རིག་རང་རིག་ཡོད་པའི་སྒྲུབ་བྱེད་དྲན་པ་དེ་ཨ་ནི་འཇིག་རྟེན་ཐ་སྙད་པའི་ཨ་ནི་དབང་དུ་བཏང་པའི་དྲན་པ་ཅིག་བཞག་ཆོག་གི་མ་རེད་པས་ལབ་ཡིན་དུས། དེ་ཡང་ཨ་ནི་ཡོང་འགྲིག་གི་མ་རེད་གསུངས་རོགས། ད་ལྟ་སློབ་དཔོན་ཟླ་བ་གྲགས་པས་དེ་ཡང་ཡོད་མ་རེད། དེ་འདྲའི་བྱས་ནས་ཨ་ནི་ད་ལྟ་རང་རིག་འགོག་པའི། ད་རང་རིག་འགོག་ལབ་ན་སེམས་ཙམ་པའི་གི་རང་རིག་ཡོད་པ་སྒྲུབ་པ་དེ་ཨ་ནི་དབུ་མ་པས་རབ་དང་རིམ་པ་བྱས་ནས་དེ་འདྲའི་བཀག་སྟངས་ད་ལྟ་དེའི་གོ་བདེ་བ་ཅིག་སླེབས་ཡོད་རེད་བ། ད་ལྟ་མཚམས་ད་ལྟ་ཆ་ཚང་ཅིག་ཏུ་ཚར་ཡོད་ས་མ་རེད། ཡིན་ནའི་ད་དེའི་མདོར་བསྡུས་ན་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། དེ་ད་ལྟ་ངའི་དཔེ་ཆ་དེ་ངས་སི་ཀི་རིན་ཤེར་བྱས་ཆོག་རེད་བ། ཡིན་ན་དེ་དང་འབྲེལ་བྱས་ཁ་སང་གི་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་པ་རེད། དེ་མིན་དེ་སྔོན་ནས་ད་ལྟ་རང་རིག་སྒྲུབ་བྱེད་ཀྱི་རྟགས་ག་རེ་བཀོད་ཀྱི་ཡོད་མེད་དེ་འདྲའི་དང་འབྲེལ་བྱས་ཡང་རྣམ་པ་ལྷན་རྒྱས་ཚོ་ཁྲོད་ལ་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུང་གནང་རོགས་བྱེད། ཨོ་ལགས་སོ། ཨ་ནི་རོགས་པ་ལགས་དང་། ཨ་ནི་ཆོས་གྲོགས་གཞན་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ལ། ཨ་ནི་དང་པོ་ད་ལྟ་འདི། ད་ལྟ་རོགས་པ་ལགས་གསུང་ཡས་འདི་རྟགས་འདི། སྔོ་འཛིན་ཆོས་ཅན་ཁྱོད་མྱོང་བ་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར། རྟགས་བཀོད་པ་ཡིན་ན་ཨ་ནི་འདི་ལ་ག་རེ་ཟ། མཐུན་དཔེ་བཀོད་ཡས་ཡོད་རེད་པས་ལགས། སྔོ་འཛིན་ཆོས་ཅན། སྔོ་འཛིན་ཆོས་ཅན། ཁྱོད་མྱོང་བ་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར། དཔེར་ན་ཨ་ནི་མཐུན་དཔེ་བཀོད་ཡས་ཡོད་ན། འདི་ཡོད་རེད་བ། མཐུན་དཔེ་བཀོད་ཡས་ཡོད་ཟེར། ཀརྨ་ལགས་ག་རེ་དགོངས་ཀྱི་འདུག་མཐུན་དཔེ། ད་ངའི་ལན་ང་རང་ བསམ་ཚུལ་བཤད་མེད་དར་བ། རྣམ་པ་ལྷན་རྒྱས་ཚོ་གཞན་ཁྱོད་ལ་དེ་ལ་ཡང་ཅིག་ལན་ཡོད་ན། ཀརྨ་ལགས་འདི་གསུང་གོ་ར། དཔེར་བྱས་ན་ད་ལྟ་སྔོ་འཛིན་འདི་ར། སྔོ་འཛིན་ལབ་ན་ད་ཡང་དེ་ར་བ། སྔོ་འཛིན་མིག་ཤེས་གསུང་གོ་ར། སྔོ་འཛིན་མིག་ཤེས་ཆོས་ཅན། རང་ལ་མྱོང་བ་ཡོད་དེ་ར། རང་ལ་མྱོང་བྱེད་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་ར། ག་ལ་ནི། ཁོ་རང་དུས་ཕྱིས་སུ་དྲན་ཡས་འདུག་བ། དྲན་ཡས་ཡོད་པ་ཡིན་ན། དེའི་སྔ་ལོགས་སུ་མྱོང་བ་གཅིག་སྔོན་དུ་འགྲོ་དགོས་རེད་བ་ཟེར་བ། མྱོང་བ་གཅིག་སྔོན་དུ་འགྲོ་དགོས་རེད། མ་མྱོང་བ་ལ་ཕྱིས་སུ་དྲན་སྲིད་ཀྱི་མ་རེད། ཡིན་ཙང་མྱོང་བ་གཅིག་སྔོན་དུ་འགྲོ་དགོས་ཀྱི་འདུག་ཡིན་ཙང་ད་ལྟ་ཀརྨ་ལགས་ཀྱིས་རྟགས་དེ་བཀོད་གནང་རེད་ད། སྔོ་འཛིན་ཆོས་ཅན། ཁྱེད་ལ་དྲན་པ་ཡོད། ཁྱེད་ལ་མྱོང་བ་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལབ་རེད་བ། ད་འདི་ལ་ཡོང་དུས་སྤྱིར་བཏང་ང་ཚོ་རྟགས་ཡང་དག་ལ་ཨ་ནི་ད་ལྟ་ཀརྨ་ལགས་ཀྱིས་ད་ལྟ་བཀོད་གནང་བ་ནང་བཞིན་རྩོད་གཞི་ཆོས་ཅན་ཞིག་དགོས་རེད་བ། སྔོ་འཛིན་དེ་བྱས། ཨ་ནི་དེ་ནས་ག་རེ་ཞུ་དགོས་རེད། བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས་དེ་མྱོང་བ་ཡོད་པ་དེ་རེད་བ། ཨ་ནི་དེ་ནས་རྟགས་ལབ་ན་མི་འདུག་ད་རྟགས་ཅིག་བཀོད་དགོས་རེད་བ། རྟགས་དེ་རྟགས་ལབ་ན་གཏན་ཚིགས་ལབ་ན་ད་རྒྱུ་མཚན་ཅིག་བཀོད་དགོས་རེད་བ། རྒྱུ་མཚན་ག་རེ་ལབ་པ་ཡིན་ན་དུས་ཕྱིས་དྲན་པ་ཡོད་པའི་རེད་བ། དུས་ཕྱིས་དྲན་པ་ཡོད་པ་དེ་རྒྱུ་མཚན་དུ་བཀོད། ཨ་ནི་རྩོད་གཞི་ཆོས་ཅན་དེ་ཨ་ནི་བསྒྲུབ་བྱའི་ཆོས་ཡིན་པ་དེ་སྟོན་དགོས་རེད་བ། རྩོད་གཞི་ཆོས་ཅན་དེ་ག་རེ་ལབ་པ་ཡིན་ན། ཨ་ནི་ད་ལྟ་སྔོ་འཛིན་དེ་རེད་བ། སྔོ་འཛིན་མིག་ཤེས་བྱས། ཨ་ནི་སྔོ་འཛིན་མིག་ཤེས་དེ་ལ་ཨ་ནི་སྔར་མྱོང་བ་ཡོད། མྱོང་བ་ཡོད་དེ། དུས་ཕྱིས་སུ་དྲན་པ་ཡོད་པའི་ཕྱིར་ལབ། ད་རྟགས་ཡང་དག་ད་དེ་འདྲའི་བཀོད་པའི་ཁུལ་དུ་གྱུར་བ། ཨ་ནི་དེའི་སྤྱིར་བཏང་ང་ཚོ་རྟགས་ཡང་དག་ལ་དེའི་བྱས་འདི་ག་ལ་ཡང་མཐུན་དཔེ་ཆོས་ཅན་ཅིག་བཀོད་དགོས་རེད་བ། དཔེར་ཆ་བཞག་ན། ཨ་ནི་དེ་ནང་བཞིན་ལ་ཟེར། དཔེར་ཆ་བཞག་ན་ང་ཚོ་ད་ངས་རྟགས་ཅིག་བཀོད་ན་རེད་བ། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ། མི་རྟག་སྟེ། ཨ་ནི་བྱས་པ་ཡིན་པའི་ཕྱིར་རེད་བ། བྱས་པ་ཡིན་པའི་ཕྱིར། དཔེར་ན། ཨ་ནི་མར་མེ་སྐད་ཅིག་ཐ་མ་བཞིན་རེད་བ། དེ་ནང་བཞིན་རེད་བ། དེ་ཡིན་ཙང་མར་མེ་སྐད་ཅིག་ཐ་མ་དེ་ང་ཚོས་རྒྱུ་རྐྱེན་གྱིས་བྱས་པ་རེད། ཨ་ནི་ཁོ་རང་མི་རྟག་པ་ཡིན་པ་དེ་ང་ཚོས་དཔེ་རྟོགས་ལས་སླ་པོ་འདུག་བ། ཁོ་རང་སྐད་ཅིག་ཕྱི་མ་ལ་འཇིག་འགྲོ་གི་རེད་བ། མེད་པ་ཆགས་འགྲོ་གི་ཡོད་ཙང་ཁོ་རང་མི་རྟག་པ་རེད་དོ། དེ་ཡིན་ཙང་མར་མེ་སྐད་ཅིག་ཐ་མ་གི་སྟེང་དུ་མི་རྟག་པ་ཡིན་པ་དེ་བྱས་པ་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་གྲུབ་ཐུབ་ཀྱི་ཡོད་ན། ཨ་ནི་ད་ག་རང་དེ་ཨ་ནི་དཔེ་དུ་བཟུང་སྟེ། ཨ་ནི་དོན་ད་ལྟ་དཔེར་ཆ་བཞག་ན་ད་ལྟ་དེ་གི་སྟེང་དུ་རེད་བ། སྒྲ་ཡི་སྟེང་དུ་ང་ཚོ་ད་ག་རང་གོ་ཆོག་གི་རེད་ལབ་པ་རེད་བ། ད་དེ་ནང་བཞིན་སྔོ་འཛིན་དེ་ལ་སྦྱར་བ་ཡིན་ན་སྔོ་འཛིན་དེ་ལ་མཐུན་དཔེ་ག་རེ་བཞག་ཡོད་རེད་ར། སྔོ་འཛིན་དེ་མྱོང་བ་ཡོད་དེ་དུས་ཕྱིས་དྲན་པ་ཡོད་པའི་ཕྱིར། དཔེར་ན་ལ་བྱས་ན་མཐུན་དཔེ་བཞག་ཡ་ཡོད་དམ་མེད་ལ། ད་ཀརྨ་ལགས་ད་ངས་རིང་པོ་ཞེ་པོ་ཅིག་བཤད་སོང་། ཡིན་ན་ཀརྨ་ལགས་ཡིན་ཡ་དྲི་བ་དེ་ཡིན་ཟེར་ར། ལགས་འོང་ལ། དྲི་བ་འདི་རེད་དེ། མཐུན་དཔེ་ཡོད་དམ་མེད། མཐུན་དཔེ། མཐུན་དཔེ་ཡོད་ན་ཨ་ནི་མཐུན་དཔེ་ག་ཡིན་ན་ཅིག་བཀོད་གནང་རོགས་བྱེད་ར། འོ་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དྲི་བ་ཡོད་ན། དེ་ད་ལྟ་ཡོང་ས་དེ་ད་ལྟ་གང་ནས་མ་འདིར་བ། ག་རེ་ཞུ་དགོས་རེད། ཤོག་གྲངས་ག་བ་རེད་ད། འདི་ངས་ཕལ་ཆེར་ 347 ཡིན་ན། ཁ་སང་དགེ་བཤེས་ལགས་ཀྱིས་ཁྲིད་གནང་བའི་ཤོག་ལྷེ་དེ་རང་རང་ཐུབ་པ་ཅིག་འཁྱེར་གྱི་ཡོད་ས་ཡོད། ཤོག་གྲངས་ཁོ་ཧ་གོ་མ་སོང་། ཨ་ལས་ལགས་སོ། ཨ་ལས་འདི་རེད། དགོངས་དག་དགོངས་དག་རེད་དོ། དེ་ལ་ཅིག་ཐོན་གྱི་རེད་ད། 348 ལ་ཅིག་ཐོན་གྱི་འདུག་དེ་ནི་ཨ་ནི་སྔར་གྱི་སྔོ་འཛིན་དེ་ལ་དེ་ཉ་ར་མྱོང་བ་མྱོང་བྲིས་འདུག་དེ་ནོར་ཡིན་ས་རེད། དེ་མ་ཡ་ད་ཉ་ར་མྱོང་བ་མྱོང་རོ། དེ་ཡིན་ཙང་དེ་ནི་སྔར་གྱི་སྔོ་འཛིན་དེ་ལ་མྱོང་བ་ཡོད་པ་ཕྱིས་དེ་དྲན་པའི་རྟགས་ལས་གྲུབ་པ་ཡིན་ཏེ། སྔར་གྱི་སྔོ་འཛིན་ལ་རང་མྱོང་བའི་རང་ཉིད་ཡོད་དེ་ཞེས་གྲུབ་ན། དེ་ཡིན་ཙང་སྔོ་འཛིན་ཆོས་ཅན། རང་མྱོང་བའི་རང་རིག་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལབ་པ་ཡིན་ན་དེ་རྟགས་ཡང་དག་མ་རེད་གསུངས་རོ། རྗེ་རིན་པོ་ཆེ། འདི་བཀོད་ཡ་ཡོད་མ་ག་ལ་ན། གཞན་ལ་གྲུབ་པའི་དཔེ་མི་རྙེད་པས་དེ་ལྟར་མི་འགྲུབ་བོ་རོ། མྱོང་བ་ཡོད་པ་གྲུབ་ན་འགྲིག་རེད་གསུངས་རོ། འདི་ཙང་ད་འདིའི་སྒང་ལ་ང་ཚོ་སྔོན་མ་བགྲོ་གླེང་ཏོག་ཕྱིན་ཚར་རེད་རོ། ཡིན་ན་ད་ངའི་བབས་ས་ད་གནད་འགག་ད་ག་རང་རོ། ད་ལྟ་ཀརྨ་ལགས་གསུང་ཡ་དེ་རོ། འདི་ཙང་སྔར་གྱི་སྔོ་འཛིན་དེ་ལ་ནི་མྱོང་བ་ཡོད་པ་གྲུབ་པ་ཡིན་ན་འགྲིག་གི་རེད་གསུངས་རོ། རྗེ་རིན་པོ་ཆེ། དེ་ཡིན་ཙང་ད་མདོར་བསྡུས་ན་སྔོ་འཛིན་ཆོས་ཅན། རང་ལ་མྱོང་བ་ཡོད་དེ། ཨ་ནི་དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལབ་རོ། འདི་ཡིན་པ་ཡིན་ན་ཨ་ནི་མཐུན་དཔེ་ག་རེ་བཞག་གི་རེད། མཐུན་དཔེ་ཆོས་ཅན་ག་རེ་བཞག་པ་རེད། འདིའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་གི་ཡིན་ན། འདི་ག་རེ་ཟ། རྟགས་ལྟར་སྣང་ཡིན་ན་མཐུན་དཔེ་རག་གི་ཡོད་ན་མེད་ན་རག་གི་མ་རེད་པ་ལ། ད་དེ་ད་མཐུན་དཔེ་ལབ་ན་ད་ཡང་འདི་ང་ལ་བགྲོ་གླེང་རྩོད་པ་དང་རྩོད་ཡོད་ས་རེད་པ། དཔེ་བྱས་ན་མཐུན་དཔེ་ལབ་ན་ཡིན་གཅིག་མིན་གཅིག་མཐུན་དཔེ་ཡང་དག་ཡིན་དང་མེད་རེད་པ། མཐུན་དཔེ་ལ་མཐུན་དཔེ་ལྟར་སྣང་བཀོད་ཡོད་ཀྱི་རེད་པ། དཔེ་བྱས་ན་རྟགས་ཡིན་ཕྱིན་ཆད་ལ་རྟགས་ཡང་དག་ཡིན་པས་ཁྱབ་མ་རེད་པ། སྒྲ་ཆོས་ཅན་མི་རྟག་སྒྲ་ཆོས་ཅན་མི་རྟག་སྟེ་ཨ་ནི་ཤེས་བྱ་ཡིན་པའི་ཕྱིར་ལབ་ན། ཨ་ནི་དེ་རྟགས་ལྟར་སྣང་ཆགས་ཀྱི་རེད་པ། དཔེ་བྱས་ད་ངས་ལས་སླ་བཀོད་ན་རེད་པ། དཔེ་བྱས་ན་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ལབ་ན་རེད་པ། ཨ་ནི་རྟགས་ཡང་དག་རེད་པས་ལྟར་སྣང་རེད་ལབ་ན། ག་རེ་སོང་ཙང་ཡིན་ན། ད་དེ་ང་ཚོས་རྟགས་ལྟར་སྣང་རེད་ལབ་ཀྱི་རེད་པ། ག་ལབ་ན་སྒྲ་དེ་མིག་ཤེས་གཟུང་བྱ་མ་རེད་པ། རྣ་ཡི་ཉན་བྱ་རེད་པ། རྣ་ཤེས་ཀྱི་ཉན་བྱ་རེད་པ། དེ་ཡིན་ཙང་སྒྲ་དེ་མིག་ཤེས་ཀྱི་གཟུང་བྱ་ཆགས་ཀྱི་མི་འདུག་པ། དེ་ཡིན་ཙང་རྟགས་མ་གྲུབ་ལབ་ཀྱི་རེད་པ། ཡང་མིན་ན་ཕྱོགས་ཆོས་མ་གྲུབ། དེ་ཡིན་ཙང་རྟགས་ཡང་དག་མ་རེད། ཡིན་ན་རྟགས་བཀོད་ཆོག་གི་རེད་པ། ང་ཚོ་སྤྱིར་བཏང་རྟགས་ཡང་དག་དང་ལྟར་སྣང་ལབ་ནས་རྟགས་ཡིན་ཕྱིན་ཆད་ལ་ཡང་དག་ཡིན་པས་ཁྱབ་མ་རེད། ད་མདོར་བསྡུས་ན་དེ་ད་གོ་བདེའི་དབང་དུ་ཞུས་ན། རྒྱུ་མཚན་བཀོད་པ་ལ་ཡིན་གཅིག་མིན་གཅིག་རྒྱུ་མཚན་འགྲིག་པ་ཅིག་བཀོད་དགོས་མ་རེད་པ། རྒྱུ་མཚན་ནོར་བ་ཅིག་བཀོད་ན་འགྲིག་གི་རེད་པ། ཡིན་ན་དེའི་རྒྱུ་མཚན་ང་ཚོས་ནོར་བ་རེད་ལབ་ཀྱི་རེད་པ། ཡིན་ན་རྒྱུ་མཚན་མ་རེད་ལབ་ཀྱི་མ་རེད་པ། ད་དེ་ད་དེ་འདྲ་འགྲོ་ཅིག་ད་ལབ་ཆོག་གི་རེད་བསམ་གྱི་འདུག་ངས། ཁྱེད་རང་བཀོད་པའི་རྒྱུ་མཚན་དེ་རྒྱུ་མཚན་ཡང་དག་རེད་མི་འདུག་རྒྱུ་མཚན་ལྟར་སྣང་རེད་ཤག་ནོར་བ་རེད་ཤག་ལབ་ཆོག་གི་རེད་པ། མཐུན་དཔེ་ལ་ཡང་དེ་འདྲ་འགྲོ་ཅིག་བཞག་ཡ་མེད་ན། ཡིན་ན་ད་ད་ལྟ་དེ་ང་ཚོས་རྟགས་ཡང་དག་ཡིན་པའི་དབང་དུ་བཏང་ན་ཨ་ནི་མཐུན་དཔེ་བཞག་ཡ་དགོས་རེད་པ། མཐུན་དཔེ་ཆོས་ཅན་བཞག་ཡ་ཡོད་པའི་དབང་དུ་བཏང་ན། ཨ་ནི་ད་ལྟ་ཀ་མ་ལ་ཡི་དྲི་བ་དེ་སྔོ་འཛིན་ཆོས་ཅན་ནི་ཁྱེད་ལ་མྱོང་བ་ཡོད་དེ་དུས་ཅི་དྲན་པ་ཡོད་པའི་ཕྱིར། དཔེར་ན་ཨ་ནི་གཅིག་བཀོད་དགོས་རེད་པ། ག་རེ་བཀོད་དགོས་ན། དཔེར་ན་ཆེས་རག་གི་མི་འདུག་ལ་ང་ལ། ཨ་ལས། ཀ་མ་ལ་རག་མི་འདུག་ས། གཞན་པ་ཡོད་ན། ཨ་ནི་སྔོ་འཛིན་དེ་ག་ལ་སྔོ་འཛིན་དེས་བཟུང་བའི་ཨ་ནི་སྔོན་པོ་བཞིན་ལབ་ན། ཨ་ལས་ངག་དབང་སྦྱིན་པ་ལགས་ཀྱི་དེབ་དེ། ཨ་ལས་འདི་འདི་རེད། ངག་དབང་ལགས་ད་ལྟ་འདི་དཔེ་ཆ་འདི་ང་ཚོ་ད་ལྟ་དགེ་བཤེས་ལགས་ཀྱིས་རེས་གཟའ་སྤེན་པ་ཆ་ཅན་ད་ལྟ་དབུ་མ་འཇུག་པ་ད་ལྟ་དབུ་མ་འཇུག་པའི་སློབ་ཁྲིད་གནང་གི་ཡོད་རེད། འདི་ད་ལྟ་རྗེ་རིན་པོ་ཆེ་གིས་མཛད་པའི་རྗེ་ཙོང་ཁ་པས་མཛད་པའི་ད་ལྟ་དབུ་མ་འཇུག་པའི་གི་འགྲེལ་པ་དབུ་མ་དགོངས་པ་རབ་གསལ་ཞུ་ཡས་ཅིག་ཡོད་རེད་བ། འདི་ཁྱེད་རང་གཟིགས་འདོད་ཡོད་པ་ཡིན་ན་ཨ་ནི་ད་ལྟ་ང་ལ་ཞུ་རོགས་གནང་རོགས། དཔེ་ཆ་འདི་ཨ་ནི་ད་ལྟ་ང་ཚོའི་ད་ལྟ་ངའི་ཅེཊ་དེ་ན་ཤེར་བྱེད་ཆོག་དེ་བྱས་ཨ་ནི་ག་རེ་ཞུ་རེད། ཀ་མ་ལ་ད་དཔེ་ཆ་ནས་ངས་དཔེ་བཞག་རོགས། མཐུན་དཔེ་ཅིག་ད་དེ་མཐུན་དཔེ་འགྲོ་གི་མེད་ཀ་མ་ལ་ཟེར་རོགས་གནང་། དཔེ་ཆ་ནས་སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བ་ཡོད་དེ་དུས་ཅི་དྲན་པ་ཡོད་པའི་ཕྱིར། དཔེར་ན། སྔོ་འཛིན་དེས་བཟུང་བའི་སྔོན་པོ་བཞིན་ལབ་ན། སྔོ་འཛིན་དེས་བཟུང་བའི་སྔོན་པོ་བཞིན། ཨ་ལས་ནོར་སོང་། ཡང་མིན་ན་སྔོ་འཛིན་དེས་འཛིན་པའི་སྔོན་པོ་རེད་བ། སྔོ་འཛིན་དེས་འཛིན་པའི་སྔོན་པོ་དེ། ང་ཚོས་དུས་ཕྱིས་སུ་དྲན་གྱི་ཡོད་རེད་བ། དུས་ཕྱིས་སུ་སྔོ་འཛིན་དྲན་པ་མ་ཟད་སྔོན་པོ་དེ་དྲན་གྱི་རེད་བ། ངས་སྔོན་པོ་མཐོང་སོང་ལབ་དུས་སྔོན་པོ་དེ་དྲན་རེད་བ། དེ་དྲན་ཡིན་དུས་ཨ་ནི་སྔོན་པོ་དེ་ལ་ཡང་རང་གི་མྱོང་བ་ཡོད་རེད་བ། སྔར་མྱོང་བ་ཡོད། ག་ཅི་ལབ་པ་ཡིན་ན་སྔོན་པོ་དེ་ཕྱིས་སུ་དྲན་གྱི་འདུག་བ་རེད་བ། དེ་ཡིན་ཙང་མཐུན་དཔེ་ཆོས་ཅན་སྔོ་འཛིན་དེས་འཛིན་པའི་སྔོན་པོ་བཞིན་ལབ་ཤེ་ན། ཨ་ལས་ལགས་སོ། སྔོན་པོ་བཞིན། འོ་དེའི་དགོངས་པ་བཞེས་གནང་དུ་ར་དེ་ཅི་ན་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་མཐུན་དཔེ་བཞག་ཡ་ཡོད་དེ་མེད་ལེ། ཅི་ད་མཐུན་དཔེ་བཞག་པའི་རྒྱུ་མཚན་ག་ཡིན་ན་ར་དེ་ང་ཚོས་བསམ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་མཐུན་དཔེ་བཞག་དགོས་ཡ་རྒྱུ་མཚན་ག་རེད། མཐུན་དཔེ་འདི་འདི་འདྲ་ཅིག་ཡིན་ན་ལ། ཡིན་ཡ་འདི་ག་རེ་ཟེར་དགོས་རེད། ཆོས་ཅན་འདི་ལ་རྟགས་འདི་བཀོད་བྱས། འདི་རྟགས་འདི་ད་ག་རེ་ཟེར་དགོས་རེད། ཆོས་ཅན་བཀོད་པ་འདི་འདི་འདྲ་ཡིན་ཟེར་ཁུངས་སྐྱེལ་འདྲ་བོ་བྱེད་ཀྱི་ཡོད་རེད་བ་ལ། རེད་བ། ཨ་ནི་མཐུན་དཔེ་འདི་ད་འདི་སྒང་ལ་ད་དུང་ག་རེ་ཟེར་རྒྱབ་སྐྱོར་འདྲ་བོ་ཅིག་གསལ་རུ་བཏང་ཡས་དེ་འདྲ་འདྲ་ཅིག་ཡིན་ན་ལ། འདི་འདྲའི་འདྲ་བོ་ཅིག་རེད་བ། ཡིན་པའི་བཟོ་འདྲ་ཞིག་ད་དང་། གཞན་པ་མཐུན་དཔེ་ག་ཅིག་བཀོད་ཡོད་རེད་ལབ་ནས་ང་ཚོ་དྲི་བ་བཏང་ཆོག་རེད་བ། ད་དེ་དཔེར་ན་བྱས་ན་ང་ཚོས་ངའི་བསམ་ན་ལྟར་བ། དེ་རྣམ་པ་ཚོ་གཞན་པ་དེ་འདྲ་ཡང་དགོངས་ཚུལ་མི་འདྲ་བ་ཡོད་ན་གསུང་རོགས་བྱེད། སྤྱིར་བཏང་མཐུན་དཔེ་གི་སྟེང་དུ་ད་ལྟ་རྟགས་ཆོས་ཀྱི་འབྲེལ་བ། རྟགས་ཆོས་ཀྱི་འབྲེལ་བ་ལབ་ན་བསྒྲུབ་བྱའི་ཆོས་ཅིག་ཡོད་རེད་བ། ད་ལྟ་དེ་ཡིན་ན་སྔར་མྱོང་བ་ཡོད་པ་བྱས། ཨ་ནི་རྟགས་དེ་ཕྱིས་སུ་དྲན་པ་དེ་རེད་བ། དུས་ཕྱིས་སུ་དྲན་པ་དེ། སྤྱིར་བཏང་མཐུན་དཔེ་དེ་གི་སྟེང་དུ་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་ཡིན་པ་རེད་བ། བསྒྲུབ་བྱའི་ཆོས་དེ་ཡོད་པ་ཨ་ནི་ཡིན་པ། དེ་གོ་ཡས་ལས་སླ་མེད་ན་དྲན་གྱི་ཡོད་རེད་བ། དཔེར་ན་བྱས་ན་ད་གིན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན་ལབ་ཡོང་དུས། མར་མེ་སྐད་ཅིག་ཐ་མ་དེའི་སྟེང་དུ་མི་རྟག་པ་ཡིན་པ་དེ་གོ་ལས་སླ་འདུག་བ། རེད་བ། ཁོ་རང་མི་རྟག་པ་ཡིན་པ་དེ་གོ་ལས་སླ་བོ་ཡོད་ཙང་། ཨ་ནི་མར་མེ་སྐད་ཅིག་ཐ་མ་དེའི་སྟེང་དུ་ང་ཚོས་ཀྱི་བྱས་ན་མི་རྟག་པའི་ཁྱབ་པ་དེ་ངེས་ལས་སླ་ཡོད་ཙང་། ཡང་མིན་ན་ངེས་ཚར་ཡོད་ཙང་། ཕྱོགས་སྔ་དེ་གི་རེད་བ། ད་ལྟ་ཅིག་ང་ཚོས་རྟགས་བཀོད་སའི་གང་ཟག་དེ་གི་རེད་བ། དེ་འདྲའི་གི་གང་ཟག་དེ་ལ་ཨ་ནི་འདི་གོ་ལས་སླ་ཡོད་ཙང་ཁོ་རང་གིས་འདི་གོ། འདི་གོ་ཡོང་དུས་ད་རང་རིགས་པ་དེ་ཁོ་རང་གིས་ཨ་ནི་སྒྲ་ཡི་སྟེང་དུ་འགྲོ་གི་ཡོད་པ་ཅིག་གོ་ཐུབ་ཀྱི་རེད་བ། ད་རང་རིགས་པ་གཅིག་པ་བྱས་བྱས་རིགས་མཚུངས་སྦྱར་བྱས་རེད་བ། དེ་ནང་བཞིན་བྱས་བྱས་ད་ལྟ་མཐུན་དཔེ་འདི་སྦྱར་བ་ཡིན་ན། ཨ་ནི་ཕལ་ཆེར་རྟགས་འདི་རྟགས་དང་། ད་རྟགས་དང་གཏན་ཚིགས་འདི་དང་ཨ་ནི་བསྒྲུབ་བྱའི་ཆོས་ཀྱི་འབྲེལ་བ་ཅིག་ཡོད་རེད་བ། རྟགས་འདི་ཡིན་ན་བསྒྲུབ་བྱའི་ཆོས་ཡིན་པ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ། འདི་ཕལ་ཆེར་གོ་ལས་སླ་བའི་དབང་དུ་བྱས་ནས་ཨ་ནི་མཐུན་དཔེ་འདི་བཀོད་མེད་ན་དྲན་གྱི་འདུག་ངས། ད་ཕྱོགས་གཅིག་ནས་ཞུས་ན་ཀརྨ་ལགས་གསུང་གི་རེད། ད་དེ་ཁུངས་སྐྱེལ་ར་སྤྲོད་བྱས་འགྲོ་ཅིག་རེད་བ། ད་དཔེར་ན་བྱས་ན་དེའི་སྟེང་དུ་དེ་འགྲུབ་ཀྱི་འདུག་ཨ། དེ་དང་གཅིག་པ་རེད་ལབ་པ་སོགས་འགྲོ་ཅིག་རེད་བ། དེ་ཁྱེད་རང་གིས་ཁས་ལེན་ཐུབ་ཀྱི་འདུག་ཨ། དེ་ཡིན་ཙང་ད་དེ་ངས་ལབ་ཡ་དེ་དེ་དང་གཅིག་པ་རེད་ལབ་ཡ་འགྲོ་ཅིག་རེད་བ། དེ་འདྲ་རུ་ཆགས་ཀྱི་འདུག་ལགས་སོ། ཨ་ལེ། ཨ་ནི་གཞན་པ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་། ཁྱེད་ཚང་གི་དགེ་བཤེས་ལགས་ཡིས་སློབ་ཁྲིད་གནང་བཞག་པའི་ཐོག་ལ་ཡང་དྲི་བ་ཡོད་པ་ཡིན་ན། ཨོ་ལོ་ལགས། བཀྲ་ཤིས་བདེ་ལེགས། ཆོས་གྲོགས་རྣམ་པ་ཚང་མ་ལ། ཨོ་བཀྲ་ཤིས་བདེ་ལེགས་བྱམས་པ་ལགས། ད་ངེད་ཀྱི་ཁ་སང་དེ་དྲི་བ་ནང་ལ་ད་ལྟ་དེ་ད་ལྟ་ང་ཚོ་སེམས་ཙམ་པ་གི་ད་ལྟ་རང་རིག་གོ་དགོས་ཡ་གི་གནས་སྟངས་དེ་བཤད་དེ། ཨ་ནི་རང་རིག་བཞག་མ་ཐུབ་ན་ཨ་ནི་གནོད་པ་གཉིས་ཡོད་རེད་ཟེར་ལབ་ཤོར་བ། གཅིག་ཐུག་མེད་དུ་ཐལ་གྱི་ཡོད་པ་དང་། ཨ་ནི་གཅིག་ཁ་ལོ་རོ་དེ་ད་འདི་ངས་ཡག་པོ་གོ་ཚོད་མ་སོང་། ད་དེ་ཁོང་ཚོས་ཀྱི་ཐུག་མེད་དེ་ཡོད་ན་ག་རེ་ཡོད་རེད། མེད་ན་ག་རེ་ཡོད་རེད། འདི་ང་ཡི་ད་ལྟ་ཡག་པོ་གོ་ཚོད་མ་སོང་ཨ། ཨ་ལས་ལགས་སོ། དེ་ཁོང་ཚོས་ཡིན་གཅིག་མིན་རང་རིག་གོ་དགོས་ཡོད་རེད་ཟེར་ཤོར་བ། ལའོ། ད་ག་ཚོད། ལའོ་གསུངས་དང་། དེ་ཡོད་ལབ་པ་འདྲ་ཞིག་ན་ཨ་ནི་སྐྱོན་ག་རེ་ཡོད་རེད་དེ་ལ། ག་རེ་ཡོད་ལབ་པ་ཡིན་ན། ཐུག་མེད་དུ་ཐལ་གྱི་ཡོད་རེད། ཐུག་མེད་དུ་ཡོད་པ་དང་ཨ་ནི་ཁོང་ཚོས། དེ་ཡག་པོ་འདུག་འདི་ད་འདིར་བ་ད་ལྟ་ང་ཚོས་དེ་ནས་མར་ཐོན་པ་ནང་བཞིན་རེད་བ། སྤྱིར་བཏང་ད་མྱོང་བ་ལ་ཨ་ནི་རང་གི་མྱོང་བ་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད། ཨ་ནི་དང་པོ་དེ་ད་རང་གི་མྱོང་བ་དེ་ད་རང་རིག་ཆགས་ཀྱི་ཡོད་རེད་བ། ད་སེམས་ཙམ་པའི་ལུགས་གཞིར་བཞག་བྱས་ན་ད་གཞན་གྱི་མྱོང་བ་དེ་རྩ་བ་ཉིད་ནས་འཐད་ཀྱི་མི་འདུག་ལབ་རེད་བ། ཁོ་ཚོས་དེ་གསུང་གི་ཡོད་རེད་བ། འདི་མི་འཐད་པའི་རྒྱུ་མཚན་ལ་ད་ལྟ་བྱམས་པ་ལགས་གསུངས་པ་ནང་བཞིན་རྒྱུ་མཚན་གཉིས་བཀོད། གཅིག་དེ། གཞན་གྱི་མྱོང་བ་ཁས་ལེན་པ་ཡིན་ན་ཐུག་མེད་དུ་ཐལ་བའི་སྐྱོན་འདུག་སྐྱོན་གཅིག་དེ་བྱས། སྐྱོན་གཉིས་པ་དེ། ཨ་ནི་ཤེས་པ་དེ་ཤེས་པ་རང་རྟོགས་པ་མ་གཏོགས་ཡོངས་སུ་གཅོད་པ་མ་གཏོགས་ཤེས་པ་ལ་ཞེན་པའི་ཡུལ་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་འདུག་འདི་གསུང་གི་ཡོད་རེད་བ། དེ་ཚོ་སྐྱོན་གཉིས་དེ་བབ་ཀྱི་ཡོད་ཙང་། ཨ་ནི་ང་ཚོས་རང་གི་མྱོང་བ་དེ་ཁས་མ་ལེན་ཀ་མེད་རེད་ཤག་མདོར་བསྡུས་ན་རང་རིག་ཁས་མ་ལེན་ཀ་མེད་རེད་ཤག་གསུང་གི་ཡོད་རེད་བ། ད་དེའི་ནང་གསེས་ཀྱི་ད་ལྟ་སྐྱོན་གཉིས་ཡོད་པའི་ནང་གསེས་ཀྱི་ད་ལྟ་ཐུག་མེད་དུ་ཐལ་བའི་སྐྱོན་དེ་ཨ་ནི་སྐྱོན་ག་ཅི་ནས་མེད་དེ་ད་བྱམས་པ་ལགས་ཀྱིས་དེ་དྲི་བ་བཏང་གནང་གི་ཡོད་རེད་བ། དེ་ཡིན་ཙང་ད་དེ་སྐྱོན་ཡིན་སྟངས་དེ་ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་སྒང་ལ་དགོངས་ཚུལ་གསུང་མཁན་ཡོད་ན། ཨ་ལེ་སྔོན་ལ་དེ་ཐུག་མེད་དུ་འགྲོ་སྟངས་དེ་དང་པོ་སྔོན་ལ་ངོས་འཛིན་གནང་ཐུབ་ཀྱི་ཡོད་ན་དང་པོ་དེ་གལ་ཆེན་པོ་རེད་དོ། ཐུག་མེད་དུ་ཐལ་ལབ་དུས་ཐུག་མེད་འགྲོ་སྟངས་ག་རེ་རེད་ཟེར་བ། ག་རེ་ཐུག་མེད་དུ་འགྲོ་གི་ཡོད་རེད། དེ་གཅིག་གསུང་མཁན་ཡོད་ན་དེ་གཅིག་བྱས། ཨ་ནི་དེ་ནས་ཐུག་མེད་དུ་ཕྱིན་པ་ཡིན་ན་ཨ་ནི་དེ་སྐྱོན་ག་ཅི་ཆགས་ཀྱི་ཡོད་རེད་རོ། ཐུག་མེད་ཡིན་པའི་རྒྱུ་མཚན་གྱིས་སྐྱོན་ཡིན་སྟངས་ག་རེ་རེད། འོ་དེ་གཉིས་ཐོག་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་མཁན་ཡོད་ན། ལགས་སོ། ཕལ་ཆེར་ད་ལྟ་གསུང་མཁན་མེད་ན་ཨ་ནི་ངས་དེ་ནས་མར་ཀློག་བཞག་ན་འགྲིག་གི་འདུག་ར་བ། དེ་ཡན་དེ་རེད་བ། སྔོན་རྩིས་དེ་ད་དེ་ཐུག་མེད་དུ་ཐལ་སྟངས་དེ་དང་པོ་དེ་གསུངས་ཡོང་གི་འདུག་བ། རྗེ་རིན་པོ་ཆེ་ད་ལྟ་ཡན་དེ་དེ་ནས་རེད་བ། ག་རེ་ཞུ་དགོས་རེད། འཇུག་པ་རང་འགྲེལ་ནས་རེད་བ། དབུ་མ་འཇུག་པའི་འགྲེལ་པ་རང་འགྲེལ་ནས། སྔོན་རྩིས་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ་རེད་བ། ཡིན་ཙང་གཞན་གྱིས་མྱོང་བ་ལ་དེ་ལྟར་བཀག་ཡོང་གི་ཡོད་རེད་བ། སེམས་ཙམ་པས། ད་དེ་སེམས་ཙམ་པའི་ལུགས་དེ་མར་བརྗོད་བྱས་སེམས་ཙམ་པས་ཀྱིས་ཨ་ནི་གཞན་གྱིས་མྱོང་བ་དེ་འགྲིག་གི་མི་འདུག་རེད་བ། གཞན་གྱིས་མྱོང་བ་ཡིན་ན་མ་འགྲིག་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྔོན་རྩིས་དེ་རང་ལས་དོན་གཞན་པའི་ཤེས་པས་མྱོང་བ་མི་རིགས་ཏེ། དེ་རིགས་ན་གལ་སྲིད་དེ་འདྲའི་ཅིག་ཡོད་པ་ཡིན་ན་གཞན་གྱིས་མྱོང་བ་ཡིན་ན་གནོད་པ་གཉིས་ལས་གནོད་པ་གཉིས་འཇུག་གི་རེད་རེད་བ། གནོད་པ་གཉིས་ལས་དང་པོ་དེ། ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད། ཐུག་མེད་དུ་ཐལ་བའི་སྐྱོན་དེ་ག་རེ་རེད་ཞུས་པ་ཡིན་ན། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ་རང་གི་མཇུག་ཐོགས་སུ། ད་སྔོན་པོ་ཡོངས་སུ་གཅོད་པའི་ཤེས་པ། ཡོངས་སུ་གཅོད་པ་ལབ་ན་ད་རྟོག་པ་རེད་བ། སྔོན་པོ་འཛིན་མཁན་སྔོ་འཛིན་ལབ་ན་མི་འདུག་རྟོག་མཁན་གྱི་ཤེས་པ། ཨ་ནི་སྔོ་འཛིན་མིག་ཤེས་དེ་རེད་བ། ཡིན་ཙང་སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ། ད་དེ་གི་མཇུག་ཐོགས་སུ་ལབ་ན་དེ་མ་ཐག་ཏུ། ཨ་ནི་བྱུང་བའི་ཤེས་པ་གཞན་ཞིག་གི་རེད་བ། སྔོ་འཛིན་མིག་ཤེས་ཀྱི་མཇུག་ཐོགས་སུ་མཇུག་ཐོགས་དེ་མ་ཐག་ཏུ། ཨ་ནི་བྱུང་བའི་ཤེས་པ་གཞན་ཞིག་གིས་གལ་སྲིད་སྔོ་འཛིན་མིག་ཤེས་དེ་ཉམས་སུ་མྱོང་བ་ཡིན་ན་རེད་བ། ད་སྔོ་འཛིན་ལས་མྱོང་བ་དེ་བཞག་དགོས་རེད་བ། མྱོང་བ་དེ་ང་ཚོས་བཞག་དགོས་ཡ་དེ་དུས་ཕྱིས་སུ་དྲན་པ་ཡོད་པའི་རྒྱུ་མཚན་གྱིས་མྱོང་བ་ཡོད་པ་གྲུབ་ཚར་རེད་བ། ད་མྱོང་བ་དེ་ག་རེ་རེད། མྱོང་བ་དེ་གཞན་ཡིན་ན་འགྲིག་གི་མི་འདུག་གསུངས་རེད་བ། ད་གཞན་ཡིན་པ་ཡིན་ན་ག་ཅི་འགྲིག་མ་རེད་ལབ་ཡ་དེ་ལ་ཨ་ནི། ད་ལྟ་སྔོན་པོ་དེ་རང་གི་སྔོན་པོ་འཛིན་པའི་ཤེས་པ་གིས་རང་དེ་མ་ཐག་ཏུ་ཤེས་པ་གཞན་ཞིག་གིས་སྔོན་པོ་དེ་སྔོ་འཛིན་མིག་ཤེས་དེ་རྟོགས་པ་ཡིན་ན་ཡོངས་སུ་གཅོད་པ་ཡིན་ན། ཨ་ནི་དེ་འདྲའི་གི་དེ་སྔོན་པོ་འཛིན་པའི་མིག་ཤེས་ཉམས་སུ་མྱོང་མཁན་གྱི་ཤེས་པ་ད་ག་རང་ལ། ཨ་ནི་ཤེས་པ་དེ་འཛིན་མཁན་གྱི་ཤེས་པ་དེ་འཇལ་མཁན་གྱི་ཨ་ནི་དོན་གཞན་གྱི་ཤེས་པ་ཅིག་དགོས་དང་མི་དགོས་གསུངས་རེད་བ། དྲི་བ་བཏང་རེད་བ་སེམས་ཙམ་པས། གལ་སྲིད་མི་དགོས་ན། ཨ་ནི་སྔོ་འཛིན་མིག་ཤེས་དང་པོ་དེ་ལ་གཅིག་པ་རེད་བ། ཤེས་པ་ཡིན་པའི་རྒྱུ་མཚན་ཁོ་རང་གཅིག་པ་རེད་བ། འདི་གཉིས་ཁྱད་པར་གང་ཡང་ཡོད་མ་རེད། ཁོ་རང་ལ་ཨ་ནི་རང་ལས་དོན་གཞན་པའི་ཤེས་པ་དགོས་མ་རེད་བ་གསུངས་རེད་བ། དགོས་ཀྱི་མ་རེད་གསུངས་རེད་བ། ད་གལ་སྲིད་དགོས་ལབ་པ་ཡིན་ན། སྔོ་འཛིན་མིག་ཤེས་དང་པོ་ད་སྔོ་འཛིན་སྐད་ཅིག་དང་པོ་གཉིས་པ་སྦྱར་དུ་རེད་བ། སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་འདི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པས་མྱོང་། གཉིས་པ་འདི་གསུམ་པས་མྱོང་དགོས་རེད་བ། ལབ་ན་ཚང་མ་ཤེས་པ་ཡིན་དུས་རང་ལས་དོན་གཞན་པའི་མྱོང་བ་བཞག་དགོས་རེད་བ། གསུམ་པ་འདི་བཞི་པས་མྱོང་། བཞི་པས་འདི་ལྔ་པས་མྱོང་ན། དེ་འདྲའི་བྱས་ནས་ཅིག་སྐད་ཅིག་རེ་རེ་ལ་མྱོང་བ་ཅིག་བཞག་དགོས་ཀྱི་ཡོད་དུས། ཨ་ནི་སྔོ་འཛིན་གྱི་སྐད་ཅིག་དེ་ཐུག་མེད་དུ་ཐལ་འགྲོ་ཐུག་མེད་ཆགས་འགྲོ་གི་འདུག་བ། རེད་བ། དེ་འདྲའི་བཞི་པ་ལྔ་པ་ད་མཚམས་མི་དགོས་ཆགས་འགྲོ་འདུག་བ། མཚམས་བཞག་ས་མེད་པ་བྱས། ད་དེ་འདྲའི་དེ་ཐུག་མེད་དུ་འགྲོ་སྟངས་ད་ག་རང་རེད་བ། ད་ལྟ་དཔེ་ཆ་ནས་གསུང་སྟངས་དེ་ད་ག་རང་རེད་དོ། ད་དེ་སྐྱོན་དུ་འགྱུར་ཞིང་ད་དེ་སྐྱོན་དུ་འགྲོ་གི་རེད། སྐྱོན་དུ་འགྲོ་སྟངས་དེ་ཐུག་མེད་དུ་སོང་ན་ནི་གསུངས་འདུག་བ། དེ་གཤམ་དུ་ཐུག་མེད་དུ་སོང་བ་ཡིན་ན་དེ་འདྲའི་གི་མྱོང་བ་དེ་ཐུག་མེད་དུ་སོང་བ་ཡིན་ན། ཨ་ནི་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ་རེད་བ། ཡིན་ཙང་སྔོ་འཛིན་དང་པོ་ལ་མྱོང་བ་བཞག་ཐུབ་ཀྱི་མ་རེད། སྔོ་འཛིན་དང་པོ་མྱོང་བ་བཞག་མ་ཐུབ་ན། སྔོ་འཛིན་དང་པོ་མྱོང་བ་མེད་པ་ཆགས་འགྲོ་རེད་བ། སྔོ་འཛིན་དང་པོ་མྱོང་བ་མེད་ན། ཨ་ནི་དུས་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་བ། སྔར་མ་མྱོང་བ་ཕྱིས་སུ་དྲན་པ་སྲིད་ཀྱི་མ་རེད་ལབ་བྱས་ད་གིན་ཞུས་ཚར་བ་ནང་བཞིན། ཡིན་ཙང་ནི་ད་ག་རང་གིས་ད་སྐྱོན་ཆེན་པོ་ཅིག་ཐེབས་འགྲོ་གི་འདུག་གསུང་གི་ཡོད་ཟེར་བ། འོ་དེ་འདྲའི་ད་དེ་ངས་སྐད་ཆ་ཞིག་བཞག་འགྲོ་བྱས། ཡིན་ན་འདི་སྒང་ལ་ཡང་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་མཁན་ཡོད་ན། ད་འདི་གོ་ཡག་པོ་ཤེས་གོ་ཤེས་ན། ཨ་ལས་ལགས་སོ། ད་འདི་ཡང་འདི་སྒང་ལ་ཡང་མུ་མཐུད་བྱས་དོགས་འདྲི་ཞུ་ཡ་ཡོད་ར། ཨ་ནི་ཡང་དོགས་འདྲི་དེ་འདྲ་ཡོད་ན། བདག་ཉིད་བདེ་བ་ལ་དེ་ཞིག་ང་ཚོ་གདན་ས་ཁག་ལ་ཡ་ད་ཁོང་ཚོ་དགོང་དག་དེ་མཚན་ལ་ད་འདི་བྱེད་ཀྱི་འདུག་ཁོང་ཚོ་ག་ལབ་དགོས་རེད། ཌི་བེཊ་བྱེད་ཀྱི་འདུག་སྐུ་ཞབས་དགེ་བཤེས་ལགས་ཁོང་ཚོ། འོ་འདི་འདྲའི་གི་དུས་ཚོད་ཅིག་སྐབས་དུ་ལ་ངས་གི་ག་རེ་ཞིག་གོ་སོང་ལབ་ན། ད་ཐལ་འགྱུར་བའི་ལུགས་གཞིར་བཟུང་གི་ཨ་ནི་ཌི་བེཊ་བྱེད་ཀྱི་འདུག་ར། ཨ་ནི་ད་ལྟ་ང་ཚོ་ཡིན་ན་ད་གང་ལྟར། སྟོང་ཉིད་མངོན་སུམ་དུ་རྟོགས་བྱས། ཨ་ནི་སྟོང་ཉིད་བར་ཆད་མེད་ལམ་གང་ལྟར་ག་ལབ་དགོས་རེད་ད། མཐོང་ལམ་བར་ཆད་མེད་ལམ་གྱི་སླེབས་པའི་སྐབས་སུ་ལ་ལབ་འདུག་ར། ཨ་ནི་འཕགས་པ་མཉམ་གཞག་ཡེ་ཤེས་ཀྱིས་ཨ་ནི་ག་ལབ་དགོས་རེད་ད། ངེད་ཀྱིས་ཡག་པོ་བྱས་ནས་ཚིག་འདང་ས་མ་རེད་ཐ་སྙད་ཟེར་བ། ཡིན་ནའི་གི་ད་ཅི་གར་བརྟེན་ནས་བྱུང་ལབ་ནས་རྟེན་འབྱུང་གི་གནས་སྟངས་དེ་ཤེས་དུས་གོ་དུས་རང་བཞིན་གྱིས་མེད་པའི་གི་གནས་སྟངས་དེ་ཧ་གོ་གི་རེད་ཟེར་བ། མཉམ་གཞག་ཡེ་ཤེས་ལ་ཨ་ནི་འདི་ཡོད་མ་རེད། ཀུན་རྫོབ་ཀྱི་ཆོས་ཅན་འཛུགས་པ་ལ་ཨ་ནི་ཡོད་མ་རེད་ཟེར་འདུག་ར། ད་འདི་ག་འདྲས་འགྲེལ་བཤད་རྒྱག་པར་ཀུན་རྫོབ་སེམས་དེ་ངས་འགྲེལ་བཤད་རྒྱག་ཐུབ་ས་མ་རེད། ད་ཡག་པོ་ཞིག་སྤྲོས་པ་གང་ཡང་ཟིན་མ་རེད་ལ། ད་ཟེར་གི་མ་རེད་ཟེར་འདུག་ར། མ་ཟེར། ཨ་ནི་ཁོ་མ་ཟེར་བའི་སྐབས་སུ་ལ་ཨ་ནི་ག་ཚོད་མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་ལ་ཨ་ནི་མ་ཟེར་བ་ཚོ་ཨ་ནི་འདི་སྐབས་སུ་ལ་ཨ་ནི་བརྟེན་ནས་བྱུང་བའི་གི་ཀུན་རྫོབ་ཀྱི་ཆོས་འདི་ཡོད་རེད་པས་ཟེར་འདུག་མེད་ན་ཨ་ནི་ཁོ་རྟེན་འབྱུང་ལ་དེ་ག་འདྲས་ལས་ད་འདི་དང་འབྲེལ་བ་ཆེན་པོ་ཆགས་འདུག་སྙམ་དུ་ཏོག་ཙམ། ངེད་ཀྱིས་ད་ལྟ་དེ་རྗེས་ཞུ་རོགས་ཏོག་ཙམ། ཨ་ནི་འདི་རྗེས་ལ་ང་རང་བསམ་བློ་འདྲ་བོ་བཏང་བྱས། ཨེ་འདྲས་འདྲ་བོ་ཅིག་དཔེ་འདྲ་བོ་ཅིག་སོ་སོ་སོ་བསམ་བློ་བཏང་ཡོད་པ། དཔེ་འདྲ་བྱས་ན་ད་ང་ཚོ་ཕྱི་ལོགས་ལ་ཡོད་རེད་བ། ད་ལྟ་ནང་གི་སྒོ་ར་ཕྱི་ལོགས་ལ་ཡོད་པ་བྱས། ཨ་ནི་ང་ཚོ་ཕྱི་ལོགས་ནས་ཡང་ང་ཚོ་ནང་ལོགས་སླེབས་རེད་བ། ཨ་ནི་ནང་ལོགས་སླེབས་དུས་འོ་ད་ང་ཚོ་མི་གཅིག་གིས་དྲི་བ་དྲིས་ན་ཁྱོད་ནང་ལོགས་ག་འདྲས་སླེབས་ཡིན་ན་ང་ཕྱི་ལོགས་སླེབས་ཡིན་ལབ་ར། ཕྱི་ལོགས་ནས་ང་སླེབས་ཡིན་ནང་ལོགས་སླེབས་ཡིན་ལབ་ར། ཕྱི་ལོགས་ནས་ནང་ལོགས་སླེབས་རེད། ནང་ལོགས་སླེབས་དེ་ཕྱི་ལོགས་ལ་བལྟས་ང་ཚོ་ནང་ལོགས་སླེབས་རེད། ད་ད་ལྟ་ག་པར་ཡོད་ལབ་ན་ད་ལྟ་ང་ནང་ལོགས་ཡོད་རེད། ང་ཕྱི་ལོགས་ཡོད་མ་རེད། དེ་རིགས་པ་དེ་འབྲེལ་བ་དེ་ལ་ཏིས་འབྲེལ་བ་འགྲོ་གི་འདུག་འདྲ་དཔེ་འདྲ་བོ་ཞིག་ང་ད་ག་སེ་འདྲ་འདྲ་བོ་ཞིག་ང་བསམ་བློ་བཏང་བསྡད་པ། ཨ་ལས་འདི་ཡང་བསྐྱར་གསུང་གི་ག་འདྲས་ཕྱི་ལོགས་ནང་ལོགས་སླེབས་པ་ཡིན་ན། ད་ང་ཚོ་ཕྱི་ལོགས་ནས་ང་ཚོ་ནང་ལོགས་ང་རང་གི་བསམ་བློ་དེ་ངས་ཝན་ཝེ་འདྲ་བོ་མཐོང་འདུག་ད་ག་དུས་ན་དེ་ད་ལྟ་དེ་ཐལ་འགྱུར་བ་གི་དེ། ནང་ལོགས་ནས་ཕྱི་ང་ཚོ་ནང་ལོགས་ལ་ག་འདྲས་སླེབས་ཡིན་ཟེར་ན་དྲི་བ་རྒྱག་ཚུལ། ཨ་ནི་ང་ཚོ་ཕྱི་ལོགས་སླེབས་ཟེར་ལབ་ར། ཕྱི་ལོགས་ང་ཚོ་ནང་ལོགས་སླེབས་ར། ཕྱི་ལོགས་ནང་ལོགས་སླེབས་ཡོང་དུས་ག་དུས་ཨ་ནི་ད་ལྟ་ག་པར་ཡོད་ན་ད་ལྟ་ང་ནང་ལོགས་ཡོད་ར། ང་ཕྱི་ལོགས་ཡོད་མ་ར། ར། ང་ནང་ལོགས་ཡོད་ཙང་ལས་གཞི་འགྲེལ་བཤད་རྒྱག་ར། ནང་ལོགས་ཡོད་ཙང་དེ་འགྲིག་གི་འདུག་ད་དེ་ནང་བཞིན་བྱས་ནས་ད་དེའི་སྒང་ལ་དེ་བསམ་བློ་བཏང་ཡ་དེ་ཨེ་འདྲ་ཅིག་འདུག་བསམ་པ་དེ་ངའི་བསམ་པ་ལ། ད་དེ་ད་ལྟ་ཕྱི་ལོགས་ནས་ནང་ལོགས་སླེབས་པ་དེ་དཔེ་རེད་བ། ད་དེ་དཔེ་དེ་ཨ་ནི་བྱམས་པ་ལགས་ཀྱིས་དོན་ལ་ག་འདྲས་སྦྱར་གྱི་ཡོད་ན། དོན་ལ་ད་ལྟ་དེ་གོང་དུ་གསུངས་པ་དེ་འདྲ་བོ་ཞིག་འགྲོ་གསུངས་པ་ངའི་བསམ་པ་ལ། ག་འདྲས། ད་ཏེས་པ་ང་ཏེས་ཤིག་བསམ་བློ་བཏང་ཞོར་ལ་ཁྱེད་རང་ཚོ་ལགས་སོ་ཏེས་ཏེས་ང་ཏེས་ཏེས་འདི་བྱེད་འོ་ཏེས་ཤིག་ལགས་སོ་ལགས་སོ། དེ་དགོངས་པ་བཞེས་གནང་རོགས་ཞུ། ཨོ་ད་ལྟ་དེ་ཅིག་ཞུ་དུས་ད་ངག་དབང་སྦྱིན་པ་ལགས་ད་ལྟ་དེ་དཔེ་ཆ་དེ་ཕལ་ཆེར་ང་ད་ལྟ་དེ་ཅེཊ་ནང་ལ་ཤེར་བྱེད་ཁག་པོ་ཡིན་ས་རེད། ག་ལབ་ན་དེ་དཔེ་ཆ་དེ་ད་ལྟ་ཤོང་ཚད་ཆེན་པོ་ཞིག་རེད་ཤག་ར། སའིཛ་MB་186་འདུག་དེ་ཁོང་ཚོས་ད་ལྟ་སི་ཀེན་བྱེད་རྒྱུ་རེད་དོ། སི་ཀེན་བྱེད་ཡོད་ཙང་MB་100་ལྷག་རེད་འདུག་ཨ་ནི་དེ་གལ་སྲིད་ཁྱེད་རང་ད་ལྟ་ང་ལ་ཝ་ཊི་སི་ཨེབ་ནང་ལ་ད་ལྟ་གྲུབ་མཐའ་ཚོགས་པ་ད་ལྟ་ངས་མེ་སེ་ཇི་བཏང་ཞིག་ད་རང་ང་ལོགས་སུ་ང་ལ་མེ་སེ་ཇི་བཏང་པ་ཡིན་ན། པ་རའི་ཝེ་ཊི་མེ་སེ་ཇི་བཏང་པ་ཡིན་ན་ཨ་ནི་ངས་ཁྱེད་རང་སུ་ཡིན་མིན་ངོ་ཤེས་ཀྱི་རེད་བ། ཨ་ནི་ངས་ཁྱེད་རང་ལ་ཐད་ཀར་ད་ལྟ་དཔེ་ཆ་དེ་ཝ་ཊི་སི་ཨེབ་བརྒྱུད་ནས་བཏང་ཡ་འདོད་ངས་ཅིག་ལྟ་ཆོག་རེད་བ། འོ་དེ་ཅིག་ཡང་ཞོར་ལ་ཞུ་འདོད་བྱུང་། ཕལ་ཆེར་ད་ལྟ་དེའི་ཛུམ་གྱི་ཅེཊ་ནང་ལ་ཤོང་ས་མ་རེད་བསམ་འདུག་འོ་དེ་བྱས་ཡིན་ན་ད་དེ་ཡོང་ད་ད་རང་རོ། ཐུག་མེད་དུ་འགྲོ་སྟངས་དེ་ཡིན་བྱས། ཕལ་ཆེར་དེ་ནས་རྗེ་རིན་པོ་ཆེས་གསུངས་འདུག་ད་ག་རང་བྱས། ད་ག་རང་གིས་ཐུག་མེད་དུ་ཐལ་བའི་སྐྱོན་དེ་འཇུག་གི་ཡོད་པ་དེ་རྣམ་པ་ལྷན་རྒྱས་ཚོ་གསལ་པོ་ཆགས་ཡོད་ན། ད་སྤྱིར་བཏང་ནས་མ་མཐའ་ནས་ང་ཚོས་རྗེ་རིན་པོ་ཆེས་ག་རེ་གསུངས་པ་དེ་གཅིག་པ་གཅིག་རྐྱང་ང་ཚོ་གིས་ལད་ཟློས་བྱེད་ཐུབ་ཡས་དེ་ང་ཚོ་མ་མཐའ་ནས་ད་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་རྗེ་རིན་པོ་ཆེ་གིས་ད་ལྟ་འདི་ནང་འགྲེལ་བཤད་སྐྱོན་གནང་བ་ནང་བཞིན་རེད། ཨ་ནི་ཅིག་ཤེས་པ་ཞིག་ར་དཔེར་ན་སྔོ་འཛིན་དེ་ཨ་ནི་རང་ལས་དོན་གཞན་པའི་ཤེས་པ་གཞན་ཞིག་གིས་མྱོང་བར་གྱུར་ན། ཨ་ནི་དེ་འགྲིག་གི་མེད་པ་དེ་འགྲིག་གི་མེད་པའི་རྒྱུ་མཚན་ག་རེ། རྒྱུ་མཚན་གཉིས་ཡོད་པ་ནང་ལ་ཐུག་མེད་དུ་ཐལ་བའི་རྒྱུ་མཚན་དེ་ག་རེ། དེ་ད་ལྟ་དེ་ན་ཇི་མ་ཇི་བཞིན་ཅིག་ཨ་ནི་སོ་སོའི་གང་བློ་ལ་ཤར་བ་དེ་གསུངས་གནང་མཁན་ཡོད་ན། དེ་ཡང་ཅིག་སྦྱོང་བརྡར་ཡག་པོ་ཆགས་འགྲོ་ར། ཐུག་མེད་དུ་ཕྱིན་པ་ཡིན་ན་ཨ་ནི་མྱོང་བ་གྲུབ་ཀྱི་མི་འདུག་ཟེར་དེ་རེད་བ་ལ། ལགས་ད་རང་དེ་འདྲ་ད་རང་། རེད་རེད་རེད། ཨ་ནི་ག་འདྲས་ཅི་ད་ཐུག་མེད་དུ་འགྲོ་སྟངས་ག་རེ་ཡིན་གཅིག་བྱེད་རོགས། ཨ་ནི་དེ་ནས་ཐུག་མེད་དུ་འགྲོ་ན་ཨ་ནི་ད་ཀརྨ་ལགས་གསུངས་པ་ནི་མྱོང་བ་བཞག་ཐུབ་མ་རེད་རེད། ཨོ་ད་དེ། ད་འདི་རེད། ད་ངས་དེ་དཔེ་དེ་ད་ག་རང་རེད། ད་ག་ད་མྱོང་བ་བཞག་མ་ཐུབ་པའི་དེ་གནས་སྟངས་དེ་སྒང་ལ་ཤི་བ་རེད་བ། ད་ཐུག་མེད་དུ་འགྲོ་བ་འདྲ་བྱས་ན་ཨ་ནི་ཁོ་དང་པོ་ཉིད་ལ་ཤེས་པ་དང་སྐད་ཅིག་དང་པོ་དེ་གི་ཨ་ནི་མྱོང་བས་དེ་གི་ཆོས་ཅན་དེ་ཨ་ནི་བཞག་ཐུབ་མི་འདུག་ལབ་པ་རེད་ད་དེ་ལ། ལའོ། ད་འོ་འདི་ཡིན་གཅིག་མིན་གཅིག་གི་བཞག་དགོས་ཡ་གི་བཞག་དགོས་ཡ་གི་ཁྱབ་ཀྱི་ཡོད་མ་རེད། བཞག་དགོས་དགོས་ཡོད་མ་རེད། དཔེར་ན་ཆ་བཞག་ན་ངས་ནང་ལ་ཡ་ང་རང་ཚོ་ཁྱེད་རང་ད་ལྟ་ནང་ལོགས་ག་འདྲས་སླེབས་ཡིན་ཟེར་ལབ་དུས་སྐབས་དུས་ང་ཕྱི་ལོགས་ནས་ཡར་སླེབས་ཡིན་ཟེར་ལབ་ཀྱི་རེད་བ། ཨ་ནི་ཕྱི་ལོགས་སླེབས་པའི་སྐབས་དུས་ཕྱི་ལོགས་ནས་ང་ནང་ལོགས་འཛུལ་ཡིན་ཟེར་ལབ་དུས་སྐབས་དུས་ཨ་ནི་ད་ལྟ་ཁོ་ད་ལྟ་ང་ནང་ལོགས་ཡོད་རེད། ད་ལྟ་ཕྱི་ལོགས་ཡོད་མ་རེད་བ། རེད་རེད། དེ་ནང་བཞིན་བྱས་ནས་ཨ་ནི་ཁོ་ག་ལབ་དགོས་རེད། ཡིན་གཅིག་མིན་གཅིག་ཁོ་ཕར་མྱོང་བ་དེ་འགོག་དགོས་གལ་ཡོད་མ་རེད། ཨ་ལས། ད་མདོར་བསྡུས་ན་བྱམས་པ་ལགས་ཀྱིས་མ་མྱོང་ཀྱང་དྲན་སྲིད་ཀྱི་རེད་གསུངས་རོགས། ཨོ། དཔེར་བྱས་ན་སྐད་ཅིག་གཉིས་པ་དེ་གི་སྐད་ཅིག་གཉིས་པ་དེ་གི་སྐད་ཅིག་གཉིས་པ་དེ་གི་ཨ་ནི་ཤེས་པས་ཀྱི་ཤེས་པ་རྟོགས་རོགས། དེ་འདྲས་ཀྱི་རྟོགས་དུས་གོ་དུས་ཨ་ནི་ཁོ་ག་ལབ་དགོས་རེད། གཉིས་ཆ་རྟོགས་ཀྱི་འདུག་གང་ལྟར་ཡུལ་དང་ཡུལ་ཅན་གཉིས་ཆ་རྟོགས་ཀྱི་འདུག་ཁོ་གིས། ཡུལ་དང་ཡུལ་ཅན་གཉིས་ཀ་ག་འདྲས་རྟོགས་ཀྱི་འདུག་ག་འདྲས། གང་ཞེ་ན་ཁོ་ག་ཚ་དེ་ད་ལྟ་ང་ཚོ་ག་ལབ་དགོས་རེད། ད་དེ་ཤེས་པ་གཉིས་པ་ཅིག་ཡོད་རེད། སྐད་ཅིག་གཉིས་པ་གི་ཤེས་པ་ཅིག་གིས་ཨ་ནི་ཁོ་སྔོ་འཛིན་མིག་ཤེས་དེ་ཨ་ནི་སྔོན་པོ་འཛིན་པའི་གི་སྔོན་པོ་མཐོང་བའི་གི་དངོས་པོ་དེ་བྱས། ཨ་ནི་དེ་གི་ཤེས་པ་དེ་བྱས། དེ་ཚོ་གཉིས་ཆ་རེད། ཨ་ནི། རེད་རེད་རེད། ད་བྱས་ན་བྱམས་པ་ལགས་འདི་གསུང་གི་རེད། སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་སྔོན་པོ་ཡང་མཐོང་གི་འདུག་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་ཡང་མཐོང་གི་འདུག་གསུངས་རེད། ཨོ་གཉིས་ཆ་མཐོང་གི་འདུག་ཨ་ལས། ད་གཉིས་ཀ་མཐོང་བ་དེ་ད་ལྟ་ཐུག་མེད་དུ་ཐལ་བའི་སྐྱོན་དེ་ད་ཕལ་ཆེར་འབྲེལ་བ་འདུག་པས། དཔེར་བྱས་ན་ད་སྔོན་པོ་མཐོང་བ་དེ་ང་ཚོས་མཐོང་གི་ཡོད་དམ་མེད་དེ་སྐད་ཆ་གཉིས་པ་བྱས་རེད་བ། ཡིན་ན་བྱམས་པ་ལགས་ཀྱིས་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཡོངས་སུ་གཅོད་ཀྱི་རེད་གསུངས་རེད་བ། མྱོང་གི་རེད་གསུངས་རེད་བ། ཨ་ནི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་སྔོ་འཛིན་མིག་ཤེས་སྐད་ཅིག་གསུམ་པས་མྱོང་གི་རེད་པས། ད་དེ་ག་ཚོད་ཡོད་ལབ་ན་འགྲིག་གི་འདུག་ཡོད་ལབ་ན་འགྲིག་གི་འདུག་ར། ཡོད་ལབ་ན་འགྲིག་གི་འདུག་གཉིས་པ་དེ་གསུམ་པས་མྱོང་རེད་བ། གསུམ་པ་དེ་བཞི་པས་མྱོང་རེད་བ། གསུམ་པ་དང་བཞི་པ་དེ་གསུམ་པ་ནས་བཞི་པ་ལྔ་པ་དྲུག་པ་དེ་ཚོ་ལ་ཨ་ནི་ག་ཞིབ་ཞིབ་ཀྱི་འདི་ལ་འདི་མི་འདུག་ཨ་ཅིག་ག་ལབ་དགོས་རེད། དོན་དག་ལབ་དགོས་རེད། ག་ལབ་སྙིང་ག་ལབ་དེ་འདི་ལ་ཅིག་ག་ལབ་དགོས་རེད། གསུམ་པ་དེ་ལ་བཞི་པ་ལྔ་པ་ཚོ་དགོས་དགོས་པའི་རྒྱུ་མཚན་མི་འདུག་ཨ། དགོས་ཡོད་མེད་སྐད་ཆ་མ་རེད། དགོས་ཡོད་རེད་བ། ག་ལབ་ན་ད་དཔེར་བྱས་ན་གཉིས་པ་མྱོང་བྱེད་གསུམ་པ་བཞག་དགོས་འདུག་ཨ། ཨ་ནི་དེ་ལ་གསུངས་འདུག་དཔེར་བྱས་ན། དེ་ལ་རེད་བ། དེ་ལ་དུས་སྔོ་འཛིན་སྐད་ཅིག་གཉིས་པ་དེ་རེད་བ། སྐད་ཅིག་གཉིས་པ་དེ་ལ་ཨ་ནི་དེ་འཇལ་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས་རེད་བ། མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་གསུངས་རེད་བ། གསུམ་པ་ལ་བཞི་པ་དགོས་མེད་ན་གཉིས་པ་ལ་གསུམ་པ་དགོས་མི་འདུག་བ་གསུང་གི་ཡོད་རེད། ད་མདོར་བསྡུས་ན། གཉིས་པ་ལ་གསུམ་པ་དགོས་མི་འདུག་ན་དང་པོ་ལ་གཉིས་པ་དགོས་མི་འདུག་བ་གསུང་གི་ཡོད་རེད། ད་མྱོང་བྱེད། ཨ་ནི་དེའི་རིགས་པ་བཀོད་འདི་ཨ་ནི་ད་ལྟ་བྱམས་པ་ལགས་གསུངས་པ་ལ་འཇུག་གི་མ་རེད། དེ་ལ་དེ་འཇལ་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས། མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ་གསུངས་རོ། འདི་ལ་ལན་ག་རེ་སྐྱོན་ས་རེད། ཨ་ནི་སྐད་ཆ་ཁྱེད་རང་གིས་ད་ལྟ་གསུང་སྟངས་བྱས་ན། ད་དེ་ཡང་བསམ་བློ་བཏང་ཡ་རེད་དོ། ཡ་ཡག་པོ་བྱུང་། ད་ལགས་སོ། བསམ་བློ་བཏང་དུས་གོ་དུས་གསུམ་པ་ནས་གཉིས་པ་གསུམ་པ་གསུམ་པ་ནས་བཞི་པ་ལྔ་པ་དེ་བ་ལ་ནི་དེ་ཁོ་གསུམ་པ་དེ་དང་བཞི་པ་གཉིས་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ལྔ་པ་བཞག་ན་ག་གཅིག་པ་གཅིག་རྐྱང་ཆགས། དྲུག་པ་བཞག་ན་ག་ཚོད་ཡ་ག་ཚོད་འགྲོ་བཞག་ན་ག་ ད་ཐུག་མེད་ཆགས་འགྲོ་གི་འདུག་ གསུམ་པ་ལས་གཞན་མ་ཡིན་པའི་གི་ད་ཅིག་དམིགས་བསལ་གྱི་རག་གས་མི་འདུག་གཅིག་གསུམ་པ་གི་ཁ་ནས་སྒྲ་ནི་ཁ་ནས་ཡ་ཅིག་ཚིག་སྐམ་པོ་ཅིག་བཏོན་པ་ཙམ་མ་གཏོགས་ཅིག་གི་དོན་དངོས་ལ་ཡ། གསུམ་པ་དང་10་པ་ཡིན་ན་རེད། གསུམ་པ་དང་བརྒྱད་པ་ཡིན་ན་རེད། གསུམ་པ་དང་15་ཡིན་ན་རེད། གཅིག་པ་གཅིག་རྐྱང་གནས་བསྡད་ཀྱི་འདུག་གནས་དེ། ཡིན་ནའི་གི་ད་ལྟ་གཉིས་པ་དང་གསུམ་པ་གཉིས་དེ་བར་ལ་ཡ་འབྲེལ་བ་རྒྱག་འོང་དུས་གོ་དུས་དང་པོ་དང་གཉིས་པ་དེ་བར་ལ་འབྲེལ་བ་རྒྱག་འོང་དུས་གོ་དུས་འབྲེལ་བ་ཆེན་པོ་ཅིག་ཐོན་ཐུབ་ཀྱི་འདུག་དེ་ནས་ནི། ད་དེ་ང་ཚོས་དང་པོ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་རེད་མ་གཏོགས་ཡིན་ཡང་གཉིས་པ་གསུམ་པ་ཚང་མ་སྔོ་འཛིན་ཡིན་པ་ནི་གཅིག་པ་རེད་བ། སྔོ་འཛིན་སྐད་ཅིག་དང་པོ་དང་གཉིས་པ་གསུམ་པ་ཚང་མ་སྔོ་འཛིན་ཡིན་པ་ནི་གཅིག་པ་རེད་བ། རེད། ད་དེ་ལ་རྡོག་རྡོག་དེ་ཤེས་པ་དེ་ད་གང་ལྟར་ཡོད། ཤེས་པ་དེ་ཡོད་སྟངས་དེ་གང་ལ་ཤེས་ཀྱི་མེད་ན་ཤེས་པ་དེ། ག་འདྲས། ཤེས་པ་དེ་རང་བཞིན་གྱིས་མེད་པ་གི་བསྒྲུབ་བྱ་དེ། བསྒྲུབ་བྱ་དེ་ལ་ཡ་ཨ་ནི་དམིགས་ནས་ཨ་ནི་ཤེས་པ་དེ་རང་བཞིན་གྱིས་ཡོད་མ་རེད་ལབ་ཡ་ཅིག་དེ་འདྲས་ཀྱི་ད་གཞི་ལ་བཞག་ནས་ཨ་ནི་དེ་ཐལ་འགྱུར་བ་གིས་ད་འདུག་སེ་འགྲེལ་བཤད་རྒྱག་གི་མེད་ན། ཨ་ལས་དེ་ཕྱིས་སུ་སླེབས་ཀྱི་རེད་བ། ཐལ་འགྱུར་བའི་གི་ད་སྐྱོན་འགྲོ་སྟངས་བྱས། ཡིན་ནའི་ད་ད་ལྟ་ང་ཚོ་དེ་སེམས་ཙམ་པ་རང་གི་གསུང་སྟངས་དེ་ང་ཚོ་གོ་བ་ཆགས་ཡ་ཆེད་དུ་ཡིན་དེ་རེད་བ། ཨ་ལས་སྔོན་ལ་སེམས་ཙམ་པའི་གི་ག་རེ་གསུང་གི་འདུག་ད་སེམས་ཙམ་པས་གསུང་ཡ་ད་ཁྱེད་རང་གསུངས་པ་བདེན་པ་རེད། སེམས་ཙམ་པའི་གི་ད་ཤེས་པ་བདེན་པར་གྲུབ་པ་ཡོད་ཤག་ཤག་བྱས་ནས་གསུང་གི་ཡོད་རེད་བ། དྲན་པ་དེ་ཡིས་བདེན་པར་གྲུབ་པ་བྱས། ཤེས་པ་བདེན་པར་གྲུབ་པ་བྱས། ད་འདི་ང་ཚོས་གནས་སྐབས་རིང་གི་ད་སེམས་ཙམ་པའི་གསུང་སྟངས་གཞི་བཞག་བྱས་བྱས་ཕྱིན་པ་ཡིན་ན་རེད་བ། རེད་བ་ཡིན་ན། ཨ་ནི་ཁོང་ཚོས་རྒྱུ་མཚན་ག་རེ་བཏང་གི་འདུག་རེད་བ། ཨ་ནི་ཁོང་ཚོས་ཐུག་མེད་དུ་ཐལ་ལབ་དུས་ཐུག་མེད་ག་འདྲས་འགྲོ་གི་འདུག་ཨ་ནི་ཐུག་མེད་དུ་ཕྱིན་པ་ཡིན་ན། ཨ་ནི་ཐུག་མེད་དུ་ཕྱིན་པའི་རྐྱེན་གྱིས་ཨ་ནི་དེ་ཨ་ནི་སྐྱོན་དུ་ག་ཕྱིན་འགྲོ་གི་ཡོད་རེད་རེད་བ། དེ་ང་ཚོས་ཐུག་མེད་དུ་སྐྱོན་ཨོ་གསུངས་དང་། རེད། ཁོང་ཚོས་ཐུག་མེད་དུ་སྐྱོན་ལབ་དེ་འགྲོ་བ་དེ་ད་དང་ར་གང་ལྟར་ཁོ་ཤེས་པ་དང་པོ་དེ་གིས་ཨ་ནི་མྱོང་བ་འཛུགས་པ་ལ་ཨ་ནི་ཁོ་གསུམ་པ་དང་བཞི་པ་འཛུགས་ཀྱི་ཨ་ནི་མྱོང་ཐུབ་མི་འདུག་ལབ་དེ་ར་གི་རེད། ག་འདྲས་དང་པོ་དེ་གསུམ་པ་དང་བཞི་པའི་གི་མྱོང་ཐུབ་མི་འདུག་པས། དེ་སྐད་ཅིག་དང་པོ་དེ་གིས་ཨ་ནི་ཁོ་སྔོན་པོ་འཛིན་པའི་གི་ད་གང་ལྟར་དངོས་པོ་སྦྱོར་བ། དེ་ཨ་ནི་ཁོང་ཚོས་ཀྱི་ག་ཚོད་དེ་གསུམ་པ་དང་བཞི་པ་ཚོ་སླེབས་དུས་སྐབས་དུ་ཁོ་ཐུག་མེད་དུ་འགྲོ་བྱེད་དུས་སྐབས་དུ་ཨ་ནི་ཁོ་མྱོང་བ་དང་པོ་དེ་མྱོང་བ་དེ་བཞག་ཐུབ་ཀྱི་མི་འདུག་ཟེར་དུ་ར། འོ་ད་དེ་ཡང་དེ་འདྲ་བྱས་ནས་གསུམ་པ་བཞི་པ་ལྔ་པ་དྲུག་པ་བྱས་ད་མཐའ་མི་འདུག་ཨ། ད་ཐུག་མེད་ལབ་ན་མཐའ་མེད་པ་ལབ་དགོས་རེད་བ། དེ་འདྲ་བྱས་ནས་སྔོ་འཛིན་ད་དེ་ནས་སྐད་ཅིག་དེད་པ་ཡིན་ན་བས་མཐའ་མེད་ཆགས་འགྲོ་གི་འདུག་མཐའ་མེད་ཆགས་ན་ཨ་ནི་གཤམ་དེ་གསུངས་པ་ནང་བཞིན་ད་ད་གིན་ཀརྨ་ལགས་གསུངས་སོང་། ཐུག་མེད་དུ་སོང་ན་ནི། ཨ་ནི་སྔོ་འཛིན་དང་པོ་དེ་ལ་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ་གསུངས་ར། འོ་དེ་ཡིན་ཙང་ཐུག་མེད་དུ་སོང་ན་སྔོ་འཛིན་དང་པོ་དེ་གི་མྱོང་བ་བཞག་ཐུབ་ཀྱི་ཡོད་མ་རེད། མྱོང་བ་འགྲུབ་ཐུབ་མ་རེད་གསུངས་ར། འོ་དེའི་སྐྱོན་གྱི་ཐེབས་ཀྱི་ཡོད་པ་ཅིག་གསུང་གི་ཡོད་ས་རེད། ད་དེ་ཡིན་ན་ད་ང་ཚོ་དེ་ནས་དཔེ་ཆ་ནས་དེ་འདྲས་གསུང་གི་ཡོད་རེད། དེ་ཡིན་ན་རང་རང་གི་བློ་ལ་གོ་བ་ཆགས་ཀྱི་ཡོད་མེད་དེ་ཡང་ཅིག་དགོངས་པ་བཞེས་གལ་ཆེན་པོ་ཡིན་ས་རེད། འོ་དེ་འདྲ་ཕྱིན་ད་དེ་དཔེ་བྱས། ད་དེ་ལ་དོགས་འདྲི་ད་ལྟ་ཞུ་ཡ་ཡོད་དཔེ་བྱས་ན། ཁ་སང་དགེ་བཤེས་ལགས་ཀྱིས་འཛིན་གྲྭ་ནང་ལ་དེའི་དྲི་བ་བཏང་གནང་རོགས། སྐྱེ་བ་སྔ་ཕྱི་གི་དྲི་བ་དེ་རེད་བ། སྐྱེ་བ་སྔ་མ་ཡར་དེད་ཕྱིན་པ་ཡིན་ན། སྐྱེ་བ་ལ་ཐོག་མའི་མཐའ་ཡོད་མ་རེད་ལབ་ཀྱི་རེད་བ། ང་ཚོ་མང་ཆེ་ད་རང་འདོད་ཀྱི་རེད་བ། སྐྱེ་བ་ལ་ཐོག་མའི་མཐའ་མེད་རེད་བ། ང་ཚོ་ཡི་སྐྱེ་བ་སྔ་མ། ད་ལྟའི་སྐྱེ་བ་དེ་སྔ་མ་ཡི་བྱུང་། སྔ་མ་ལས་བྱུང་། སྐྱེ་བ་སྔ་མ་དེ་དེའི་སྔ་མ་ལས་བྱུང་། ང་ཚོས་ལབ་ཀྱི་རེད་བ། དེའི་སྔ་མ་དེ་དེའི་སྔ་མ་ལས་བྱུང་ལབ་དུས་ཡར་ཡར་ཡར་དེད་ཕྱིན་པ་ཡིན་ན་སྐྱེ་བ་དང་ཤོས་ལ་ཞིག་ང་ཚོས་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་བ། ད་དེ་མཛུབ་གུ་བཙུགས་ས་དེ་ཡང་ཅིག་ང་ཚོ་ཐལ་འགྱུར་བ་གཞི་བཞག་བྱས་ཀྱང་བཏགས་དོན་བཙལ་ནས་རྙེད་མི་འདུག་འདི་སྐད་ཆ་མ་ཡིན་པ་བྱེད་རེད་བ། སེམས་ཙམ་པ་ཡིན་ན་ཡང་སྐྱེ་བ་སྔ་མ་ཅིག་ཡར་དེད་ཕྱིན་པ་ཡིན་ན་ཐོག་མའི་མཐའ་ཅིག་མེད་ལབ་ཀྱི་རེད་བ། ཨ་ནི་འདི་མེད་པ་ཡིན་ན་འདི་ཐུག་མེད་ཐུག་མེད་རེད་བ། སྐྱེ་བ་ཡར་སྔ་མ་ཡར་དེད་ཕྱིན་པ་ན་ཐུག་མེད་ཆགས་འགྲོ་གི་འདུག་བ། ཡ་ཐུག་མེད་ལབ་པ་ཡིན་ན་ཐོག་མེད་ཀྱི་མཐའ་ཅིག་ཐུག་ས་མི་འདུག་བ། དེ་ཡིན་དུས། ཡིན་ན་འདི་ང་ཚོའི་གི་སྐྱོན་རེད་ལབ་ཀྱི་མ་རེད་བ། རེད་བ། འདི་ང་ཚོས་ཨ་ལས་ད་སྐྱེ་བ་ལ་ཐོག་མ་མི་འདུག་ད་འདི་དངོས་གནས་སྐྱོན་རེད་ཤག་སྐྱེ་བ་འདུག་ཐོག་མ་མེད་པའི་ཨ་ནི་སྐྱོན་དུ་ཐལ་གྱི་འདུག་ལབ་ཀྱི་མ་རེད་བ། དེ་ང་ཚོས་དངོས་ཡོད་གནས་ཚུལ་རེད་ལབ་ཀྱི་རེད་བ། ད་རང་ང་ཚོས་ཁས་ལེན་བྱེད་ཀྱི་རེད་བ། དེ་ཡིན་ཙང་ཐུག་མེད་ཐུག་མེད་ཡིན་ཕྱིན་ཆད་ལ་སྐྱོན་དུ་འགྱུར་བ་ཁྱབ་མི་འདུག་ཨ། སྐྱེ་བ་ཐོག་མེད། སྐྱེ་བ་གི་ཐོག་མ་དེ་ཐུག་མེད་ཡིན་དུས། ཡིན་ན་འདི་སྐྱོན་རེད་མི་འདུག་ཡིན་ན་ད་ལྟའི་ཆ་ལ་ཡང་། ད་ལྟ་དཔེ་འདི་ལ་བཞག་པ་ཡིན་ན་མྱོང་བ་རེད་བ། སྔོ་འཛིན་མྱོང་བ་ལ་བཞག་པ་ཡིན་ན། སྔོ་འཛིན་དང་པོ་དེ་གཉིས་པའི་མྱོང་། གཉིས་པ་དེ་གསུམ་པའི་མྱོང་། དེ་འདྲའི་ཕྱིན་ན་མར་དེད་ཕྱིན་པ་ཡིན་ན། ཨ་ནི་མྱོང་བ་ལ་ཐུག་མེད་ཆགས་འགྲོ་ན་ཨ་ནི་ཡང་སྐྱོན་ཡོད་པ་ཅིག་གསུངས་འདུག་བ། དེ་ཡིན་ཙང་དེ་ཡང་གཅིག་དེ་སྐྱོན་དུ་འགྲོ་བ་དང་གཞན་པ་དེ་མ་འགྲོ་བ་དེ་ཡང་། རྒྱུ་མཚན་ག་རེ་གི་ཡིན་མིན་དེ་ཡང་གཅིག་ང་ཚོས་དོགས་འདྲི་བྱེད་ཆོག་གི་རེད་བ། དེ་འདྲའི་དྲི་བ་ཡོང་ཆོག་གི་རེད་བ། ཨ་ནི་དེ་ལ་ཡང་གཅིག་ང་ཚོས་མུ་མཐུད་བྱས་བསམ་བློ་ཡང་ཞིབ་ཚགས་བཏང་ཡོད་ཀྱི་རེད་བ། དེ་ཁ་སང་དགེ་བཤེས་ལགས་ཀྱིས་དྲི་བ་བཏང་གནང་གི་ཡོད་རེད་བ། ཡང་དེ་དེ་འདྲའི་ཐོག་ལ་ཡང་གཅིག་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན་གསུང་ཆོག་གི་རེད་བ། འོ་དེ་འདྲའི་འདྲ་བོ་བྱས། དེ་མེད་ན་ང་ཚོ་དེ་ནས་མར་གཤམ་ནས་མར་ག་ལེ་ག་ལེ་འགྲོ་བཞག་ན་འགྲིག་འདུག་དེའི་ཚེ་ནང་གི་ཡན་ལག་ལགས་སོ། ཨ་ནི་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་གནང་འདུག་ར། དེ་འདྲའི་ཐོག་ལ་ཡང་ཅིག་རང་གི་བསམ་ཚུལ་དགོངས་ཚུལ་གསུང་འདོད་བྱུང་བ་རེད། ཡང་མིན་ན་ཡང་ད་རང་གི་ཐད་ལ་ཡང་ད་ལྟ་ཐུག་མེད་དུ་ཐལ་བའི་སྐྱོན་གསུངས་ར། དེ་གི་ཐད་ལ་ཡང་དོགས་འདྲི་ཡོད་པ་ཡིན་ན་ཡང་ང་ཚོ་བགྲོ་གླེང་ཞུ་ཆོག་ར། འདི་མེད་ན་ང་ཚོ་ད་གཉིས་པ་དེ་འགྲོ་བཞག་ན་འགྲིག་གི་འདུག་གཉིས་པ་དེ་འདི་རེད་བ། ད་ཡུལ་གཞན་ཡོངས་སུ་མི་བྱེད་པར་ཐལ་བའི་སྐྱོན་དེ་རེད་བ། ད་དེ་ཤེས་པ་ཞིག་རེད་བ། སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པ་གཞན་གྱིས་མྱོང་བ་ཡིན་ན། སྐྱོན་གཉིས་ཡོད་གསུངས་པ་ནང་ལོགས་ནས་དང་པོ་དེ་ཐུག་མེད་དུ་ཐལ་བའི་སྐྱོན་དེ་བྱས། གཉིས་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ཡི་སྐྱོན་དེ་རེད་བ། དེ་འདི་ཤེས་པ་སྔ་མ་ཕྱི་མས་གཅོད་ན་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་། དེ་ལ་མི་འཕོ་བར་འགྱུར་ཏེ། རྣམ་པར་ཤེས་པའི་རྒྱུན་ལུགས་ཀྱི་རྒྱུ་བ་མཐའ་དག་ཤེས་པ་སྔ་མ་གཞན་དེའི་ཡུལ་ཅན་ཡིན་པའི་ཕྱིར་རོ། དེ་ནི་ཁྱབ་པ་མ་ངེས་པ་མིན་ཏེ། ཤེས་པ་སྔ་མ་སྔ་མ་ཤེས་པ་ཕྱི་མ་ཕྱི་མས་ཡོངས་སུ་གཅོད་ན། སྔ་མ་དེ་གཟུང་དོན་དུ་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ། དེའི་ཚེ་ནང་གི་ཡན་ལག་གི་ཉེ་བའི་གཟུང་དོན་དོར་བ། གཟུང་དོན་བོར་ནས་ནི་རིང་བའི་ཕྱི་རོལ་ལ་མི་འཇུག་པའི་ཕྱིར་རོ། དེ་གསུངས་རོ། ད་ལྟ་རྗེ་རིན་པོ་ཆེ། ད་དེ་ག་རེ་གསུང་དགོས་པ་རེད། ད་དེའི་རྣམ་པ་ལྷན་རྒྱས་ཚོ་གོ་བ་ག་རེ་ལེན་གྱི་ཡོད་ན། ཐུག་མེད་དུ་ཐལ་བ་དེ་ང་ཚོས་ཕྱིན་ཚར་བ་བྱས། ད་གལ་སྲིད་སྔོ་འཛིན་མིག་ཤེས་དེ་རང་ལས་དོན་གཞན་པའི་ཤེས་པ་གཞན་ཞིག་གིས་ར་མྱོང་དགོས་ཀྱི་ཡོད་ན། ཨ་ནི་སྐྱོན་གཞན་པ་ཅིག་ཡོད་རེད། སྐྱོན་གཞན་པ་ག་རེ་ཡོད་རེད་ཞུས་པ་ཡིན་ན། ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ཡོད་རེད་ཟེར་བ། ད་དེའི་རང་བཞིན་གྱི་དྲི་བ་འདི་སླེབས་ཀྱི་འདུག་ཨ། ཡུལ་གཞན་ཡོངས་སུ་མི་གཅོད་པ་ལབ་ཡས་ཀྱི་ཡུལ་གཞན་དེ་ག་རེ་རེད། ག་རེ་ལབ་པ་ཡིན་ན་ད་ལྟ་དེ་ཡུལ་གཞན་ལབ་དུས་ཡུལ་གཉིས་ཡོད་པ་རེད། ཉུང་མ་མཐའ་ནས་ཡུལ་གཉིས་ཡོད་པ་ཅིག་གོ་གི་འདུག་ཨ། འདིའི་ཡུལ་གཉིས་དེ་ག་རེ་རེད། དེ་ནང་ལོགས་ནས་ཡུལ་གཞན་ལབ་ཡས་ཡུལ་དེ་ག་རེ་རེད། འོ་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོས་ཡང་དགོངས་ཚུལ་གསུང་གི་ཡོད་ན། དེ་ལ་ཡུལ་གཉིས་འདི། ཡུལ་དང་ཡུལ་ཅན་གཉིས་བཞག་གི་ན་འགྲིག་གི་ཡོད་ན་ལ། ཡུལ་དང་ཡུལ་ཅན་བྱས། ད་བྱས་ན་ཡུལ་ཅན་དེ་ཡུལ་རེད་པས། ཀརྨ་ལགས། ཡུལ་ཅན་དེ་ཡུལ། ཡུལ་ཅན་དེ་ཡུལ་མ་རེད་བ་ལ། ཨ་ལས་མ་རེད་པས། མ་རེད་ཟེར་བ་ལ་ག་རེ་ཟེར་ད། ཡུལ་གཉིས་ཆགས་མ་སོང་ཨ་ནི། སྤྱིར་བཏང་ཡུལ་ཅན་ཡིན་ན། ཡུལ་མ་ཡིན་པས་ཁྱབ་རེད། ཡུལ་ཅན་ཡིན་ན་ཡུལ་མ་ཡིན་པས་ཁྱབ་ཟེར་གྱི་ཡོད་ན་ག་འདྲ། རེད། ད་ལྟ་དེ་ལ་ཡུལ་ཅན་དེ་ཡུལ་ཡིན་པས་སོ་འདྲ་བོ་ཅིག་བཤད་མཁན་ཅིག་གོ་གི་འདུག་ལ་ད་དེ། ཨ་ལས་བྱས་ན་ཡུལ་ཅན་ཡིན་ན་ཡུལ་མ་ཡིན་པས་ཁྱབ་མི་འདུག་ཟེར་བས། ཁྱབ་མེད་པའི་བཟོ་འདྲ་བོ་ཅིག་ཁྱབ་མི་འདུག་ཟེར་ལགས་སོ། ཨ་ལས་བྱམས་པ་ལགས་ཅིག་གསུང་ཡས་ཟེར། ཨ་ལས་ངས་ཟེར་ན་དེ་ད་ལྟ་ཡུལ་ད་ལྟ་དེ་སྐད་ཅིག་གཉིས་པ་དེ་གི་ངོ་བོ་ལ་ཨ་ནི་ད་ལྟ་དེ་ག་ཚོད་ཁོ་རང་སྐད་ཅིག་གཉིས་པ་སྐད་ཅིག་དང་པོ་དེ་གི་ཡུལ་ཅན་བྱས། སྐད་ཅིག་དང་པོ་དེ་གི་ག་རེ་རྟོགས་པ་དེ་སྔོ་འཛིན་ག་འདྲ་ཞིག་རྟོགས་ཀྱི་ཡོད་ན་དེ་ཡུལ་བྱས། སྐད་ཅིག་གཉིས་པ་དེ་གི་ཨ་ནི་ངོ་བོ་ལ་ཨ་ནི་ཁོ་རང་ཡུལ་ཅན་བྱས། ཁོ་རང་གི་ཤེས་པའི་གི་ཤེས་པ་རྟོགས་རྒྱུ་དེ་ཨ་ནི་ཡུལ་ལ་བཞག་ནས། ཨ་ལས་བྱས་ན་སྔོ་འཛིན་སྐད་ཅིག་དང་པོ་དེ་སྔོ་འཛིན་སྐད་ཅིག་གཉིས་པ་ལ་ལྟོས་བཅས་ཡུལ་ཡིན་ཟེར་ར། སྔོ་འཛིན་སྐད་ཅིག་དང་པོ་དེ་གཉིས་པའི་ཡུལ་ཡིན། ཡིན་ན་སྔོ་འཛིན་སྐད་ཅིག་དང་པོ་དེ་ཡུལ་ཅན་རེད་པས་ལབ་ན་ཡུལ་ཅན་རེད། ག་ལབ་ན་ཁོ་རང་ལ་ཡུལ་ཡོད་རེད། ཁོ་རང་ཡུལ་ག་རེ་ཡོད་ལབ་པ་ཡིན་ན་སྔོན་པོ་དེ་རེད་གསུངས་རོ། འོ་དེ་རེད་དེ་རེད། བྱས་ན་སྔོ་འཛིན་སྐད་ཅིག་དང་པོ་དེ་ཡུལ་དང་ཡུལ་ཅན་གཉིས་ཀ་རེད་ཤག་ཡུལ་དང་ཡུལ་ཅན་གཉིས་ཀའི་གི་གཞི་མཐུན་རེད་ཤག་ཟེར་བ། ང་ཚོས་དཔེ་ཆ་གཞི་བཟུང་བྱས་ནས་བཤད་པ་ཡིན་ན། ཨ་ལས་ལགས་སོ། ད་འདི་ཡིན་ན་ད་ལྟ་ཀརྨ་ལགས་དང་ད་ལྟ་བྱམས་པ་ལགས་ཡིས་གསལ་པོ་ཞིག་གསུངས་སོང་། ཡུལ་གཞན་ལབ་ཡ་འདི་དང་ཡུལ་སྤྱིར་བཏང་ཡུལ་གཉིས་འདུག་ཟེར་བ། སྔོ་འཛིན་སྐད་ཅིག་གཉིས་པ་ལ་ལྟོས་པ་ཡིན་ན། སྔོ་འཛིན་སྐད་ཅིག་དང་པོ་དེ་དང་སྔོན་པོ་དེ་ར། སྔོན་པོ་ད་སྔོན་པོ་ལབ་ན་སྔོན་པོ་དེ་ལ་སྐད་ཅིག་བཞག་ཡ་ཡོད་ར། ཨ་ནི་སྔོན་པོ་སྐད་ཅིག་གཉིས་པ་ལབ་འདུག་ར། སྔོན་པོ་སྐད་ཅིག་གཉིས་པ་དེ་དང་སྔོ་འཛིན་སྐད་ཅིག་དང་པོ་འདི་གཉིས་ཀའི་ཁོ་རང་ཡུལ་ཆགས་འགྲོ་གི་འདུག་ཟེར་བ། ཤེས་པ་སྔ་མ་ཕྱི་མས་གཅོད་ན་ནི། ཨ་ནི་ད་འདི་ཡུལ་གཞན་ལབ་ཡ་འདི་ག་རེ། ད་འདི་ན་ཡུལ་གཅིག་འདི་ཨ་ནི་ཤེས་པ་ཡུལ་ཅན་བྱས། ཡུལ་གཞན་པ་འདི་ད་ཡུལ་ཅན་མ་ཡིན་པའི་ད་དཔེར་བྱས་ན་སྔོན་པོ་ལ་སོགས་པ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་རེད་བ། འདི་ཆགས་ཀྱི་ཡོད་དུས་འདི་ནང་ལོགས་ནས་ཡུལ་གཞན་འདི་ག་རེ་ཡིན་ན། ཤེས་པ་འདི་ཡུལ་གཞན་འདི་རེད་པས། ཤེས་པ་ལས་ཕྱི་རོལ་དུ་གྱུར་པའི་ད་ཕྱི་རོལ་ལབ་ན་ད་ད་ལྟ་འདིར་ད་སེམས་ཙམ་པ་ལབ་ན་ཕྱི་དོན་མེད་ལབ་འགྲོ། ཕྱི་དོན་སྐད་ཆ་མ་ཡིན་པའི་ཕྱིར་རོ། ཤེས་པ་མ་ཡིན་པའི་ཨ་ནི་ད་ལྟ་གཟུགས་སྒྲ་དྲི་རོ་སོགས་པ་ཡོད་རོ། གཟུགས་སྒྲ་ལ་སོགས་པའི་ཡུལ། དེ་གཉིས་ནས་ཡུལ་གཞན་དེ་ག་འདྲ་ཆགས་ཡོད་ན། ཡུལ་གཞན་དེ་ད་དངོས་པོ་ཚོ་ལ་བཏགས་མེད་ན། ཨ་ལས་དངོས་པོ་ཟེར་ན་དེ་གཟུགས་སྒྲ་ལ་སོགས་པ་རེད། ཨོ། ཨ་ལས་ལགས་སོ། ད་དེ་ཡིན་གསུང་གི་འདུག་དེ་ཕལ་ཆེར་ཚང་མ་མོས་མཐུན་ཡོད་ན། དེ་མོས་མཐུན་མེད་ན་ཨ་ནི་གསུང་ན། ཨ་ལས་ལགས་འོང་གསུང་ན་ཚང་མ། ཡུལ་ཉེ་བ་དེ་སྔོ་འཛིན་དེ་བྱས། སྔོ་འཛིན་ཤེས་པ་དེ། ཨ་ནི་ཡུལ་རྒྱང་བ་དེ་སྔོན་པོ་དེ། ཨ་ལས་ད་ལྟ་རྒྱང་རིང་བ་དེ་སྔོན་པོ་དེ་ཡིན་ཟེར་བ། སྔོན་པོ་དེ་བྱས། ཨ་ནི་རྒྱང་རིང་བ་དེ་ཨ་ནི་ད་ལྟ་ཡུལ་གཞན་དེ་རེད་པས། ཡུལ་གཞན་དེ། ཨ་ལས་ཡུལ་གཞན་དེ་ད་ལྟ་རྒྱང་རིང་བ་རེད་པ། ནང་གི་ཡན་ལག་གི་ཉེ་བའི་གཟུང་དོན་མ་ཡིན་པ། ཨ་ནི་ཕྱི་ཡི་ཡུལ། ཕྱི་ཡི་ཡུལ་ལབ་ན་ད་དེ་ལས་ཤེས་པ་མ་ཡིན་པའི་ཡུལ་ད་ལྟ་ར། གཟུགས་སྒྲ་ལ་སོགས་པ་དེ་ཚོ་དེ་ཡུལ་གཞན་ཡིན། ཨ་ལས་ལགས་སོ། དེ་ཕལ་ཆེར་ད་ལྟ་ཀ་མ་ལ་དང་བྱམས་པ་ལ་མཐུན་གྱི་ཡོད་ས་རེད། ཕལ་ཆེར་རྣམ་པ་གླིང་ཚང་མ་མོས་མཐུན་ཡོད་པ་བཟོ་འདྲ་ཞིག་འདུག་ར། མོས་མཐུན་ཡོད་ས་རེད། དེ་ཕལ་ཆེར་ད་ག་རང་ཡིན་ས་རེད། ད་དཔེ་ཆ་ནང་ད་རང་རེད་དོ། ཤེས་པ་སྔ་མ་ཕྱི་མས་གཅོད་ན་ནི། ཤེས་པ་སྔ་མ་དེ་ཕྱི་མས་གཅོད་པ་ཡིན་ན། ཨ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་གསུངས་འདུག་བ། དེ་ཚོ་གཟུགས་སྒྲ་ལ་སོགས་པ་དེ་ཡུལ་གཞན་ཡིན་པ་ད་ག་རང་གསལ་གྱི་འདུག་བ། ཨ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་། ཨ་ནི་དེ་ལ་མི་འཕོ་བར་འགྱུར་ཏེ་རེད་བ། ད་དེ་གསུང་དགོས་པ་རེད་བ། དེ་ཡིན་དུས་ད་མདོར་བསྡུས་པ་ཡིན་ན་ཡུལ་གཞན་ལབ་ན། ཤེས་པ་སྔ་མ་ལས་ཨ་ནི་ལོགས་སུ་གྱུར་པའི་གཟུགས་སྒྲ་ལ་སོགས་པ། ཨ་ནི་ཡོངས་སུ་མི་གཅོད་པ་ཐལ་བའི་སྐྱོན་ཡོད་རེད་གསུང་གི་འདུག་བ། ད་འདི་ག་རེ་གསུང་གི་ཡོད་རེད་ད། འདི་རྣམ་པ་ལྷན་རྒྱས་ཚོ་གོ་བ་ག་འདྲ་ལེན་གྱི་ཡོད་ན། འདི་ཡོངས་སུ་མི་གཅོད་པ་གཅིག་བྱས། ཨ་ནི་ཡོངས་སུ་མི་གཅོད་པ་ཡིན་ན། ཨ་ནི་འདི་སྐྱོན་ཡིན་སྟངས་ག་རེ། འདི་གཅིག་གསལ་པོ་ཆགས་རོགས། ཡོངས་སུ་མི་གཅོད་ན་གལ་ཡོད་མ་རེད། ཁོ་རང་ཤེས་པ་ཡིས་ཤེས་པ་རྟོགས་རེད་ལབ་ནས་བཞག་བཞག་ན་འགྲིག་གི་འདུག་ཡིན་ན་འདི་སྐྱོན་ཡིན་སྟངས་ག་རེ། སྐྱོན་ཡིན་དགོས་པའི་རྒྱུ་མཚན་ག་ཡིན་ན། ཨ་ལས་སྔོན་ལ་འདི་སྐྱོན་ཡིན་སྟངས་འདི་ཨ་ལས་ལགས། ངས་ཅིག་འདུག་སེ་བལྟས་ན་གལ་སྲིད་འདི་འདྲས་ཡིན་ན་ཨ་ནི། ངས་འདུག་སེ་བསམ་དུས་ཙམ་པ་ལ་དེ་མྱོང་བ་འདི་ལ་ཡུལ་མྱོང་བ་དང་ཡུལ་ཅན་མྱོང་བ་གཉིས་བཞག་པ་རེད་བ། ཨ་ནི་འདི་ཆགས་ན་ཨ་ནི་ཡུལ་མྱོང་བ་དེ་བཞག་ཐུབ་མི་འདུག་བ། གལ་སྲིད་རེད་བ། ངས་འདི་བསམ་གྱི་འདུག་ཡུལ་མྱོང་བ་དེ་ཨ་ནི་བཞག་ཐུབ་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཡུལ་ཅན་མྱོང་བ་མི་ཤེས། ཡུལ་མྱོང་བ་བཞག་ཐུབ་མ་རེད། མྱོང་བ་ལ་གཉིས་བཞག་པ་རེད་བ་ད། ཡུལ་མྱོང་བ་དང་ཡུལ་ཅན་མྱོང་བ་ལ་གཉིས་བཞག་པ་རེད་བ། ད་གཞི་ང་ཚོ་གོང་དུ་སྐད་ཆ་མང་པོ་ཅིག་བཤད་བསྡད་ཡ་དེ། ངས་འདུག་སེ་བལྟས་ན་ང་ཚོ་དེ་ཡུལ་ཅན་མྱོང་བ་གི་ཡུལ་ཅན་མྱོང་བའི་ངང་ནས་ད་ཐུག་མེད་དུ་འགྲོ་གི་ཡོད་པ་འདྲ་ཅིག་ཨེ་འདྲ་འདྲ་ཅིག་གོ་སོང་། དེ་ངས་ང་ཚོ་སྐད་ཆ་མང་པོ་བཤད་བསྡད་ཉན་དུས། ད་ལྟ་ཡུལ་གཞན་ཡོངས་སུ་མ་གཅོད་ལ་མ་གཅོད་ན་ནི་སྐྱོན་ག་རེ་འདུག་ཟེར་ན། ཨ་ནི་དཔེར་ན་ཆ་བཞག་ན་སྔོན་པོ་མྱོང་བ་དེ། སྔོན་པོ་དེ་ཡུལ་རེད་བ། ད་སྔོ་འཛིན་མིག་ཤེས་ལ་བརྟེན་ནས་སོང་ཙང་སྔོན་པོ་མྱོང་བ་དེ་ནི་བཞག་ཐུབ་མ་རེད་བ། འདི་གི་སྐྱོན་ཅིག་མེད་ན་འགྲོ་བསམ་གྱི་འདུག་ཨ་ལས་ལགས་སོ་ལགས་སོ། ཨོ་འདི་ཨ་ནི་སྔོན་པོ་མྱོང་བ་བཞག་མ་ཐུབ་སྐྱོན་ག་ཡིན་ན། སྔོན་པོ་མྱོང་བ་བཞག་མ་ཐུབ་ན་ད་སྐྱོན་ག་རེ་ཡོད་རེད་ཟེར་ན། ད་ཨ་ནི་ག་ལབ་དགོས་རེད། ད་ང་ཚོ་ཡུལ་དང་ཡུལ་ཅན་གཉིས་ཡོད་རེད་ད། དཔེར་ན་ཆ་བཞག་ན་སྔོ་འཛིན་མིག་ཤེས་ཀྱིས་ཨ་ནི་སྔོན་པོ་རྟོགས་ཀྱི་རེད་ལབ་ཀྱི་ཡོད་རེད་བ། སྔོན་པོ་རྟོགས་པ་དེ་བཞག་ཐུབ་མ་རེད་ད། སྔོན་པོ་རྟོགས་པ་བཞག་ཐུབ་མ་རེད། སྔོན་པོ་དེ་སུས་རྟོགས་རེད་ལབ་ན། སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱིས་རྟོགས་རེད་ལབ་ཀྱི་རེད་བ། སྔོན་པོ་མ་རྟོགས་ལབ་པར་བཞག་གི་རེད་བ། ད་སྔོན་པོ་རྟོགས་པ་བཞག་ཐུབ་མ་རེད། འོ་དེ་མེད་ན་བསམ་གྱི་འདུག་སྐྱོན་འདི། ད་ཡི་མཚན་ལ་ཡི་དགོངས་ཚུལ་གསུངས་སོང་། འདི་རྣམ་པ་ལྷན་རྒྱས་ཚོ་མོས་མཐུན་ཡོད་ན། ད་ལྟ་འདི་མཚན་ལ་གི་ད་ལྟ་ཡུལ་གཞན་ཡོངས་སུ་མི་གཅོད་པ་ཐལ་བའི་སྐྱོན་དེ་འཇུག་སྟངས་དེ་རེད་བ། ཨ་ནི་དེ་ཡིན་ན་སྔོན་པོ་ལ་སོགས་པ་ཨ་ནི་ཕྱིའི་ཡུལ་ལ་ནི་མི་འདུག་ད་ལྟ་སྔོན་པོ་ལ་སོགས་པ་ཡུལ་གཞན་དེ་ཨ་ནི་ཡོངས་སུ་གཅོད་པ་ལབ་ན་རེད། རྟོགས་པ་བཞག་ཐུབ་མ་རེད། མྱོང་བ་བཞག་ཐུབ་མི་འདུག་ ལགས། ང་དྲི་བ་ཅིག་བྱམས་པ་ལགས། བྱམས་པ་ལགས་རེད་པ་ལགས། ཨ་ལས། ལགས། ལའོ། བྱམས་པ་ལགས་ཞུ་ཡོད་ས་རེད། ང་བྱམས་པ་ལགས་དྲི་བ་ཅིག་ཐུག་མེད་དུ་སོང་བ་ལབ་འདུག་ག་ལགས། སྐད་ཅིག་གཉིས་པ་འདི་གི་ཤེས་པ་སྐད་ཅིག་གཉིས་པ་འདི་གི་ཨ་ནི་སྔོན་པོ་དང་ཨ་ནི་སྔོ་འཛིན་མིག་ཤེས་གཉིས་ཀ་རྟོགས་ཀྱི་ཡོད་རེད་པས། འོ་དེ་དྲི་བ་ཞིག་བཏང་བ་བསམ་སོང་། ཐུག་མེད་དུ་སོང་ནས། དགོངས་དག་དགོངས་དག་ངས་དེ་མུ་མཐུད་འདི་ཁ་སང་དྲི་བ་དེ་ག་འདྲས་ས་གནང་གི་ལགས། ད་གིན་འདི་ཕྱི་ལོགས་ནས་ནང་སླེབས་ཡང་ནང་ནས་ཕྱི་ལོགས་སླེབས་ལབ་ཡ་ཞུ་བ། ཨོ་ཧོ། དཔེ་ཞུ་བ་འདི་དང་དཔེ་དང་འབྲེལ་བའི་ཐོག་ནས་ཨ་ནི་སྔོ་འཛིན་མིག་ཤེས་གཉིས་པ་འདི་གི་ད་ལྟ་ཐུག་མེད་དུ་སོང་ཡ་འབྱོར་བ་ང་ཚོ། ཐུག་མེད་འདི་སོང་བའི་སྐབས་སུ་སྔོ་འཛིན་མིག་ཤེས་གཉིས་པ་འདི་གི་ད་ལྟ་སྐད་ཅིག་མིག་ཤེས་གཉིས་པ་འདི་གི་སྐད་ཅིག་དང་པོ་གི་ཤེས་པ་དང་ཨ་ནི་སྔོན་པོ་གཉིས་ཀ་རྟོགས་ཀྱི་ཡོད་རེད་པས། གཉིས་ཆ་རྟོགས་ཀྱི་ཡོད་རེད་སོང་། ངའི་སེམས་པ་ལ་རྟོགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་ཌའི་རེག་ལི་ཁོ་གི་ག་ཚོད་དེ་ཕལ་ཆེར་དངོས་པོ་མཐོང་གི་ཡོད་མ་རེད་དེ། ཡིན་ནའི་ཁོ་གི་ད་ང་ཚོ་འདི་ལ་མ་རིག་པས་བསླད་པའི་གི་ཤེས་པའི་གི་བག་ཆགས་ལས་སུ་འོང་འདི་འདྲ་བོ་ཞུ་བ་སང་། དཔེར་ན་ཆ་བཞག་ན་ང་ཚོ་གཉིད་ལམ་ནང་རོ། དགོང་དག་གཉིད་ལམ་ནང་ལོགས་ལ་ཡ་ང་ཚོ་དགོང་དག་ཉལ་དུས་གོ་དུས་གཉིད་ལམ་བཏང་གི་ཡོད་རེད་བ། གཉིད་ལམ་བཏང་བའི་སྐབས་སུ་ལ་གཉིད་ལམ་ཁོ་རང་ནང་ལོགས་ལ་ཡ་ང་རང་ཚོ་གི་མྱོང་བ་ག་འདྲ་ཅིག་མྱོང་གི་ཡོད་ན་གི་ཁོ་མངོན་སུམ་གྱི་གཉིད་ལམ་གྱི་ཤེས་པའི་གི་ངོ་བོ་ལ་ཁོ་རང་མངོན་སུམ་གྱི་སྣང་གི་བསྡད་ཡོད་རེད་བ། ད་ང་ཚོ་ཡར་ལངས་དུས་ཁ་དུས་ཤེས་པ་སྐད་ཅིག་གཉིས་པ་དེ་རེད་བ། གཉིས་པ་དེ་གི་ཨ་ནི་དང་པོ་ང་དགོང་དག་གཉིད་ལམ་བཏང་སོང་ཟེར་དུས་གོ་དུས་གཉིད་ལམ་བཏང་བའི་གི་ཤེས་པ་དེ་གི་ཨ་ནི་ག་རེ་མྱོང་བ་དེ་ཨ་ནི་ང་ཚོ་ཡར་ལངས་དུས་གོ་དུས་ང་ཚོ་དྲན་གྱི་འདུག་བ། དེ་ཡིན་དུས་གོ་དུས་གཉིས་པ་དེ་གི་ཡར་ལངས་པའི་སྐབས་སུ་ལ་ང་ཚོས་ཀྱི་གཉིད་ལམ་བཏང་བ་དང་གཉིད་ལམ་ནང་ལོགས་ལ་ག་རེ་བཏང་བ་དེ་པུ་ར་ལ་ང་ཚོས་མཐོང་གི་ཡོད་རེད་དེ། ཡིན་ནའི་ཡར་ལངས་མཁན་མི་དེ་གི་གཉིད་སད་པའི་གི་མི་གི་དེ་གི་དཔེར་ན་ཆ་བཞག་ན་ད་ཐག་པ་རིང་པོ་ཅིག་མཉམ་དུ་ལ་ཡ་ཐག་པ་རིང་པོ་ཅིག་གི་སོ་རྒྱག་གི་ཡོད་པ་དང་ཡང་མིན་ན་ཅིག་སྟག་ཅིག་ཡ་སོ་སོར་དེད་ཤ་བཏང་ནས་ཡ་རི་སྒང་ལ་ལ་ཡ་དེད་ཤ་བཏང་གི་ཡོད་པའི་གཉིད་ལམ་ཞིག་བཏང་ཡོད་པ་ཆ་བཞག་ད་གཉིད་ལམ་གྱི་ནང་ལོགས་ལ་ང་རང་ཚོ་ལ་ཡ་སྟག་དེ་གི་ཡ་པད་ཁོ་ར་དེད་ཤ་བཏང་ནས་པད་ཁོ་ར་བྲོས་བྱས་སྟག་གི་སྣང་བ་དེ་ཚང་མ་ང་རང་ཚོ་ལ་འཆར་གི་རེད་བ། སྣང་བ་དེ་ག་ད་གཉིད་ལམ་ནང་བཏང་གི་རེད་བ། ཡིན་ནའི་ཡར་ལངས་པའི་སྐབས་སུ་ལ་ང་ཚོས་ཀྱི་སྟག་དེ་ཁ་ཐུག་མཐོང་གི་མ་རེད་ང་ཚོས་ཀྱི། ཡིན་ནའི་ང་ཚོས་ཀྱི་སྟག་དེ་ཡོད་པ་དེ་རྟོགས་ཡ་དེ་གཉིད་ལམ་གྱི་ཤེས་པས་ཀྱི་ག་རེ་རྟོགས་པ་དེ་ཡར་ལངས་པའི་སྐབས་སུ་ལ་ང་ཚོ་མཐོང་གི་རེད་བ། ཡིན་ནའི་ཁོ་གཉིས་གཉིས་ཌའི་རེག་མཐོང་གི་མི་འདུག་བ། ཁོ་གཉིས་གཉིས་ཌའི་རེག་འདི་མི་འདུག་བ། དེ་ཡིན་དུས་གོ་དུས་ཡར་ལངས་པའི་གི་སྐབས་སུ་ལ་ང་ཚོས་ཀྱི་གཉིད་ལམ་གྱི་ཤེས་པ་གི་གཉིད་ལམ་ཡིན་པའི་གི་ཤེས་པ་ཅིག་དང་གཉིད་ལམ་ནང་ལོགས་ལ་ཡ་ག་རེ་མྱོང་བ་མྱོང་བའི་གི་མྱོང་བྱེད་ཀྱི་འདི་དངོས་པོ་མཛུབ་པོ་ར་ལོ་ཡ་འདི་གི་རྟོགས་ཐུབ་པའི་གི་ཡར་ལངས་དུས་གོ་དུས་གཉིད་སད་ཀྱི་འདུག་ང་ཚོ་གཉིད་སད་དུས་གོ་དུས་ང་ཚོ་གཉིས་ཆ་མཐོང་གི་འདུག་ད། ཨེ་འདྲ་འདྲ་བོ་ཅིག་མེད་ན་ག་འདྲས་ཧ་གོ་མ་སོང་། ད་ཡང་ང་བརྟན་པོ་ཞིག་ལ་མེད་ད། ང་རང་བསམ་ཚུལ་འདྲ་བོ་ཞིག་ད་འདི། རེད་རེད། བྱམས་པ་ལགས་ཀྱིས་འདི་རེད་བ་ད། འདི་ཐུག་མེད་དུ་འགྲོ་གི་མི་འདུག་བ་འདི་སྐྱོན་འདི། ཨོ་ཀི་འདི་ཐུག་མེད་དུ་ཁོ་རང་ཚོས་ཀྱི་ལབ་པ་འདྲ་ཞིག་ནས་ཀྱི་འདི་ལ། གཉིས་པ་གསུམ་པ་བཞི་པ་དེ་བ་ལ་ཨ་ནི་ངས་ཀྱི་ང་རང་བསམ་བློ་བཏང་དུས་ཁོ་དུས་འདི་གསུམ་པ་དང་བཞི་པ་ལྔ་པ་དྲུག་པ་ཡ་ག་ཚོད་འགྲོ་བ་འདྲ་ཞིག་ནས་ཀྱི་འདི་ལ་ཡ་ཨ་ནི། དམིགས་བསལ་གྱི་སྐྱོན་བཏང་ཡ་ཞིག་གང་ཡང་མི་འདུག་བ། གང་ལྟར་ཁོ་གཅིག་པ་གཅིག་རྐྱང་གནས་འགྲོ་གི་འདུག་གསུམ་པ་དང་བཞི་པ་དང་ལྔ་པ་དྲུག་པ་འཛུགས་པ་ར་ལ། འདི་འདི་བ་འདི་ཡང་ཡུལ་གཞན་ཡོངས་སུ་མི་གཅོད་པའི་ཐལ་བ་ལས་འདི་ད་འབྲེལ་བ་མེད་པ་བཟོ་འདྲ་ཆགས་སོང་། འབྲེལ་བ་མེད་པ་ག་འདྲ་ཆགས་ཀྱི་འདུག་ཡུལ་གཞན་མི་གཅོད་ལབ་དུས་ག་ལ། ཡུལ་གཞན་མི་གཅོད་ལབ་དུས་ག་ལ། ཤེས་པ་དང་པོ་དེ་ལ་ཤེས་པ་གཉིས་པ་དེ་གིས་རྟོགས་རོ། གཉིས་པ་དེ་ལ་གསུམ་པ་དེ་གིས་བྱས། ཨ་ནི་གསུམ་པ་དེ་ལ་བཞི་པ་དེ་གིས་མ་གཏོགས་སྔོན་པོ་དེ་འདྲ་མཐོང་གི་མི་འདུག་མཐོང་གི་མ་རེད་ལབ་འདི་ན་བཀོད་ཡོད་རེད་བ། ད་ལྟ་ཚེ་རིང་ལགས་ཀྱིས་འགྲེལ་བཤད་བསྐྱོན་སོང་། གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་ལབ་སོང་། མཐོང་གི་མ་རེད། འདི་མ་གཏོགས་ན་ཨ་ནི་ཡང་འདི་སྒང་འདི་སྐྱོན་གཉིས་འདི་ཅིག་ཕར་ཚུར་འབྲེལ་བ་མེད་པ་བཟོ་འདྲ་ཆགས་སོང་། ད་འདི་རྩ་དེ་ལ་གལ་སྲིད་ང་ལའང་གལ་སྲིད་བྱམས་པ་ལགས་ཀྱིས་སྔོ་འཛིན་སྐད་ཅིག་མིག་ཤེས་གཉིས་པ་འདི་གིས་ཨ་ནི་སྔོ་འཛིན་དང་པོ་གི་ད་ལྟ་མིག་ཤེས་དང་ཨ་ནི་སྔོན་པོ་གཉིས་ཀ་རྟོགས་ཀྱི་འདུག་ན་ཟེར་ལབ་རེད་བ། ཡིན་ནའི་ད་འདི་སྒང་འདི་ད་ལྟ་ཕལ་ཆེར་ར་པ་ལགས་ཀྱིས་འགྲེལ་བཤད་བསྐྱོན་གནང་ན་བསམ་གྱི་འདུག་རེད་བ། འདི་སྒང་ལ་ཤེས་པ་མ་གཏོགས་སྔོན་པོ་ཡོད་རེད་བསམ་གྱི་མི་འདུག་ཐུག་མེད་དུ་སོང་ཡ་འདི་ལ། ཨ་ཅེ་ལབ་ན་གཞན་དབང་གི་དངོས་པོ་ཅིག་ཡོད་ན་ཟེར་ལབ་རེད་བ། ཨ་ནི་ཤེས་པ་གང་གིས་ཤེས་པར་འགྱུར་ལབ་ནི། དོགས་གཅོད་ཁོ་ར་འདི་རེད་བ་སྒང་ལ། གཟུང་འཛིན་རྫས་ཐ་དད་པའི་གི་རེད་བ། གཞན་དབང་གི་དངོས་པོ་ཅིག་ཡོད་ན། ཨ་ནི་ད་འདི་སུས་ཧ་གོ་གི་རེད། མ་བཟུང་བ་ཡང་ཡོད་པ་མ་ཡིན་ལབ་ཚིག་ཅིག་ཡོད་བ་སྒང་ལ། དེ་ལ་དུ་འདི་ཐུག་ས་འདི་གཞན་དབང་གི་དངོས་པོ་ཤེས་པ་རང་ལ་ཐུག་གི་ཡོད་རེད་བསམ་གྱི་འདུག་འདི་ངས་ཏག་ཏག་ཡིན་ད་ཧ་གོ་མ་སོང་སྟེ། ཡང་ད་མ་རེད། གསལ་བཤད་ཞིག་གནང་ན་ཡག་པོ་འདུག་ཕར་འགྲོ་ཁེ་སི་ཡིན་ན་ད་ལྟ་འདི་རྣམ་རྒྱལ་ལགས་ཀྱི་དོགས་པ་འདི་ཡང་བསྐྱར་ཅིག་གསུང་གི། ང་འདི་ཆ་ཚང་ཅིག་གོ་མ་སོང་། མ་རེད། ང་འདི་ད་ལྟ་ངག་དབང་ལགས་ཀྱིས་རེད་བ། ངག་དབང་ལགས་ཀྱིས་འདི་གསུངས་སོང་། ངག་དབང་རེད། ངག་དབང་ལགས་ཡིན་པས། མ་བྱམས་པ་ལགས། བྱམས་པ་ལགས་རེད་བ། ཨོ། བྱམས་པ་ལགས་ཀྱིས་འདི་གསུངས་སོང་། ད་ལྟ་ཐུག་མེད་དུ་འགྱུར་ཡས་ཅིག་ཡོད་རེད་བ། ཐུག་མེད་དུ་འགྲོ་གི་མི་འདུག་སྔོ་འཛིན་མིག་ཤེས་གཉིས་པ་འདི་གིས་སྔོ་འཛིན་མིག་ཤེས་དང་པོ་དང་ད་ག་ནང་བཞིན་སྔོན་པོ་གཉིས་ཀ་མཐོང་གི་འདུག་སོང་ཙང་ཐུག་མེད་དུ་འགྲོ་ཡས་ཀྱི་སྐྱོན་དེ་མི་འདུག་ལབ་སོང་། འདི་ལ་ར་གོ་ལགས་ཀྱིས་ཅིག་ལན་ཅིག་ག་རེ་ཡོད་ན། མ་འདི་ངས་ད་ལྟ་བྱམས་པ་ལགས་ངས་འདི་ཞུ་རོགས། སྤྱིར་བཏང་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་འདི་གིས་ཨ་ནི་སྔོན་པོ་དང་སྔོ་འཛིན་སྐད་ཅིག་དང་པོ་ཉམས་སུ་མྱོང་བ། ཉམས་སུ་མྱོང་བའི་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་ཐུག་མེད་དུ་མི་ཐལ་བའི་སྐྱོན་དེ་མེད་པ་རེད་མི་འདུག་ག་ཅི་ལབ་ན། སྐད་ཅིག་གཉིས་པ་འདི་གིས་ད་སྔོན་པོ་ཡང་མྱོང་། ཨ་ནི་སྐད་ཅིག་དང་པོ་འདི་མྱོང་ལབ་ན། སྐད་ཅིག་གཉིས་པ་ཁོ་རང་ལ་ཨ་ནི་མྱོང་བྱེད་ཀྱི་སྐད་ཅིག་གསུམ་པ་ཅིག་ཡོད་དམ་མེད་ལབ་རོ། གསུམ་པ་བཞག་དགོས་ཡོད་དམ་མེད། ཨ་ནི་གསུམ་པ་འདི་གིས་ཡང་སྔོན་པོ་ཡང་མྱོང་། སྐད་ཅིག་གཉིས་པ་ཡང་མྱོང་ལབ་ཆོག་གི་རོ། གཉིས་པ་ནང་བཞིན་བྱས་དེ་ལྟར་ལབ་ཆོག་རོ། དེ་ཡིན་ན་ཡང་དེ་ལ་ཡང་ཕར་རིགས་པ་རྒྱག་ཡ་ག་རེ་ལབ་ན། ད་གཉིས་པ་ནས་གསུམ་པ། གསུམ་པ་ནས་བཞི་པ། བཞི་པ་ནས་ལྔ་པ་འགྲོ་བ་ན། ལྔ་པ་ནས་བཞི་པ། བཞི་པ་ནས་གསུམ་པ། གསུམ་པ་ནས་གཉིས་པ་ལབ་ན་མར་ཡོང་མར་ག་ཅིག་ཡོང་གི་མེད་ཟེར་ན་ཡང་འདི་དྲི་བ་རྒྱབ་ཆོག་རོ། མར་ག་ཅིག་ཡོང་གི་མེད་ཞུ་ན་ག་འདྲས། དཔེ་བྱས་ན་ད་གཉིས་པ་གིས་དང་པོ་གིས་གཉིས་པ་མྱོང་གི་རེད་བ། ད་གཉིས་པ་གིས་མྱོང་དུས་གོ་དུས་གཉིས་པ་དེ་གིས་དང་པོ་མྱོང་བསྡད་པ་རེད། དང་པོ་དེ་ལ་ག་རེ་མྱོང་བ་དེ་གཉིས་པ་དེ་ཧ་གོ་རེད་བ། རེད། ད་གཉིས་པ་དེ་ནས་ནི་ཡ་གསུམ་པ་འགྲོ་བ་འདྲ་བྱས་ན་རེད་བ། གཉིས་པ་དེ་གསུམ་པ་འགྲོ་བ་འདྲ་བྱས་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། དེ་ལ་མ་རེད་ཟེར་ཡ་ཡོད་མ་རེད། རེད། ཡིན་ནའི་གི་གསུམ་པ་ནས་མར་གསུམ་པ་ནས་གཉིས་པ། གསུམ་པ་གིས་སྐད་ཅིག་གཉིས་པ་དེ་རྟོགས། སྐད་ཅིག་གཉིས་པ་དེ་གིས་སྐད་ཅིག་དང་པོ་རྟོགས། སྐད་ཅིག་དང་པོ་དེ་གིས་མར་འདུག་སེ་ཡང་མར་སླེབས་པས་ཟེར་བ་དང་ད། ར། ཨ་ནི། བྱམས་པ་ལགས་རང་བཞིན་ངའི་དྲི་བ་འདི་ལིག་རོ། དཔེར་བྱས་ན་གསུམ་པ་འདི་གསུམ་པ་ཡོད་པ་ག་འདྲས་ཧ་གོ་རེད། བཞི་པས་མྱོང་བའི་དབང་གིས་ཧ་གོ་རོ། གསུམ་པ་ཡོད་པ་དེ་བཞི་པ་ཧ་གོ་ར། བཞི་པས་ཧ་གོ་རོ། དེ་ཡིན་ཙང་གསུམ་པ་ཡོད་པ་བཞག་པ་ལ་གསུམ་པ་མྱོང་བ་འདི་ཡོད་པ་བཞག་པ་ལ་བཞི་པ་དགོས་འདུག་བ། བཞི་པ་ད་བཞི་པ་བཞག་ན་འགྲིག་གི་རེད། བཞི་པ་ཨ་ལས་བཞི་པ་བཞག་པ་མ་བཞག་ན་བཞི་པ་འདི་མེད་ན་ཡང་གསུམ་པ་མྱོང་བ་བཞག་ཐུབ་ཀྱི་རེད། ད་གསུམ་པ་མྱོང་བ་བྱས་ལ་བཞི་པ་དེ་བཞག་པ་འདྲ་ཞིག་ནས་ཀྱི་བཞི་པ་དེ་ལ་ཡ་བཞག་པ་འདྲ་ཞིག་ནས་ཀྱི་དེ་ལ་ཡ་ཅིག་དགོས་པ་རྒྱུ་མཚན་དང་ཅིག་ག་ལ་དམིགས་བསལ་གྱི་དེ་བཞི་པ་ནས་ལྔ་པ་དྲུག་པ་ལ་ཡ་ག་ཚོད་འགྲོ་སོང་ནས་ཀྱི་ཁོ་ལ་དེ་མི་འདི་ད་ཅིག་ག་ལ་བ་རང་ཚོ་ཡིན་ན་ཅིག་ག་ལ་བ་རེད། འདི་མེད་སྐྱོ་འདྲ་བ་ཅིག་ཨ་ལས་དགོས་པ་མི་འདུག་ཟེར་བས། ད་དེ་གསུམ་པ་ཡོད་པ་ནི་ཧ་གོ་གི་འདུག་ད་དེ་ལ་བཞི་པ་ཡོད་དང་མེད་དེ་ཞིབ་ཏུ་བྱེད་དགོས་མི་འདུག་གསུང་གི་རེད། ད་བཞི་པ་ཡོད་པ་འདྲ་ཞིག་ནས་ཀྱི་བཞི་པ་ཡོད་པ་བཞག་བཞི་པ་བཞག་ལྔ་པ་བཞག་དྲུག་པ་བཞག་ཨ་ནི་འདུག་ག་དུས་བཞག་པ་འདྲ་ཞིག་ནས་ཀྱི་ཁོ་བཞག་ངེས་ཅིག་བཞག་རོགས། རེད་རེད། དེ་ཁྱེད་རང་རེད་རེད་རེད། དེ་ཡག་པོ་འདུག་ད་དེ་ མར་ཐེ་སོང་ན་མར་ཐེ་སོང་ན་ར་ལྔ་པ་ནས་དྲུག་པ། ལྔ་པ་ནས་བཞི་པ། བཞི་པ་ནས་གསུམ་པ། གསུམ་པ་བྱས་སོང་ན་ཁོ་ཏག་ཏག་ཡུལ་ད་ལྟ་ང་ཚོ་ག་ལ་བ་རེད། སྔོ་འཛིན་མིག་ཤེས་ཀྱི་ག་ལ་ང་ཚོ་དེ་ག་ཚ་སྔོན་པོ་འཛིན་པའི་གི་འདི་ཏག་ཏག་ང་སླེབས་འོང་ད་མ། རེད་རེད་རེད། ད་དེ་བྱམས་པ་ལགས་ཀྱིས་ད་ལྟ་གསུང་ཡས་དེ་ཡོད་རེད་བ། ད་གིན་ངས་ཀྱི་ཝན་ཝེ་ལབ་ཡོད་རེད་པ་ལགས། ད་གིན་ངས་ཝན་ཝེ་ལབ་དེ་ངས་ད་གིན་ངས་ཁྱེད་རང་ཕྱི་ལོགས་ནས་ཁྱེད་རང་ནང་ལོགས་ག་འདྲས་སླེབས་ཡིན་པས་ཟེར་ན་དྲི་བ་རྒྱག་དུས་ག་དུས་ང་ཕྱི་ལོགས་ནས་སླེབས་ལབ་ཡོད་རེད་བ། ཁྱེད་རང་ནང་ལོགས་ག་འདྲས་སླེབས་ཡིན་པས་ལབ་ན་ང་ཕྱི་ལོགས་ལ་བལྟས་ནས་ང་ཕྱི་ལོགས་ནས་ཡར་སླེབས་ལབ་རེད་བ། ང་ཕྱི་ལོགས་ལ་སླེབས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ང་ཡིན་གཅིག་མིན་གཅིག་ཕྱི་ལོགས་དགོས་ཡ་ཡོད་མ་རེད། ང་ནང་ལོགས་བསྡད་ཡོད་རེད་ད། མ་རེད་མ་རེད། ཕྱི་ལོགས་དགོས་ཡ་ཡོད་མ་རེད་བ། ཡིན་ན་ཕྱི་ལོགས་ནས་སླེབས་ཡིན་ལབ་དུས་དེའི་སྔོན་ལ་ཕྱི་ལོགས་ཡོད་པ་དེ་གྲུབ་རེད་བ། བྱས་ན་ཕྱི་ལོགས་ནས་ང་ནང་ལོགས་སླེབས་རེད་བ། དེ་ཡིན་ཙང་ཕྱི་ལོགས་ཅིག་དགོས་འདུག་བ། ནང་ལོགས་སླེབས། ཨོ། ཕྱི་ལོགས་ཅིག་དགོས་རེད་བ། ནང་ལོགས་ཡོང་བ་ལ་ཕྱི་ལོགས་ཅིག་མེད་ན་ཕྱི་ལོགས་ནས་ནང་ལོགས་ཡོང་ཡ་ཡོད་མ་རེད་བ། བྱས་ཙང་ཕྱི་ལོགས་དེ་ད་དང་པོ་ཉིད་ལ་དང་ཤོས་དེ་བྱས་རེད་བ། དང་པོ་ཕྱི་ལོགས་གྲུབ་དགོས་འདུག་བ། ཨོ་ཕྱི་ལོགས་གྲུབ་ར། ཕྱི་ལོགས་གྲུབ་ནས་ང་ནང་ལོགས་སླེབས་རེད་བ། རེད། ནང་ལོགས་སླེབས་དུས་ག་དུས་ད་ང་ད་ལྟ་ནང་ལོགས་ལ་ཡོད་ཕྱི་ལོགས་ལ་ཡོད་ལབ་དུས་ག་དུས་ལན་འདི་ང་ནང་ལོགས་ལ་ཡོད་མ་གཞི་ང་ཕྱི་ལོགས་ཡོད་ལབ་ཀྱི་མ་རེད། མ་རེད། ད་ལྟ་ང་ཚོ་དྲི་བ་འདི་མ་རེད། བྱམས་པ་ལགས་ཀྱིས་ད་ལྟ་ང་ནང་ལོགས་ཡོད་གསུངས་མ་རེད་བ། ང་ནང་ལོགས་ཕྱི་ལོགས་ནས་སླེབས་ཡོད་གསུངས་རེད་བ། ཨོ། འདི་གཉིས་ལ་ཁྱད་པར་འདུག་ང་ནང་ལོགས་ཡོད་ལབ་པ་དང་ང་ཕྱི་ལོགས་ནས་ནང་ལོགས་ཡོང་ལབ་གཉིས་ལ་ཁྱད་པར་འདུག་ར། དེ་ཡིན་ཙང་ནང་ལོགས་ཡོད་ལབ་པ་ལ་ང་ཚོ་ཁྱད་འགྲོ་གི་མ་རེད། ཕྱི་ལོགས་བྱེད་དོ་ཡོད་མ་རེད་བ། ཡིན་ན་ང་ཕྱི་ལོགས་ནས་ནང་ལོགས་སླེབས་ལབ་པ་ཡིན་ན་ད་ཨ་ལེ་སྔོན་ལ་ཕྱི་ལོགས་ཡོད་པ་འགྲུབ་དགོས་རེད་བ། ཕྱི་ལོགས་མེད་པ་ལ་ཕྱི་ལོགས་ནང་ལོགས་སླེབས་ལབ་ས་མི་འདུག་བ། དེ་ནང་ལོགས་ནས་ཕྱི་ལོགས་ནང་ལོགས་མེད་སོང་ན་ཕྱི་ལོགས་གས་མེད་རོ་ཨ་ནི། མ་རེད། ད་འདི་ང་ཚོ་ལྟོས་ས་ལྟོས་ཆོས་འདི་སྐད་ཆ་ཁ་ཁ་བྱེད་ར་ཡིན་ན་ད་ལྟ་ངའི་ལབ་ཡ་ག་ལབ་པ་ལ་བྱམས་པ་ལགས་ཀྱིས་འདི་སྒྲུབ་འདི་གསུང་གི་ཡོད་རེད་བ། ཕྱི་ལོགས་ནས་ནང་ལོགས་སླེབས་གསུངས་རེད་བ། ཨོ། ཕྱི་ལོགས་ནས་ནང་ལོགས་སླེབས་ལབ་དུས་ཕྱི་ལོགས་ལ་བྱེད་དོ་འདུག་བ། ར་ཕྱི་ལོགས་ཅིག་དགོས་འདུག་བ། ཁྱེད་རང་ད་མི་གཅིག་གིས་ཁྱེད་རང་ནང་བསྡད་ན་ཁྱོད་ག་འདྲས་བསྡད་ལ་ག་འདྲས་སླེབས། ཁྱོད་ནང་ལོགས་ག་འདྲས་སླེབས་ཡིན་པས་ལབ་ན། མི་ཕྱི་ལོགས་ནས་སླེབས་གསུངས་ར། ང་ཕྱི་ལོགས་སླེབས་ཡིན་ལབ་ར། ཨོ་འདི་ལབ་དུས་ཨ་ལས་ཨ་ནི་ཕྱི་ལོགས་ཅིག་ཡོད་འདུག་བ་ལབ་ར། ཕྱི་ལོགས་དེ་དགོས་འདུག་བ། ཕྱི་ལོགས་དགོས་རེད། ཕྱི་ལོགས་དགོས་རེད། ཕྱི་ལོགས་མེད་པ་ལ་ཕྱི་ལོགས་ནས་ཡོང་ས་ཡོད་མ་རེད་བ། ཡིན་ཙང་ཨོ་ཕྱི་ལོགས་བོར་བ། སྐད་ཅིག་དང་པོ་དེ་གཉིས་པས་མྱོང་རེད་བ། གཉིས་པ་མྱོང་སོང་ཨ། ནང་ལོགས་སླེབས་སོང་ཨ། སྐད་ཅིག་གཉིས་པ་དེ་མེད་པ་ལ་སྐད་ཅིག་དང་པོ་བཞག་ཡ་ཡོད་མ་རེད་བ། ཡོད་མ་རེད། ད་ག་རང་ནང་བཞིན་སྐད་ཅིག་གསུམ་པ་དེ་མེད་ན་གཉིས་པ་བཞག་ཡ་ཡོད་མ་རེད་བ། བཞག་ཡོད་མ་རེད། ཨ་ནི་བཞི་པ་མེད་ན་གསུམ་པ་བཞག་ཡ་ཡོད་མ་རེད་བ། ཡོད་མ་རེད། ཡིན་ཙང་བཞི་པ་མེད་ན་དང་པོ་ཡང་བཞག་ཡ་མི་འདུག་ཨ། ཨ་ཧ། བཞི་པ་བཞག་པ་ལ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཐུག་མེད་ཅིག་བཞག་དགོས་རེད་བ་ཨ་ལེ་སྔོན་ལ། ཨ་ཧ། ཐུག་མེད་དེ་བཞག་མ་ཐུབ་ན་ཨ་ནི་བཞི་པ་བཞག་ཡ་ཡོད་མ་རེད། བཞི་པ་མ་བཞག་ན་དང་པོ་བཞག་ཡ་མི་འདུག་ཨ། ཨ་ནི་འདི་གི་རྗེས་ཀྱི་སྐད་ཅིག་ད་ཐུག་མེད་ཡིན་པ་དེ་ཕྱིན་ཚར་ན་བཞག་ཡ་གང་ཡང་ཡོད་མ་རེད་བ། ག་ལ་ན་མ་དེ་དེ་ན་མཛུབ་གུ་བཙུགས་ས་ཅིག་བབས་ས་གང་ཡང་ཡོད་མ་རེད་བ་ཐ་ཅིག་འདི་བཞག་ཡ་མེད་ན་བཞི་པ་བཞག་ཐུབ་ཡ་ཁོ་རང་མི་འདུག་ཨ། བཞི་པ་བཞག་མ་དང་པོ་བཞག་ཡ་མི་འདུག་ཨ། ཨ་ནི་དང་པོ་མྱོང་བ་བཞག་ཡ་མི་འདུག་ཨ། དེ་མར་ཏོག་བབས་ནས་མར་ནས་ཡར་ཏོག་སླེབས་སོང་ན་ཨ་ནི་ཁོ་བབས་ས་དེར་ཏག་ཏག་བབས་ཐུབ་ཀྱི་རེད། མ་རེད་མ་རེད། བྱམས་པ་ལགས། ད་འདི་ངས་ཡང་མིན་ན་ངས་ད་ལྟ་ཡི་རིག་པ་བཏང་རྒྱུ་དེ་ལ་འདི་རིག་པ་འགྲོ་གི་མི་འདུག་གསུང་ཡ་རེད་བ། ད་ཡིན་ན་ངས་དང་པོ་ངས་ཚིག་གཅིག་ཞུ་ཆོག་ཅིག་ར། ད་ག་ལ་ད་རྣམ་རྒྱལ་ལགས་ཀྱིས་དྲི་བ་བཏང་ཡ་ད་ཁྱེད་རང་གིས་ད་གིན་ཕལ་ཆེར་ངས་ད་ལྟ་འདི་གོ་ནོར་ཐེབས་མེད་ན་བསམ་སོང་ར་བ། ག་ལ་ན་ཁྱེད་རང་གིས་ད་ལྟ་གསུང་ཡས་འདི་འདི་གསུང་གི་ཡོད་ར་བ། འདི་ལྟ་སྟངས་གཉིས་འདུག་ཟེར་བ། དང་པོ་ནས་ཕར་ཐུག་མེད་ལ་ཕར་ཕྱིན་པ་དང་ཨ་ནི་འོག་ནས་ཡར་ཡོང་ཡས་ཅིག་འདུག་གསུང་གི་ཡོད་ར་བ། ད་མདོར་བསྡུས་ན་བཞི་པ་ནས་གསུམ་པ། གསུམ་པ་ནས་ཡར་ཚུར་འགྲུབ་ཡས་ཅིག་འདུག་གསུང་གི་ཡོད་ར་བ། འོ་འདི་ནས་འགྲུབ་སོང་ན་ཁོ་དེ་ང་ཚོ་གི་ རེད་རེད་རེད། ད་ག་རང་བྱས། ཡིན་ན་འདི་ནང་ལོགས་ལ་སྐད་ཅིག་གཉིས་པ་འདི་གི་རེད་བ། སྔོ་འཛིན་སྐད་ཅིག་གཉིས་པ་འདི་གི་ཡུལ་དང་ཡུལ་ཅན་གཉིས་ཀས་མྱོང་བའི་རྒྱུ་མཚན་གྱིས་ཨ་ནི་ཐུག་མེད་ཐེབས་པའི་སྐྱོན་མི་འདུག་འདི་སྐད་ཆ་ཆགས་ཀྱི་ཡོད་མ་རེད་བ། ག་ལ་ན་འདི་རྣམ་རྒྱལ་ལགས་ཀྱིས་ཕལ་ཆེར་དེ་འདྲས་ཅིག་གོ་ཡོད་ས་རེད། ད་ལྟ་ཁྱེད་རང་གསུང་ཡས་འདི་ལྟ་སྟངས་ཀྱི་རེད་བ། ལྟ་ཕྱོགས་ཀྱི་ཐོག་ནས་བཤད་རེད་མ་གཏོགས། སྔོ་འཛིན་འདི་གི་ཡུལ་དང་ཡུལ་ཅན་གཉིས་ཀས་ཡོད་པའི་རྒྱུ་མཚན་གྱིས་ཐུག་མེད་དུ་ཐེབས་ཀྱི་ཡོད་མ་རེད། འདི་གསུང་གི་ཡོད་མ་རེད་བ། ར་འདི་གཉིས་ལ་ཁྱད་པར་འདུག་མདོར་བསྡུས་ན་ད་ལྟ་ཁྱེད་རང་གིས་གསུང་ཡས་འདི་སྔོ་འཛིན་འདི་གི་ཡུལ་མྱོང་གི་ཡོད་པའི་གི་སྐད་ཆ་འདི་མ་བཤད་བྱས་རེད་བ། སྔོ་འཛིན་དང་པོ་འདི་གཉིས་པས་མྱོང་། གཉིས་པ་འདི་གསུམ་པས་མྱོང་། ད་ག་རང་གཞི་བཞག་བྱས་བྱས་ཡུལ་མྱོང་མ་མྱོང་གི་སྐད་ཆ་མ་བཤད་ན་ཡང་ཁྱེད་རང་གི་རྒྱུ་མཚན་དེ་ད་ལྟ་འདི་ག་ལ་ད་བྱ་ཡ་འདུག་བ་རེད་བ། ཁྱེད་རང་གིས་ད་ག་རང་ཞུ་ཆོག་གི་རེད་བ། ཁྱེད་རང་གིས་གསུང་ཡས་འདི། དེ་ཡིན་ཙང་ངའི་བསམ་པ་ལ་ད་ལྟ་བྱམས་པ་ལགས་ཀྱིས་གསུང་ཡས་འདི། རྣམ་རྒྱལ་ལགས། བྱམས་པ་ལགས་ཀྱིས་གསུང་ཡས་འདི་ཕལ་ཆེར་ཡུལ་མྱོང་བ་ལ་ཕལ་ཆེར་འབྲེལ་བ་ཡོད་ས་མ་རེད་བསམ་གྱི་འདུག་རེད་བ། བྱམས་པ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་ཨ་ནི་རྦད་ག་ལབ་དགོས་རེད། དང་པོ་འདི་ཡོད་པ་ལ་གཉིས་པ་ཡོད་པ་སྒྲུབ། གཉིས་པ་ཡོད་པ་ལ་གསུམ་པ་ཡོད་པ་དེ་འདྲ་དགོས་མི་འདུག་གསུང་གི་ཡོད་རེད་ད་རེད་བ། བྱམས་པ་ལགས་ཀྱིས་རྡོག་རྡོག་ཞུས་པ་ཡིན་ན། ངས་འོ་དེ་འདྲ་བོ་ཞིག་མཐོང་འདུག་འོ་ད་འདི་ལ་རྣམ་པ་ལྷན་རྒྱས་ཚོ་ཡང་ཅིག་མུ་མཐུད་བྱས། བྱམས་པ་ལགས་ལ་དྲི་བ་བཏང་ཡ་ཡོད་ན་བཏང་གནང་རོགས་བྱེད། ཡང་མིན་ན་འདི་གསལ་པོ་ཆགས་མེད་ན་ཡང་བྱམས་པ་ལགས་ལ་འདི་གསལ་བཤད་གནང་རོགས་བྱེད་ཞུ་འདུག་གོ་ད། ང་ར་བེད་བེད་ཚིག་གི་འདི་བེད་ཁོ་རང་ཚིག་འདི་ཡིན། རེད་རེད། གལ་མ་རེད། འདི་སྤྱིར་བཏང་གནད་འགག་ཆེན་པོ་རེད་ད། འདིའི་ཐོག་ལ་ཅིག་དགོངས་པ་བཞེས་ཏེ། ད་ངས་ང་རང་བསམ་ན་ཝན་ཝེ་རེད་བསམ་གྱི་ཡོད་རེད། ངས་ཀྱི་དེ། ཝན་ཝེ་ཝན་ཝེ། ད་ཊུ་ཝེ་ཟེར་ན་ཙེ་རེད། ཝན་ཝེ་ཟེར་ན་ད་ར་རེད། གང་ལྟར་ཡ་ཡ་ཡ་མ་གཏོགས་ཅིག་གི་ཊུ་ཝེ་ཡོད་མ་རེད། འདི་ལ་མི་དེ། དཔེ་ཆ་བཞག་ན། པ་ཕ་ཅིག་ག་འདྲས་ཆགས་ལབ་དུས་འོ་དེ་ཁོ་སྐབས་ཅིག་ལ་ཁོ་བུ་རེད་བ། ཁོ་བུ་དེ་པ་ཕ་ཆགས་སོང་ན་དེ་པ་ཕ་དེ་ད་ཡང་བསྐྱར་བུ་ཆགས་ཡོད་མ་རེད། ཁོ་པ་ཕ་ད་པ་ཕ་བུ་ནས་པ་ཕ་ཆགས་རེད་བ། ད་པ་ཕ་ནས་བུ་ཆགས་ཡོད་མ་རེད། ཡིན་ནའི་བུ་ནས་པ་ཕ་ཆགས་ཡོད་རེད་བ། བུ་ནས་པ་ཕ་ཆགས་ཡོད་རེད་ན་པ་ཕ་དེ་བུ་མ་ཡིན་པ་ཆགས་མ་རེད་བ། བུ་རེད་བ་ད་ལྟ། ད་ཁོ་པ་ཕ་དེ་བུ་རེད། ཡིན་ནའི་ཁོ་པ་ཕ་ད་པ་ཕ་རེད། བུ་རེད་བ། ཁོ་གཉིས་ཆ་རེད། ཁོ་གཉིས་ཀ་རེད་བ། གཉིས་ཀ་ཡིན་ཆོག་ད། འདི་ད་ད་ལྟ་ག་འདྲ་སོང་རེད། བུ་དེ་ལ་བུ་འདྲ་བོ་ཅིག་ལ་ཡིན་ན་དཔེ་ཆ་བཞག་ན་བུ་འདྲ་བོ་ཅིག་ན་རེད་བ། བུ་དེ་ལ་ཁོ་པ་ཕ་མ་རེད། བུ་གཅིག་པུ་ཞིག་རེད་བ་ཁོ། ད་རེད་རེད། བུ་དེ་པ་ཕ་ཆགས་དུས་གོ་དུས་ཁོ་པ་ཕ་ཆགས་བུ་ཆགས་དགོས་རེད་ད། རེད། གཉིས་ཀ་རེད་བ། གཅིག་ལ་ངས་ཝན་ཝེ་རེད་ཤག་གཅིག་ལ་ཊུ་ཝེ་རེད་ཤག་འདི་ད་ཊུ་ཝེ་ལ་འགྲོ་སོང་ན་ནི་ཊུ་ཝེ་འགྲོ་ཡ་འདུག་ཨོ་ད་འདི་ཡིན་ན་ད་ལྟ་འདི་ཁྱེད་རང་གིས་དཔེ་གསུངས་པ་དེ་ད་ལྟ་དོན་ལ་ག་འདྲས་འགྲོ་གི་རེད། དེ་ནི་སྔོ་འཛིན་ལ་སྦྱར་བ་ཡིན་ན་སྔོ་འཛིན་དང་པོ་གཉིས་པ་ལ་སྦྱར་ན། ཨ་ནི་པ་ཕ་དེ་བུ་རེད་ཤག་པ་ཕ་རེད་ཤག་བུ་དེ་བུ་རེད་ཤག་པ་ཕ་རེད་མི་འདུག་བུ་དེ་རྗེས་མ་པ་ཕ་ཆགས་ན་ཁོ་གཉིས་ཀས་ཆགས་ཀྱི་འདུག་ལབ་ཡ་དེ་ལ་ད་ག་འདྲས་སྦྱར་བ་རེད་ད། ད་དེ་ལ་ང་ཚོ་ཡིན་ན་དཔེ་ཆ་བཞག་ན་སྐད་ཅིག་དང་པོ་དེ་གི་སྐད་ཅིག་གཉིས་པ། སྐད་ཅིག་གཉིས་པ་དེ་གི་གསུམ་པ། གསུམ་པ་བཞི་པ་ལ་འདུག་ཟེར་ན་ཐུག་མེད་འགྲོ་ཡ་ཅིག་ཡོད་རེད་ཡ། ར། འདི་ད་འདི་དཀོན་མཆོག་ཡང་ཏིས་ཀོ་ར་ཁོ་ལ་དཀོན་མཆོག་གསུམ་དྲི་བ་ལམ་སང་ལམ་སང་བཅར་རོགས། དཀོན་མཆོག་གསུམ་དཔེ་རིག་པ་དཔེ་ཁོ་རང་སྤྱང་པོ་ཞུ་བདེ་བོ་ད་དེ་ལ། ཏིས་དྲུག་པོ་བདེ་བོ་ད་རེད་རེད། ང་ཚོ་དེ་ང་ཚོ་དེ་བགྲོ་གླེང་ཚོགས་པ་ར། དྲི་ལན་བྱེད་དུས་འོ་ཡང་ཅིག་དྲི་བ་གཞན་པ་དེ་འདྲ་སླེབས་ཡང་དེ་འདྲ་ག་བསམ་བློ་བཏང་དེ་དུས་འོ་ཡང་དྲི་བ་ཅིག་སླེབས་རོགས། ཨ་ནི་པད་ཅིག་པད་ཀླད་པ་དེ་འཁྲུག་པོ་ཞུ་བྱ་གི་འདུག་ད་དེ་དཔེ་དེ་ཡང་ག་འདྲ་བཞག་རུང་དེ་ཡང་ལ། སྤྱིར་བཏང་ད་ལྟ་བྱམས་པ་ལགས་ཀྱིས་ཐུག་མེད་དུ་འགྲོ་བའི་སྐྱོན་ཡོད་མ་རེད་གསུངས་རེད། ད་མདོར་བསྡུས་ན་རེད་བ། ཐུག་མེད་དུ་འགྲོ་ཡ་ཡོད་མ་རེད། ད་ཐུག་མེད་དུ་འགྲོ་ཡ་ཡོད་པ་ཡིན་ན་ཐུག་མེད་འགྲོ་བའི་སྐྱོན་མེད་གསུངས་རེད་བ་བྱམས་པ་ལགས། ང་དེ་ངེད་ཀྱི་དེ་གཉིས་པ་ནས་གཉིས་པ་རྗེས་ལ་གསུམ་པ། གསུམ་པ་ནས་གསུམ་པ། བཞི་པ། ལྔ་པ། དྲུག་པ། ག་ཚོད་ཡར་འགྲོ་སོང་ན་གི་ཁོ་གནས་ས་དེ་གནས་གཅིག་རྐང་གཅིག་ལ་གནས་ཡ་མ་གཏོགས་བྱེད་ཀྱི་འདི་ལ་ཡ་དེ་ག་ལོ་ཨོ་ད་འདི་གསལ་པོ་བཟོས་གནང་དང་། གནས་ས་ལ་གནས་གསུངས་དུས་ག་རེ་གསུང་དགོས་རེད། གནས་ས་གནས་དེ་གོ་དེ་གཉིས་པ་དང་གསུམ་པ་ནས་བཞི་པ། བཞི་པ། ལྔ་པ། དྲུག་པ། བདུན་པ་ག་ཚོད་འགྲོ་བ་འགྲོ་སོང་ན་ཁོ་རང་ད་ག་རང་ཕྱོགས་གཅིག་ལ་མ་གཏོགས་བྱེད་ཀྱི་འདི་གཅིག་ག་ལོ་རེད། འདི་ལ་ཡ་གཅིག་ག་ལོ་བ་ང་ཚོ་ཡོད་ན་ཁེ་ཕན་དང་གཅིག་རག་ཡ་གལ་མི་འདུག་པས། གལ་མི་འདུག་གཉིས་པ་ནས་གསུམ་པ། བཞི་པ། ལྔ་པ། དྲུག་པ་ག་ཚོད་ཡར་འགྲོ་བ་འགྲོ་སོང་ན་གི། ད་མདོར་བསྡུས་ན་བྱམས་པ་ལགས་ཀྱིས་སྔོ་འཛིན་དང་པོ་དེ་མྱོང་བ་སྒྲུབ་ཐུབ་ཀྱི་ཡོད་གསུངས་རེད་ད། ཐུག་མེད་ཡིན་ན། སྒྲུབ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་མར་བབས་ཡོང་ན་རེད་ད། ཨོ། ད་མྱོང་བ་སྒྲུབ་སྟངས་དེ་ད་གསུང་དགོས་རེད་བ། དཔེར་ན་ཐུག་མེད་དུ་འགྲོ་རེད་བ། ཐུག་མེད་དུ་འགྲོ་གི་རེད། མྱོང་བ་དེ་ཐུག་མེད་དུ་འགྲོ་གི་རེད་དེ་ཡིན་ན་སྔོ་འཛིན་དང་པོ་དེ་མྱོང་བ་བཞག་ཐུབ་ཀྱི་རེད་གསུང་དགོས་རེད་བ་ད་བྱམས་པ་ལགས། ད་དཔེར་ན་ད་ལྟ་དེ་ལ་འདི་སྐྱོན་བཏང་གནང་བ་དེ་འདི་འདྲ་རེད་བ། ད་ངས་རྟགས་ཀྱི་ཚུལ་དུ་བཀོད་པ་ཡིན་ན་རེད་བ། དཔེར་ན་བ་ར་ཀུ་ལ་འདི་རེད་བ། ད་དེ་གི་པ་བ་དང་བུ་ལ་བྱ་བ། ད་པ་བ་དེ་སླེབས་དུས་པ་བ་དེ་གི་དུས་དེ་སླེབས་དུས་ག་དུས། གསུམ་པ་དང་བཞི་པ་ལྔ་པ་དྲུག་པ་དེ་བ་བཞག་མ་བཞག་ཤག་པ་བ་ཡིན་མ་བཞག་ཡང་ན་པ་པོ་བཞག་ན་འགྲིག་གི་འདུག་པ་པོ་པ་པོ་དེ་ད་གང་ལྟར་བཞི་པ་བཞག་པ་བ་དེ་གསུམ་པ་བཞག་རེད་བ། བུ་དེ་དང་པོ་བཞག་ད་པ་པོ་ལ་སླེབས་ར། པ་པོ་སླེབས་ཚར་ར། ང་ཚོ་པ་པོ་ག་སླེབས་ར། པ་པོ་དེ་བཞི་པ་རེད་ད། ད་པ་པོ་ནས་པ་པོ་ལ་འདུག་འགྲོ་སོང་ན་ར་འགྲོ་ག་དུས་འགྲོ་ན་འགྲོ་བསྡད་ཡོད་ར་ད། ད་ཡིན་ནའི་གི་མ་གི་བ་བུ་དེ་ཕར་དུ་འགྲོ་བ་མཐོང་སོང་ན་མར་ཡོང་དགོས་ར་ད། པ་པོ་ནས་པ་བ་བཞག་པ་བ་ནས་བུ་བཞག་ཟེར་ནས་མར་མར་མར་ཡོང་དུས་ག་དུས་ཨ་ནི་ལ་སི་བུ་དེ་གི་བུ་དེ་ནས་ཨ་ནི་མ་གི་བ་ལ་ཡང་ང་ཚོ་གནས་ རེད་རེད། ཡིན་ན་ད་འདི་གཅིག་པ་རེད་པས། གཅིག་པ་རེད་པས། པ་བ་དང་ཡ་ག་ལ་རང་གི་རིགས་རྒྱུན་ཡར་དེད་པ་ཡིན་ན་རེད་བ། རང་གི་རྒྱུན་ཡར་དེད་པ་ཡིན་ན། ད་ཕ་མའི་རྒྱུན་ལབ་རེད་བ། ཕ་མའི་རྒྱུན་ཡར་དེད་པ་ཡིན་ན་རང་གི་པཱ་ལགས་སྤོ་བོ་ལགས་སྤོ་བོའི་པཱ་ལགས་དེ་འདྲས་བྱས་ནས་སྤོ་བོའི་སྤོ་བོ་ལགས་བྱས་ཡར་འགྲོ་ཡ་ཡོད་རེད་བ། དེ་འདྲས་བྱས་ནས་ཡར་ཕྱིན་པ་ཡིན་ན་ཡང་ང་ཚོ་ཐུག་མེད་རེད། ད་ཐུག་མེད་ལབ་ན་རྦད་ཐུག་མེད་མི་གང་ཞིག་རེད་བ། ང་ཚོ་ཡང་བར་མཚམས་གཅིག་ནས་ང་ཚོ་མི་མ་ཡིན་པ་ཆགས་འགྲོ་གི་རེད་བ། སེམས་ཅན་གཞན་པ་ནས་བྱུང་ལབ་ཀྱི་རེད་བ། ད་ཡིན་ན་འདིའི་སྐད་ཆ་རྙོག་དྲ་ཚ་བོ་བཤད་མི་དགོས་ཤིག་ཡིན་ན་ད་དེ་འདྲས་ཡར་འགྲོ་ཡ་འདུག་རེད་བ། འདི་ད་ད་ལྟ་ད་འདི་ང་ཚོའི་སྐྱེ་བ་སྔ་ཕྱི་ལ་སྦྱར་ན་གཅིག་པ་རེད་ར། ཡག་ཤོས་རེད། རྙོག་དྲ་ཡོད་མ་རེད་བ། སྐྱེ་བ་ད་ལྟ་འདི་སྐྱེ་བ་སྔ་མ་ནས་བྱུང་རེད་བ། སྔ་མ་འདི་སྔ་མའི་སྔ་མ་ནས་བྱུང་རེད་བ། ཨ་ནི་ཡར་དེད་ཕྱིན་པ་ཡིན་ན་ཨ་ནི་ད་གིན་ངས་དྲི་བ་བཏང་རྒྱུ་ད་ག་རང་རེད་བ། ཡར་དེད་ཕྱིན་པ་ན་ཐུག་མེད་རེད་བ། ཐོག་མེད་མཐའ་ཡོད་མ་རེད་བ། ཨ་ནི་ཐོག་མེད་མཐའ་མེད་པའི་རྒྱུ་མཚན་གྱིས་ང་ཚོའི་སྐྱེ་བ་ད་ལྟ་འདི་བཞག་ཡ་མི་འདུག་ལབ་ཀྱི་རེད་བས། ལབ་ཀྱི་མ་རེད་བ། ཕལ་ཆེར་ནང་པའི་གྲུབ་མཐའ་སྨྲ་བ་སུ་གང་ཡིན་ཁས་ལེན་བྱེད་ཀྱི་མ་རེད། ཨ་ནི་ཐོག་མེད་མཐའ་མེད་ཙང་སྐྱེ་བ་ལ་ཐོག་མེད་མཐའ་མེད་ཙང་ཨ་ནི་འདི་སྐྱོན་རེད་ལབ་ནས་ངོས་འཛིན་སུ་གང་ཡང་བྱེད་ཀྱི་མ་རེད་བ། སྐྱེ་བ་ལ་ཐོག་མེད་མཐའ་མེད་པ་འདི་ཚང་མས་ཀྱི་ཡང་དག་པ་ཅིག་ལ་བརྩི་གི་རེད་བ། སྐྱེ་བ་ལ་ཐོག་མེད་མཐའ་མེད་གསུང་གི་རེད་བ། ད་དེའི་སྐྱོན་དུ་མ་འགྲོ་ཡ་དང་ཨ་ནི་ད་ལྟ་ང་ཚོ་དེའི་མྱོང་བ་ལ་ཨ་ནི་ཐུག་མེད་དུ་སོང་བ་ཡིན་ན་ར། སྔོ་འཛིན་དང་པོ་དེ་གཉིས་པའི་མྱོང་། གཉིས་པ་དེ་གསུམ་པའི་མྱོང་། གསུམ་པ་བཞི་པའི་མྱོང་། དེ་འདྲ་བྱས་ནས་ཐུག་མེད་དུ་ཕྱིན་པ་ཡིན་ན་འདི་ཐུག་མེད་དུ་ཐལ་བའི་སྐྱོན་ལབ་ནས་གསུང་གི་འདུག་བ། དེ་ལ་སྐྱོན་ཡོད་པ་གསུང་གི་འདུག་འདི་གསུང་གི་ཡོད་ཙང་འདི་གཉིས་ལ་ཕལ་ཆེར་ཡང་ཅིག་མི་འདྲ་བ་ཅིག་ཡོད་པ་འདི་ད་ག་རང་གསལ་གྱི་འདུག་བ། དེ་གཉིས་གཅིག་གིས་གཅིག་ལ་དཔེ་འགྲོ་གི་མེད་པ་ཅིག་གལ་སྲིད་འགྲོ་གི་ཡོད་ན། ཨ་ནི་མྱོང་བ་ལ་སྐྱོན་ཡོད་པ་ནང་བཞིན་ཨ་ནི་སྐྱེ་བ་སྔ་ཕྱི་དེ་ལ་ཨ་ནི་ཐུག་མེད་ཡིན་ཟེར་བ། སྐྱེ་བ་སྔ་མ་ལ་ཐོག་མེད་མཐའ་མེད་ཙང་འདི་ཐུག་མེད་དུ་ཐལ་བའི་སྐྱོན་ལབ་ནས་ད་ག་རང་ཞུ་དགོས་ཀྱི་རེད་བ། ཡིན་ན་འདི་ཞུ་གི་མི་འདུག་བ། ཡིན་ཙང་དེ་གཉིས་ཕལ་ཆེར་གཅིག་མཚུངས་ཡིན་ས་མ་རེད། ཡིན་ན་གཅིག་མཚུངས་ཡིན་ས་མ་རེད་ལབ་རེད་མ་གཏོགས་ཡིན་ན་མེད་སྟངས་དེ་ཡང་སྒྲུབ་དགོས་རེད་བ། རྒྱུ་མཚན་ཅིག་བཀོད་དགོས་རེད་བ། མེད་སྟངས་ག་རེ་ལབ་བྱས། བྱམས་པ་ལགས་དེ་གཉིས་གཅིག་པ་རེད་གསུང་གི་ཡོད་རེད། སྐྱེ་བ་སྔ་ཕྱི་གི་སྐྱེ་བ་སྔ་མ་ནས་ཕྱི་མ་ཡོང་སྟངས་དེ་རེད་བ། འདི་དང་ཨ་ནི་ད་ལྟ་མྱོང་བ་ལ་ཨ་ནི་སྔོ་འཛིན་ལ་སྐད་ཅིག་དང་པོ་གཉིས་པའི་མྱོང་། གཉིས་པ་དེ་གསུམ་པའི་མྱོང་དེ་གཅིག་པ་རེད་གསུང་གི་ཡོད་རེད། ཨོ་ར་བོ་ལགས་དགོངས་དག་ང་དེ་གང་དེ་གསུངས་པ་ལ་འདི་བྱས་སོང་། ང་དཔེ་བསམ་བློ་གཞན་པ་ཞིག་གང་དཔེ་གཏིང་རིང་པོ་བཏང་འདུག་ར། ཨ་ལས་ཨ་ལས་ལགས་སོ་ལགས་སོ། ཨོ་ངས་འདི་ཡིན་ཞུ་ཡས་དེ་ད་ལྟ་སྐྱེ་བ་སྔ་ཕྱི་ལ་ཡ་བརྩིས་པ་ཡིན་ན་རོ། ང་ཚོ་ནང་པའི་གཞུང་ནང་ལ་བཤད་པ་ཡིན་ན་ཨ་ནི་ང་ཚོ་སྐྱེ་བ་ལ་ཐོག་མ་མེད་གསུང་གི་རེད་བ། ཡང་ང་ཚོ་ད་ལྟའི་སྐྱེ་བ་འདི་སྔ་མ་ནས་བྱུང་། སྔ་མ་འདི་སྔ་མའི་སྔ་མ་ནས་བྱུང་། ཡ་དེ་ཕྱིན་པ་ཡིན་ན་ཐོག་མེད་མཐའ་མེད་གསུང་གི་ཡོད་རེད་བ། ཡིན་ཙང་ཐོག་མེད་མཐའ་མེད་པ་དེ་ད་ཐུག་མེད་དུ་སོང་བ་རེད་བ། ཡ་དེ་ཕྱིན་པ་ཡིན་ན་ཐུག་མེད་དུ་འགྲོ་གི་འདུག་བ། ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ལ་རྩིས་བྱས། སྐྱེ་བ་སྔ་མ་ཐུག་མེད་ཡིན་ན་ཡང་། ཨ་ནི་སྐྱེ་བ་སྔ་མའི་སྔ་མ་དེ་ཐུག་མེད་ཡིན་ན་ཡང་རེད་བ། ཨ་ནི་འདི་ང་ཚོས་སྐྱོན་ཅན་དུ་བརྩི་གི་མ་རེད་བ། སྐྱོན་རེད་དུ་ལབ་གི་མ་རེད་བ། འདི་ཡང་དག་པ་ཅིག་ལ་བརྩི་གི་རེད་བ། དེ་ད་ཡོད་ཆོག་གི་རེད་གསུང་གི་རེད་བ། ཡིན་པ་ཡིན་ན་ད་ལྟ་ང་ཚོ་སྔོ་འཛིན་མྱོང་བ་དེ་ལ་ ད་ལྟ་ང་ཚོ་ད་ལྟ་དེ་དཔེ་ཆ་ནས་གསུངས་ཡོང་དུས། སྔོ་འཛིན་སྐད་ཅིག་དང་པོ་དེ་གཉིས་པས་མྱོང་། གཉིས་པ་གསུམ་པས་མྱོང་། དེ་འདྲས་ཕྱིན་པ་ཡིན་ན་ནི་མྱོང་བ་ཐུག་མེད་ཆགས་འགྲོ་གི་འདུག་ཨ་ནི་མྱོང་བ་ཐུག་མེད་ཆགས་པ་ཡིན་ན་དེ་ལ་ཐུག་མེད་ཐལ་བའི་སྐྱོན་ཡོད་རེད། ག་ཅི་ལབ་པ་ཡིན་ན། ཐུག་མེད་དུ་སོང་བ་ཡིན་ན། ད་ལྟ་དེ་གང་དུ་གསུངས་འདུག་ཐུག་མེད་དུ་སོང་ན་ནི། སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ་གསུངས་རེད་བ། དེ་ཚོ་ཐུག་མེད་དུ་སོང་ན་སྔོ་འཛིན་དང་པོའི་མྱོང་བ་བཞག་ཐུབ་མ་རེད་གསུངས་རེད་བ། དེ་ཚོ་སྐྱོན་ཡོད་རེད་གསུངས་རེད་བ། ད་ངའི་དྲི་བ་འདི་བྱམས་པ་ལགས་ཀྱིས་སྐྱེ་བ་སྔ་ཕྱི་ལ་རྩིས་བྱས་ཡ་སྐྱེ་བ་ལ་ཐོག་མ་མེད་པ་དང་ཐུག་མེད་ཡིན་པ་དེ། དེ་དང་མྱོང་བ་ལ་ཐུག་མེད་ཡིན་པ་དེ་གཉིས་བྱམས་པ་ལགས་ཀྱིས་གཉིས་ཀ་གཅིག་པ་གཅིག་རྐྱང་ལ་དགོངས་ཀྱི་ཡོད་ན། དེ་གཉིས་ཀ་གཅིག་མཚུངས་རེད་གསུངས་དགོངས་ཀྱི་ཡོད་ན། ད་དེ་བསམ་བློ་ད་ལྟ་བཏང་དུས་འོ་གཅིག་པ་འགྲོ་རེད་བསམ་གྱི་འདུག་ད་ཡང་ཧ་གོ་མ་སོང་། ལྟད་མོ་མེད་ད། ཨ་ལས་གཅིག་པ་རེད། གཅིག་པ་ཡིན་ན་ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་མྱོང་བ་ལ་ཐུག་མེད་དུ་སོང་ཙང་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད་ལབ་ཡོང་དུས་སེམས་ཙམ་པའི་ལུགས་ལ་ཨ་ནི་སྐྱེ་བ་ལ་ཐོག་མ་མེད་ཙང་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་ལབ་དགོས་རེད་པས། ཨ་ནི་སེམས་ཙམ་པའི་གི་སྐྱེ་བ་ལ་ཐོག་མ་ཡོད་གསུང་དགོས་རེད་པས། འདི་ད་ཧ་གོ་མ་སོང་། ད་ཆོས་གྲོགས་གཞན་པ་ཚོ་ལ་དེ་དེ་ཡིན་ད། རེད་རེད་རེད། འོ་དེ་ངས་བྱམས་པ་རང་བྱམས་པ་ལགས་གཅིག་པོ་ལ་མེད། གཞན་པ་དེ་ཚོ་ཡང་དགོངས་ཚུལ་ཡོད་ན་གསུང་རོགས་གནང་། ཡིན་ན་འདི་ཏོག་ཙམ་ལན་རྒྱག་ཁག་པོ་རེད་ཤག་ཏོ། ཡིན་ན་འདི་ཁ་སང་དགེ་བཤེས་ལགས་ཀྱིས་འདི་དྲི་བ་བཏང་གནང་དུས་ཏོག་ཙམ་ལན་རྒྱག་ཁག་པོ་རུ་ཆགས་ཡོད་ས་རེད། ཡིན་ཙང་དགོངས་པ་བཞེས་གནང་རོགས་བྱེད། ཨ་ནི་འདི་སྒང་ལ་ཡང་ཅིག་མུ་མཐུད་ཀྱི་དོགས་འདྲི་ཡོད་ན་ད་གསུང་ཆོག་རེད་བ། ཨ་ནི་རང་རང་གི་དགོངས་ཚུལ་ཡོད་པ་ཡིན་ན་གསུང་ཆོག་རེད། ད་གལ་སྲིད་ཡང་ད་ལྟ་དམིགས་སུ་བཀར་ད་ལྟ་དྲན་གྱི་མེད་པ་ཡིན་ན་ཨ་ནི་དགོངས་པ་བཞེས་གནང་རོགས་བྱེད་རོགས། ང་ཚོ་དེ་ནས་མར་ད་ལྟ་གཤམ་ནས་མར་ཕྱིན་པ་ཡིན་ན་ར། ད་དེ་ཐུག་མེད་དུ་ཐལ་བ་དེ་ད་སྐྱོན་གཅིག་བྱེད་རོགས། ད་ལྟ་གལ་སྲིད་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ། དེ་རིགས་ན་གནོད་པ་གཉིས་ལས་དང་པོ་ཐུག་མེད་དུ་ཐལ་བའི་སྐྱོན་རེད་བ། གཉིས་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་དེ་རེད་བ། ཡིན་ཙང་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ལ་ཡ་དེ། ཡུལ་གཞན་ལབ་པ་དེ་ད་ད་གིན་ཀརྨ་ལགས་དང་བྱམས་པ་ལགས་རེད། རྣམ་པ་ལྷན་རྒྱས་ཚོ་ཁ་ཤས་ཀྱིས་དེ་ངོས་འཛིན་གནང་བ་ནང་བཞིན་རེད། ཨ་ནི་ནང་ཤེས་པ་ལས་ཨ་ནི་ལོགས་སུ་ད་ལྟ་གཟུགས་སྒྲ་ལ་སོགས་པའི་ཡུལ་གཞན། ཨ་ནི་ཡོངས་སུ་མི་གཅོད་པ་ལབ་ན་རེད། མི་རྟོགས་པའི་སྐྱོན་ཐེབས་ཀྱི་རེད་ཟེར་བ། ཨ་ནི་དེ་ཡིན་པ་ཡིན་ན་ཨ་ནི་སྐྱོན་ག་ཅི་རེད་བ། དེ་ཡོངས་སུ་མི་གཅོད་པ་ཡིན་ན་སྐྱོན་ག་རེ་ལབ་དེ། ཚེ་རིང་ལགས་ཀྱིས་དེའི་རྒྱུ་མཚན་བཀོད་གནང་སོང་། དེ་ཡིན་ན་ཨ་ནི་སྔོན་པོ་ལ་སོགས་པ་ཡུལ་དེ་ཨ་ནི་མྱོང་བ་བཞག་ཐུབ་མ་རེད་ཟེར་བ། མྱོང་བ་སྒྲུབ་ཐུབ་མ། ཡུལ་མྱོང་བ་བཞག་ཐུབ་མི་འདུག་ཡུལ་མྱོང་བ་བཞག་མ་ཐུབ་དང་ཨ་ནི་ཡུལ་དེ་རྟོགས་པ་བཞག་ཐུབ་མ་རེད་ཟེར་བ། སྔོན་པོ་ལ་སོགས་པའི་གཟུགས་སྒྲ་ལ་སོགས་པའི་ཡུལ་དེ་ཚོ། དེ་ཡིན་ཙང་ཨ་ནི་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་དེ་བབས་ཀྱི་རེད་གསུངས་རེད་བ། འོ་དེ་འདྲའི་རོ་ཞིག་ད་ལྟ་སྐྱོན་གཉིས་དེ་འཇུག་ཚུལ་དེ་འདྲའི་རོ་ཞིག་ད་ང་ཚོས་ཀྱི་ད་ལྟ་དེ་ནང་ད་ཕྱིན་ག་ལབ་རེད། ད་དེ་ནང་ངོ་སྤྲོད་རོ་ཁྲ་ལ་ཕྲན་བུ་རོ་ཞིག་ཕྱིན་པ་རོ་ཞིག་རེད། ཨ་ནི་འདི་སྒང་ལ་རྣམ་པ་ལྷན་རྒྱས་ཚོ་དོགས་འདྲི་ཡོད་ན། ཡང་མིན་ན་དགོངས་ཚུལ་གསུང་མཁན་ཡོད་ན། ལགས་སོ། ཨ་ནི་གལ་སྲིད་མེད་པ་ཡིན་ན་ཕལ་ཆེར་དེ་ཨ་ནི་གསལ་པོ་ཆགས་ཡོད་ས་རེད་ར། དེ་ཡིན་ན་ཨ་ནི་གཤམ་དེ་ལ་ད་ལྟ་རྗེ་རིན་པོ་ཆེ་ཡང་དོགས་འདྲི་ཞིག་གནང་འདུག་ད་ཡང་ཚུར་ཁ་ཅིག་གིས་ཚུར་དེ་འདྲའི་བྱས་ནས་ལན་སྐྱོན་སྲིད་ར། ཨ་ནི་དེ་འདྲ་ཡིན་ན་ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་ཡོད་མ་རེད། ག་རེ་ལབ་པ་ཡིན་ན། སྔོ་འཛིན་གྱི་རྣམ་ཤེས་ར། སྔོན་པོ་འཛིན་པའི་རྣམ་ཤེས་སྔ་མ། སྔོ་འཛིན་སྔ་མ་དེ་ཡོངས་སུ་གཅོད་མཁན་རྟོགས་མཁན་གྱི་སྔོ་འཛིན་ཕྱི་མ་དེ་གིས། སྔོ་འཛིན་གྱི་རྣམ་ཤེས་ཕྱི་མ་དང་། ད་སྔོ་འཛིན་མིག་ཤེས་ད་སྐད་ཅིག་སྔ་ཕྱི་ལ་སྦྱར་བ་ཡིན་ན་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་གི་རྟོགས་པ་རེད་བ། ད་སྐད་ཅིག་གཉིས་པའི་སྐབས་སུ་རེད་བ། སྔོ་འཛིན་མིག་ཤེས་རྟོགས་མཁན་གྱི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་གཅིག་ཡོད་པ་བྱས་རེད་བ། དེ་དང་། ཨ་ནི་དུས་མཉམ་དུ་སྔོན་པོ་རྟོགས་མཁན་གྱི་སྔོན་པོ་གཅོད་པའི་སྔོ་འཛིན་རྣམ་ཤེས་གཉིས་དུས་གཅིག་ཏུ་སྐྱེ་བས། སྐྱེ་གི་ཡོད་ན་སྐྱེ་གི་ཡོད་རེད། དེ་སྐྱེ་བ་ཡིན་ན་ཨ་ནི་ཡུལ་གཞན་ལ་ཨ་ནི་མི་འཕོ་བའི་སྐྱོན་མེད་དོ་སྙམ་ན། དེ་ཚོ་ཡུལ་གཞན་མ་རྟོགས་པའི་སྐྱོན་ཡོད་མ་རེད་ཟེར་བ། དེ་འདྲའི་ཞུས་པ་ཡིན་ན་ནི་ལན་ག་རེ་ཡོད་ན། ག་ལ་ད་གིན་ང་ཚོ་ལ་ཅིག་ད་ལྟ་འདི་ནང་ལ་སེམས་ཙམ་པའི་སྐྱོན་བཏང་ཡ་འདི་རེད་བ། ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་ག་རེ་ལབ་པ་ཡིན་ན། ཤེས་པ་སྔ་མ་ཕྱི་མས་གཅོད་ན་ཨ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་ཨ་ནི་ཡོངས་སུ་གཅོད་ཀྱི་མ་རེད་ཟེར་བ། ག་ལ་ནི་ཤེས་པ་ཕྱི་མ་དེ་གིས་སྔ་མ་དེ་རྟོགས་ཀྱི་འདུག་བ་ཟེར་བ། འདི་ཡིན་པ་ཡིན་ན་ཨ་ནི་ཡུལ་གཞན་ཡོངས་སུ་ ཡོངས་སུ་གཅོད་ཀྱི་མ་རེད། ཡོངས་སུ་མི་གཅོད་ན་ཨ་ནི་ཡུལ་གཞན་གཟུགས་སྒྲ་ལ་སོགས་པ་ཨ་ནི་མྱོང་བ་ཤར་ཐུབ་ཀྱི་མ་རེད་གསུངས་རེད་བ། ད་གིན་ཚེ་རིང་ལགས། ཡིན་ན་ད་ཁ་ཅིག་གིས་ཚུར་ལན་རྒྱག་རོགས། ཨ་ནི་དེ་འདྲའི་སྐྱོན་ཡོད་མ་རེད། ཁ་ཅིག་ན་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གི་དུས་ལ་སྔོ་འཛིན་སྐད་ཅིག་དང་པོ་རྟོགས་མཁན་གྱི་སྔོ་འཛིན་ཅིག་ཡོད་རེད། དེ་དང་དུས་མཉམ་དུ་སྔོན་པོ་རྟོགས་མཁན་གྱི་སྔོ་འཛིན་ཅིག་ཡང་ཡོད་རེད། དེ་ཡིན་ན་སྐད་ཅིག་གཉིས་པའི་སྐབས་སུ་སྔོན་པོ་དེ་རྟོགས་ཀྱི་རེད། ཨ་ནི་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་རྟོགས་ཀྱི་འདུག་བ། ཡིན་ཙང་ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་དེ་ཡོད་མ་རེད། དེ་གསུངས་པ་ཡིན་ན་ཨ་ནི་ལན་ག་རེ་རྒྱག་པ་ན། ད་འགྲིག་རེད། དེ་འགྲིག་རེད་སོ། འགྲིག་རེད་ཞུ་བ་རེད། ར་གོ་ལ་དྲི་བ་དེ་ཡང་བསྐྱར་ཞིག་བཏང་དང་། ཡང་བསྐྱར་ང་ཚོ་ཚང་མ་ ཨོ་ལགས་སོ། ད་དེའི་དྲི་བ་དེ་འདིར་བ། ད་ལྟ་གོང་དུ་ད་ལྟ་ཡུལ་གཞན་ཡོངས་སུ་མི་གཅོད་པའི་ཐལ་བའི་སྐྱོན་འདི་ཨ་ནི་ཤེས་པ་སྔ་མ་དེ་ཕྱི་མས་ཨ་ནི་རྟོགས་པ་ཡིན་ན་གཅོད་པ་ཡིན་ན། ཨ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་དེ་མི་གཅོད་པ་ཐལ་གྱི་རེད་གསུངས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་རྟོགས་པ་ཡིན་ན། ཨ་ནི་སྔོ་འཛིན་མིག་ཤེས་གཉིས་པ་གསུམ་པ་བཞི་པ་འདི་སྔོ་འཛིན་གྱི་རྒྱུན་ཐམས་ཅད་ཀྱིས་ཨ་ནི་ཤེས་པ་སྔ་མ་དེ་རྟོགས་པ་མ་གཏོགས། ཤེས་པ་སྐད་ཅིག་སྔ་མ་རྟོགས་པ་མ་གཏོགས་ཤེས་པ་ལས་ལོགས་སུ་ཡུལ་སྔོན་པོ་དེ་མི་རྟོགས་པ་ཐལ་བའི་སྐྱོན་ཡོད་རེད་གསུངས་རེད་བ། ད་མདོར་བསྡུས་ན། ཨ་ནི་ད་དེ་ཨ་ནི་སྐྱོན་དེ་ཡོད་མ་རེད་ཟེར་བ། ཁ་ཅིག་གིས་ཚུར་དེ་འདྲ་ལབ་རེད་ད། དེ་སྐྱོན་དེ་ཡོད་མ་རེད། ག་ཅི་ལབ་པ་ཡིན་ན་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་སྐྱེས་པའི་དུས་ཚོད་ལ། སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་རྟོགས་མཁན་གྱི་སྔོ་འཛིན་ཅིག་ཡང་ཡོད་རེད། དེ་དང་དུས་མཉམ་དུ་སྔོན་པོ་རྟོགས་མཁན་གྱི་སྔོ་འཛིན་ཡོད་རེད་ཞུས་པ་ཡིན་ན། གལ་སྲིད་དེ་གཉིས་ཀ་ཡོད་ན་ཡོད་ཆོག་ན་རེད་ད། ད་ཡོད་རེད་ཞུ་གི་ཡོད་མ་རེད་བ། ཡོད་ཆོག་ན་སྔོ་འཛིན་རྟོགས་ཆོག་གི་འདུག་བ། སྔོ་འཛིན་སྐད་ཅིག་དང་པོ་དེ་རྟོགས་ཆོག་གི་འདུག་བ། ཨ་ནི་སྔོན་པོ་ཡང་རྟོགས་ཆོག་གི་འདུག་བ། དེ་རྟོགས་ཆོག་ན་ཨ་ནི་ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་དེ་མི་འདུག་བ་ཞུས་པ་ཡིན་ན། ཨ་ནི་དེ་ལ་ལན་ག་རེ་སྐྱོན་དགོས་ན། ཨོ་རབ་ཁོ་ལ་ད་ང་དཔེ་འཁྲུགས་སོང་། ཨ་ལས་ལ། ཁ་སང་ངས་འདི་ཅིག་ལྟ་ཡིན། འདི་ད་ངས་ཤེས་ཀྱི་འདུག་བསམ་སོང་། ད་ད་ལྟ་ནག་ཁུང་ནག་རྐྱང་རེད། ཧ་གོ་མ་སོང་། ད་ལྟ་ཡུལ་གཞན་མི་གཅོད་ཟེར་ཡས་ཅིག་འདུག་བ་ལ། གཉིས་པ་ཡུལ་གཞན་ཡོངས་སུ་མི་གཅོད་ཟེར་ཡས་དེ་དང་། ད་ལྟ་རབ་ཁ་ལ་གསུང་ཡས་འོག་གི་པེ་རེ་གྷ་རབ་དེ་གལ་ཏེ་སྔོན་པོ། གལ་ཏེ་སྔོ་འཛིན་གྱི་རྣམ་ཤེས་ཟེར་འདི་གཉིས་ལོགས་ཀ་ཆགས་རེད་བ་ལ། རེད་རེད། གལ་ཏེ་གསུང་ཡས་འདི་ད་དེ་ཁ་ཅིག་གིས་ཕྱོགས་སྔ་གི་ཚུལ་ད་ཕྱོགས་སྔ་ད་དེ་འདྲས་ཅིག་ཡོད་ཆོག་གི་རེད་བ། དེ་འདྲས་བསམ་ཚུལ་ཡོད་ངེས་ཅིག་ད་ཚུར་ལན་བརྒྱབ་པ་ཡིན་ན་རེད་བ། ད་དེ་ཚུར་ལན་རྒྱག་ས་དེ་སེམས་ཙམ་པ་ལ་ལན་རྒྱག་དགོས་རེད་བ། ད་སེམས་ཙམ་པས་ཀྱིས་དེ་འདྲས་གསུངས་རེད་བ། ད་གལ་སྲིད་སྔོ་འཛིན་སྐད་ཅིག་གཉིས་པ་དེ་གིས་དང་པོ་མྱོང་། གསུམ་པས་གཉིས་པ་མྱོང་། བཞི་པས་གསུམ་པ་མྱོང་བ་ཡིན་ན། ཨ་ནི་སྔོ་འཛིན་སྐད་ཅིག་ཕྱི་མ་ཕྱི་མའི་གི་སྔ་མ་སྔ་མ་ཉམས་སུ་མྱོང་གི་འདུག་བ། མྱོང་ན། ཨ་ནི་སྔོ་འཛིན་ཕྱི་མ་དེ་ད་ཤེས་པ་སྐད་ཅིག་ཕྱི་མ་དེ་གིས་སྔ་མ་དེ་མྱོང་བ་མ་གཏོགས་ཤེས་པ་ལས་ལོགས་སུ་ཨ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་དེ་ཉམས་སུ་མྱོང་གི་མ་རེད། མྱོང་གི་མ་རེད་རོ། དེ་ཡིན་ཙང་གཟུགས་སྒྲ་ལ་སོགས་པའི་ཡུལ་དེ་ཚོ་ཨ་ནི་ཡོངས་སུ་མི་གཅོད་པ་ཐལ་བའི་སྐྱོན་ཡོད་རེད་གསུངས་རོ། ད་དེ་ད་ལྟ་སེམས་ཙམ་པའི་གི་ད་སྐྱོན་བཏང་རོ། དེ་ག་ལ་རང་རིག་ཁས་མི་ལེན་མཁན་ལ་རོ། དེ་སྐྱོན་དེ་བཏང་རོ། ད་དེ་ལ་ཨ་ནི་ཕ་སེམས་ཙམ་པ་ལ་ཕ་ལན་ད་ཅིག་ལན་རྒྱག་རོ། དེ་འདྲའི་གི་སྐྱོན་ཡོད་མ་རེད། ག་ཅི་ལབ་པ་ཡིན་ན་སྔོ་འཛིན་སྐད་ཅིག་གཉིས་པ་དེ་སྐྱེ་དུས་སྔོ་འཛིན་སྐད་ཅིག་དང་པོ་རྟོགས་མཁན་གྱི་སྔོ་འཛིན་ཅིག་ཡང་ཡོད་རེད། དེ་དང་དུས་མཉམ་དུ་སྔོན་པོ་རྟོགས་མཁན་གྱི་སྔོ་འཛིན་ཅིག་ཡང་ཡོད་རེད། ད་མདོར་བསྡུ་ན་སྔོ་འཛིན་གཉིས་ཡོད་རེད་ད་རེད་བ། དེ་སྐབས་དུ་སྔོ་འཛིན་སྐད་ཅིག་དང་པོ་རྟོགས་མཁན་གྱི་སྔོ་འཛིན་གཅིག་བྱས། སྔོ་འཛིན་མིག་ཤེས་གཅིག་བྱས། ཨ་ནི་སྔོན་པོ་རྟོགས་མཁན་གྱི་སྔོ་འཛིན་མིག་ཤེས་གཉིས། གཉིས་པ། དེ་ཡིན་ཙང་དེ་གཉིས་སྔོ་འཛིན་གཉིས་དེ་དུས་གཅིག་ཅར་དུ་ཡོད་ཆོག་གི་རེད། འདི་དུས་གཅིག་ཅར་དུ་ཡོད་ན། ཨ་ནི་སྔོན་པོ་སྐད་ཅིག་གཉིས་པའི་གི་སྐབས་སུ་རེད་བ། ད་སྔོ་འཛིན་སྐད་ཅིག་གཉིས་པའི་སྐབས་སུ་སྔོ་འཛིན་སྐད་ཅིག་དང་པོ་དེ་རྟོགས་མ་ཟད་ཡོངས་སུ་གཅོད་མ་ཟད། སྔོན་པོ་ཡང་ཡོངས་སུ་གཅོད་ཀྱི་ཡོད་དུས། ད་གིན་གང་དེ་ལ་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་ཡོད་རེད་ལབ་ཀྱི་སེམས་ཙམ་པས་ཁྱེད་རང་ལབ་རྒྱུ་དེ། ཨ་ནི་སྐྱོན་དེ་ཐེག་གི་མི་འདུག་ར། སྐྱོན་དེ་ཟུག་གི་མི་འདུག་ག་ལབ་ན་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་ཡོངས་སུ་གཅོད་ཀྱི་འདུག་བ། ར། དེ་གསུང་གི་ཡོད་ར། ཡིན་ཙང་ད་འདི་སེམས་ཙམ་པ་ལ་ཕར་སྐྱོན་སྤོང་གི་ལན་ད་བཏང་པའི་ཁུལ་འགྲོ་གི་རེད། ཡིན་ན་ད་འདི་ཨ་ནི་འདི་ལ་ཡང་སེམས་ཙམ་པའི་གི་ལན་ཅིག་ཡོད་རེད་བ། གཤམ་དེ་མར་ཐོན་གྱི་རེད་བ། ཡིན་ཙང་ངའི་དྲི་བ་འདི་ད་དེ་འདྲའི་ཚུལ་དེ་འདྲའི་ཅིག་བཤད་པ་ཡིན་ན། ད་ང་ཚོ་སེམས་ཙམ་པ་ཡིན་པའི་དབང་དུ་བཏང་བྱས་རེད་བ། གྲུབ་མཐའ་འཛིན་མཁན་དབང་དུ་བཏང་བྱས། གལ་སྲིད་གཞན་གྱིས་ཚུལ་དེ་འདྲའི་ཅིག་ཞུས་པ་ཡིན་ན་ཨ་ནི་ཕར་ང་ཚོ་ལན་ག་རེ་རྒྱག་དགོས་ན། འོ་འདི་ཀརྨ་ལགས་གསལ་པོ་བྱུང་ཡོད་ན། ཨ་ལས་ལགས་སོ་པ་ལགས། ད་དེ་ཡིན་ཡ་ཡ་ཅོ་འདི་ག་རེ་ཟ། ཡུལ་ཡོངས་སུ་མི་གཅོད་པར་ཐལ་ཟེར་ཡ་འདི་ལ་ཡ་དགག་པ་རྒྱག་གི་ཡོད་ར་འདི་གི། རེད་རེད་རེད། ཡུལ་ཡོངས་སུ་མི་གཅོད་པའི་སྐྱོན་དེ་ཡོད་མ་རེད་ལགས། ཨ་ནི་ཡིན་ན་ཡང་འདི་ཨ་ལས། ཨ་ནི་ཤེས་པ་གཅིག་གིས་ག་རེ་ཟེར་དགོས་རེད། གཅིག་གིས་ཡུལ་གཉིས་དུས་མཉམ་དུ་རྟོགས་ཀྱི་མེད་ཟེར་དགོས་ཀྱི། རེད་རེད། ཤེས་པ་གཅིག་གིས་ད་རེད་རེད། འདི་དྲི་བ་ཡག་པོ་འདུག་ཤེས་པ་གཅིག་གིས་ཡུལ་གཉིས་དུས་མཉམ་དུ་རྟོགས་ཆོག་གི་རེད་ཟེར་བ་དྲི་བ་གཅིག་རེད་བ། ད་ད་ལྟ་གང་འདི་ལ་ད་ཤེས་པ་གཅིག་གིས་ད་ཡུལ་གཅིག་རང་རྟོགས་ཀྱི་ཡོད་པ་ཅིག་རེད་བ། ཡུལ་བྱེ་བྲག་པ་གཅིག་རྟོགས་པ་མ་གཏོགས་ཨ་ནི་ཡུལ་ཨ་ནི་མི་འདྲ་བ་གཉིས་རྟོགས་ཀྱི་མེད་པའི་ད་རང་ནི་ཕལ་ཆེར་གསལ་གྱི་འདུག་བ། ངས་བསམ་ན་ད། དཔེ་བྱས་ན་དེ་ད་ལྟ་དེ་གང་དུ་དེ་གསུངས་འདུག་ད་ལྟ་ཤེས་པ་ཕྱི་མ་དེ་རེད་བ། ཕྱི་མས་ཡོངས་སུ་གཅོད་ན་རེད་བ། ཤེས་པ་སྔ་མ་དེ་སྔ་མ་སྔ་མ་ཤེས་པ་ཕྱི་མ་ཕྱི་མས་ཡོངས་སུ་གཅོད་ན། སྔ་མ་དེ་གཟུང་དོན་དུ་བྱས་ནས་རེད་བ། ཤེས་པ་ཕྱི་མ་དེ་གིས་སྔ་མ་དེ་གཟུང་ཡུལ་དུ་བྱས་བྱས་གཟུང་དོན་དུ་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ། ཕྱི་མ་དེ་སྐྱེ་དགོས་ཀྱི་རེད་ལ། དེའི་ཚེ་རེད་བ། ཤེས་པ་ཕྱི་མ་དེ་སྔ་མ་དེ་ཡོངས་སུ་གཅོད་པའི་ཚེ། ནང་གི་ཡན་ལག་གི་ཉེ་བའི་གཟུང་དོན། ནང་གི་ཡན་ལག་གི་ཉེ་བའི་གཟུང་དོན་ལབ་ན་ཡང་ད་ཤེས་པ་སྔ་མ་དེ་གསུང་གི་ཡོད་རེད་བ། རང་དང་ཉེ་བ། ད་གིན་ཀརྨ་ལགས་ཀྱིས་ཐ་སྙད་འདིར་བཏང་གནང་སོང་། རང་དང་ཉེ་བ། དེ་འདི་ཤེས་པ་ཕྱི་མ་ལ་སྦྱར་བ་ཡིན་ན་རང་དང་ཉེ་བའི་གཟུང་དོན་དུ་ཤེས་པ་སྔ་མ་དེ་རེད་བ། ཤེས་པ་སྐད་ཅིག་སྔ་མ་བྱས། ཨ་ནི་རིང་བའི་ཕྱི་རོལ་ལབ་པ་ཡིན་ན་གཟུགས་སྒྲ་ལ་སོགས་པ་དེ་ཚོ་རེད་བ། དེ་ཡིན་ཙང་ཤེས་པ་སྐད་ཅིག་གཉིས་པའི་གི་དུས་སུ་ཨ་ནི་ནང་གི་ཡན་ལག་གི་ཉེ་བའི་གཟུང་དོན་ཤེས་པ་སྐད་ཅིག་སྔ་མ་དེ་བོར་ནས་རེད་བ། དེའི་ཚབ་ལ་ད་བོར་བ་ལབ་ན་དེ་མ་ཡིན་པ། ཨ་ནི་རིང་བའི་ཕྱི་རོལ་ལ་མི་འཇུག་པའི་ཕྱིར་རོ། རེད་བ། དེ་ཡིན་ཙང་ཤེས་པ་དེ་ཡུལ་གཅིག་ལ་འཇུག་གི་ཡོད་པ་དེ་ཕལ་ཆེར་དེ་ནས་གསལ་གི་འདུག་བ། ད་ནང་དང་ད་ལྟ་དེ་གཉིས་ལ་བལྟས་པ་ཡིན་ན། ཉེ་བའི་གཟུང་དོན་དང་རིང་བའི་གཟུང་དོན་གཉིས་ནང་ལོགས་ནས། ཨ་ནི་ཉེ་བའི་གཟུང་དོན་དེ་བོར་ནས། རང་དང་ཉེ་བའི་གཟུང་དོན་དེ་བོར་ནས་བློས་བཏང་ནས། ཕྱི་རོལ་གྱི་ཡུལ་ལ་འཇུག་གི་མ་རེད་གསུང་གི་ཡོད་རེད་བ། འོ་དེ་འདི་དེ་ནས་ཕལ་ཆེར་ད་འདི་ངས་མཐའ་གཅིག་ཏུ་ཡང་རེད་མ་རེད་ངས་ཞུ་ཐུབ་མི་འདུག་ར། ཡིན་ན་འདི་ལ་བལྟས་པ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་ཅིག་གོ་ཆོག་གི་ཡོད་པ་རེད་ཚོར་ཞུ་དོ། ཤེས་པ་གཅིག་གིས་ཡུལ་གཅིག་ལ་འཇུག་གི་ཡོད་པ། རབ་དགའ་ལགས། ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུད་ཡང་མིན་ན་རྒྱུན་རེ་རེ་བའོ། ཨ་ནི་འོ་འདི་ཐུག་མེད་ལ་སྦྱར་དགོས་རེད་ཀྱི་ཡུལ་གཞན་ཡོངས་སུ་མི་གཅོད་པ་དེ་ལ་སྦྱར་དགོས་ན། ག་ཅི་ལབ་ན། ཡུལ་གཞན་ཡོངས་སུ་མི་གཅོད་པ་ཐལ་བ་དེ་ལ་ནི་སྔོ་འཛིན་དང་པོ་ལ་འཇུག་ན་ཨ་ནི་སྔོན་པོ་འཛིན་གྱི་ཡོད་མ་རེད་གསུངས་འདུག་ལའོ། ཨ་ནི་ཤེས་པ་ཡུལ་དེ་ཤེས་པ་གཞན་ཅིག་རེད། ཡུལ་དེ་ཨ་ལས་ལའོ། ཡུལ་གཉིས་ནང་ལོགས་ནས་ད་ལྟ་དེ་ཡུལ་གཞན་ལ་ཡིན་དུས་ཡུལ་གཅིག་དེ་ད་ལྟ་ཤེས་པ་སྔ་མ་དེ་བྱས་རེད་བ། ཨ་ནི་ཡུལ་གཞན་ལབ་པ་ཡིན་ན་ད་ལྟ་གཤམ་གསུངས་པ་ནང་བཞིན་གཟུགས་སྒྲ་ལ་སོགས་པ་ཡུལ་གཞན་ལ་ཡོད་དེ་རེད་བ། ཤེས་པ་མ་ཡིན་པའི། ཤེས་པ་མིན་པའི་ཡུལ་གཞན། ལའོ་ལའོ་ལའོ། ད་ག་རང་། དེ་ཡིན་ཙང་ད་ལྟ་དེ་ག་རེ་ཞུ་དགོས་རེད། གཤམ་དེ་ནས་མར་དེ་ཐོན་གྱི་འདུག་སེམས་ཅན་རྣམས་ཀྱི་རེད་བ། སེམས་ཅན་རྣམས་ཀྱི་ཤེས་པ་ནི་རྒྱུད་གཅིག་པ་ལབ་ན་རེད། རྒྱུན་རེ་རེ་བའོ་ལབ་གསུང་ཡས་དེ། འོ་འདི་ཐུག་མེད་ལ་སྦྱར་དགོས་རེད། ད་ལྟ་དེ་གཉིས་པ་དེ་ལ་ཡུལ་ ཡུལ་གཞན་ཡོངས་སུ་མི་གཅོད་པ་དེ་ལ། དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་དེ་དང་འབྲེལ་ཅིག་གཤམ་དེ་ལ་ཐོན་གྱི་འདུག་བསམ་གྱི་འདུག་ར། དེ་དཔེ་བྱས་ན་ང་ཚོ་ད་རང་ད་ལྟ་དེ་མར་འགྲོ་བཞིན་འགྲིག་འདུག་ད་ལྟ་ད་དེ་སེམས་ཙམ་པའི་གི་ད་ཕར་སྐྱོན་ཅིག་བཏང་ར། གལ་སྲིད་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པའི་གཞན་ཞིག་གིས་མྱོང་བ་རེད་ལབ་པ་ཡིན་ན། ཨ་ནི་དེ་ལ་སྐྱོན་གཉིས་འདུག་གཅིག་དེ་ད་ལྟ་ཐུག་མེད་ཐལ་བའི་སྐྱོན། གཞན་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ཡོད་རེད་ཟེར་བ། ད་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ཡོད་སྟངས་དེ། ད་དུང་གོང་དུ་ད་ལྟ་རྣམ་པ་ལྷན་རྒྱས་ཚོ་ཁ་ཤས་གསུངས་པ་ནང་བཞིན་བྱས་བྱས། ཤེས་པ་ཕྱི་མ་ཕྱི་མའི་གི་སྔ་མ་སྔ་མ་རྟོགས་པ་མ་གཏོགས། ཤེས་པ་ཕྱི་མ་ཕྱི་མའི་གི་སྔ་མ། ཤེས་པ་སྔ་མ་དེ་ལས་ལོགས་སུ་ཨ་ནི་ཕྱི་རོལ་ལབ་ན་མི་འདུག་གཟུགས་སྒྲ་ལ་སོགས་པའི་ཡུལ་དེ་རྟོགས་ཀྱི་མ་རེད་ཟེར་བ། ཨ་ནི་དེ་ཡུལ་གཟུགས་སྒྲ་ལ་སོགས་པའི་ཡུལ་དེ་ཚོ་མི་རྟོགས་པར་ཐལ་བའི་སྐྱོན་དུ་འཇུག་གི་རེད། ད་དེ་གི་ལན་དུ་ཨ་ནི་ཕྱོགས་སྔ་གི་ཚུལ་འདི་ལ་རེད་བ། དེ་ཡིན་ན་སྔོ་འཛིན་གྱི་རྣམ་ཤེས་སྔ་མ་དེ་གཅོད་པའི་གི་སྔོ་འཛིན་གྱི། ད་དུང་སྔོ་འཛིན་གྱི་རྣམ་ཤེས་ཕྱི་མའི་གི་གནས་སྐབས་སུ། སྔོ་འཛིན་རྣམ་ཤེས་སྔ་མ་རྟོགས་མཁན་གྱི་སྔོ་འཛིན་གཅིག་བྱས། ཨ་ནི་སྔོན་པོ་རྟོགས་མཁན་གྱི་སྔོ་འཛིན་གཉིས་དུས་མཉམ་དུ་སྐྱེ་ཆོག་གི་རེད་བ། དེ་སྐྱེས་པ་ཡིན་ན་ཡུལ་གཞན་མི་རྟོགས་པའི་སྐྱོན་དེ་མི་འདུག་བ། ག་ལ་སྔོན་པོ་རྟོགས་ཆོག་གི་འདུག་བ་ལབ་རེད་བ། ད་དེའི་ལན་དུ་ཨ་ནི་དེ་གསུངས་འདུག་བ། ཡུལ་གཞན་ལ་མི་འཕོ་བའི་སྐྱོན་མེད་དོ་སྙམ་པ་ཡིན་ན། དེ་འདྲའི་བསམ་ན། དེ་ལྟར་ན། མིག་གི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་སྐྱེ་བར་འགྱུར་ལ། དེ་ཡིན་པ་ཡིན་ན་གང་ཟག་གཅིག་གི་རྒྱུད་ལ་དེ་འདྲའི་གི་རིགས་མཐུན་པ་རེད་བ། མིག་གི་རྣམ་ཤེས་དེ་རིགས་མཐུན་པ་རེད་བ། མིག་ཤེས་རིགས་མཐུན་གཉིས་རྫས་ཐ་དད་པ་རེད་བ། ག་ལ་ན་གཅིག་གིས་སྔོ་འཛིན་འཛིན་གྱི་ཡོད་རེད། གཅིག་གིས་སྔོན་པོ་འཛིན་གྱི་ཡོད་རེད་བ། ཡིན་ཙང་རྫས་ཐ་དད་པ་རེད་བ། དུས་མཉམ་དུ་གལ་སྲིད་གང་ཟག་གཅིག་གི་རྒྱུད་ལ་སྐྱེ་ཆོག་གི་ཡོད་ན། ཨ་ནི་ད་ལྟ་ང་ཚོས་ད་ལྟ་སངས་རྒྱས་ཀྱི་གསུང་ལས་ར་མདོ་ལས། ཨ་ནི་སེམས་ཅན་རྣམས་ཀྱི་ཤེས་པ་རྒྱུད་གཅིག་པ་ལ་བྱས་དེ་འདྲ་གསུངས་འདུག་བ། འདི་དང་དེ་རེ་རེ་བའོ་ཞེས་གསུངས་པ་དང་འགལ་བར་འགྱུར་རོ། ད་འདི་དང་འགལ་འགྲོ་གི་རེད། ད་འདི་གསུང་དགོས་པ་རེད་བ། དེ་ཡིན་ཙང་འདི་དེ་འདྲའི་ཞུས་པ་ཡིན་ན་འགྲིག་གི་མ་རེད། ག་ལབ་པ་ཡིན་ན། ཨ་ནི་དེ་འདྲ་ཡིན་ན་གང་ཟག་གཅིག་གི་རྒྱུད་ལ་དེ་འདྲའི་གི་རིགས་མཐུན་རྫས་ཐ་དད་པའི་ཤེས་པ་གཉིས་ཡོང་ཆོག་གི་འདུག་དེ་ཡོང་པ་ཡིན་ན་ཨ་ནི་མདོ་དང་འགལ་འགྲོ་གི་འདུག་མདོ་དང་ག་འདྲ་འགལ་གི་འདུག་མདོ་ནང་ལ་ག་རེ་གསུངས་རེད་པས། སེམས་ཅན་རྣམས་ཀྱི་རྣམ་ཤེས་ནི་རྒྱུད་གཅིག་པ་སྟེ་རེ་རེ་བའོ་ཞེས་གསུངས་པ་དེ་འདི་དང་འགལ་འགྲོ་གི་འདུག་གསུང་གི་ཡོད་རེད་བ། འོ་ཕལ་ཆེར་ད་ལན་དེ་འདྲ་རུ་ཅིག་ཡིན་ས་རེད་པ། སེམས་ཙམ་པའི་གི་ལན་འདི་རྒྱག་ཡོད་ས་རེད། འོ་དེ་འདྲ་རུ་ཅིག་ཡིན་པ་འདྲ་འདུག་ཡང་དེ་འདི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་པ་ཡིན་ན་གསུང་གནང་རོགས་གྱིས། ད་དེ་ལ་ད་ལྟ་འདི་ཞུ་བ་ལ་རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་རྒྱ་འབིགས་པ་ལྟར་ཟེར་ཡས་འདི་ག་རེ་ཟ། དཔལ་ལྡན་ཟླ་བ་གྲགས་པའི་གསུང་རེད། དེ་ཡིན་ན་ཡང་འདི་འགྲིག་གི་མི་འདུག་ཨ་ནི་མ་དཔེ་ནོར་ཡིན་ན་ཟེར་ཡས་འདི། དེ་ཡག་པོ་ཞིག་མགོ་ཚོས་མ་སོང་། འདི་འདབ་མ་རྒྱ་འདི་ག་རེ་ཟེར་དགོས་རེད། ཁོ་ད་དེ་ཤུགས་ཆེན་པོ་བྱས་བྱས་དུས་གཅིག་ལ་སྤུག་པའི་འདྲ་བོ་མཐོང་བ་རེད་མ་གཏོགས་གཞན་རེ་རེ་རེ་དང་པོ་གཅིག་སྤུག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་སྤུག་བྱས་འགྲོ་བ་རེད་ཟེར་གི་ཡོད་རེད་བ་ལ། དེ་ཨ་ནི་དེ་ག་རེ་བྱས་ནས་འགྲིག་གི་མེད་ཟེར་ཡས་འདི་གང་ཡིན་མགོ་ཚོས་མ་སོང་། ཧ་ལས་ལའོ། ད་དེ་རྗེ་རིན་པོ་ཆེ་གིས་ད་དེ་ལ་དོགས་གཅོད་ནན་པོ་རུ་གནང་རོགས། དེ་ད་ལྟ་དབུ་མ་འཇུག་པའི་འགྲེལ་པ་རང་འགྲེལ་ལས་ཨ་ནི། སྤྱིར་བཏང་རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་ནི་རྒྱ་འབིགས་པ་ལྟར་རིམ་གྱིས་བྱུང་བ་རྣམས་ཅིག་ཅར་དུ་འཇུག་པ་ལྟ་བུར་མངོན་པ་ཡིན་ནོ། ད་དེ་གསུང་གི་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་ལ་ཡང་ཅིག་ཤེས་པ་སྐད་ཅིག་མང་པོ་ཅིག་དུས་མཉམ་དུ་སྐྱེས་པ་རུ་ཅིག་ང་ཚོ་ལ་དེ་འདྲའི་ཚོར་བ་ཡོང་གི་རེད། ག་ལབ་པ་ཡིན་ན། རྣམ་པར་ཤེས་པའི་གི་འཇུག་པ་དེ་མྱུར་དྲགས་ནས་རེད་བ། རྣམ་ཤེས་དེ་ཡུལ་གཅིག་ནས་གཅིག་ལ་ད་མྱུར་པོ་ཞེ་པོ་རེད་བ། དཔེ་མགྱོགས་པོ་འཕོ་འགྲོ་གི་ཡོད་རེད་བ། འཕོ་འགྲོ་གི་ཡོད་དུས་ང་རང་ཚོ་ལ་ད་དུས་གཅིག་ལ་དེ་འདྲའི་གི་མྱོང་བ་བྱུང་གི་ཡོད་པ་འདྲ་ཅིག་ཡོང་ཆོག་གི་རེད་ཟེར་བ། ཡིན་པ་ཡིན་ན་དེ་ཡང་དུས་གཅིག་ཡིན་པ་དེ་ཁྱབ་མ་རེད། ག་ལ་ན་དུས་རིམ་ཅན་རེད་ཟེར་བ། གཅིག་རྗེས་ལ་གཅིག་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ཨུཏྤ་ལའི་འདབ་མ་ད་ཨུཏྤ་ལ་མེ་ཏོག་དེ་ངས་ཕལ་ཆེར་ང་རང་ཧ་གོ་གི་མེད་རེད་བ། ག་རེ་ཡིན་མིན། ཡིན་ན་དེ་ལ་འདབ་མ་མང་པོ་ཡོད་ཟེར་བ། དེ་འདྲའི་གི་འདབ་མ་མང་པོ་ཅིག་ཨ་ནི། ཨོ་རྣམ་པ་ལྷན་རྒྱས་ཚོ་གསན་གྱི་ཡོད་ན། ཨོ་སྐར་མ་གཅིག་གོ་ངའི་ཧེཌ་ཕོན་འདི་ཤེས་སོང་། གོ་འདུག་གོ་འདུག་ལགས་འོང་། ད་ཨུཏྤ་ལའི་འདབ་མ་དེ་དེ་འདྲའི་གི་མདའ་བརྒྱབ་བྱས་རེད་བ། འདབ་མ་མང་པོ་ཅིག་ད་བིབ་ཡོང་གི་ཡོད་རེད་བ། ང་ཚོའི་སྣང་བ་ལ་ཡང་ཅིག་འདབ་མ་དེ་ཚོ་ཚང་མ་དུས་གཅིག་ལ་བིབ་པ་འདྲ་ཅིག་ང་ཚོ་བློ་ལ་ཤར་གི་རེད་དེ། ཡིན་ཡང་རེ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 ་བྱས་ནས་བིབ་པ་རེད་བ། དང་པོ་གཉིས་པ་གསུམ་པ་བྱས་ད་དེ་མགྱོགས་དྲགས་ནས་རེད་བ། ང་ཚོ་ལ་ཅིག་དུས་མཉམ་གྱི་སྣང་བ་ཅིག་ཡོང་གི་ཡོད་རེད་བ། འདི་ནང་བཞིན་རྣམ་ཤེས་དེ་ཡང་དེ་འདྲ་ཡོད་རེད་ཟེར་བ། དུས་གཅིག་ཅར་དུ་འཇུག་པ་འདྲ་ཅིག་སྣང་སྲིད་རེད། རིམ་ཅན་གྱི་ཡིན་པ་ཡིན་ན་ཡང་དུས་གཅིག་ཏུ་འཇུག་པ་ཅིག་སྣང་སྲིད་ཀྱི་རེད། འོ་ད་དེ་གསུང་གི་ཡོད་ཟེར་བ། འདི་གསུངས་པ་ལ་འགྲེལ་བཤད་ཀྱིས་གསུངས་འདུག་ད་གཤམ་དེ་འགྲེལ་བཤད་ལ་ནི་གཉིས་པ་ཞིག་འདུག་འདི་ངས་གོ་ནོར་ཐེབས་མེད་ན་ད་ལྟ་རྒྱ་གར་གྱི་ད་ལྟ་མཁན་པོ་ཛ་ཡ་ནནྡ་གསུང་བ་ཅིག་ཡོད་ཟེར་བ། ད་ངས་དེ་ལ་རྟགས་ཅིག་རྒྱག་རྒྱག་འདུག་ར། འོ་ཛ་ཡ་ནནྡའི་འགྲེལ་བཤད་ལ་ནི་དེ་ངས་རྟགས་ཅིག་རྒྱག་འདུག་དེ་ཡིན་ཙང་སློབ་དཔོན་ཛ་ཡ་ནནྡ་ལ་ནི་ད་ཅིག་རྒྱ་གར་མཁས་པ་བྱུང་ཡོད་ས་རེད། ཁོ་རང་གིས་ད་འདི་ད་ལྟ་འཇུག་པ་རང་འགྲེལ་ལ་ཕར་ད་འཇུག་པ་དང་འཇུག་པ་རང་འགྲེལ་གཉིས་ཆ་ཡིན་ཟེར་བ། དེ་ལ་འགྲེལ་བཤད་ཅིག་རྒྱག་ཡོང་དུས་ཨ་ནི་ཁོ་རང་གིས་འགྲེལ་བཤད་རྒྱག་སྟངས་གཅིག་ཡོད་རེད་ཟེར་བ། ཡིན་ན་འདི་ཡང་རྗེ་རིན་པོ་ཆེ་གིས་ཏག་ཏག་འགྲིག་གི་མེད་པའི་བཟོ་འདྲ་གསུངས་ར། དེ་འདྲ་རུ་ཅིག་ཡིན་ཟེར་བ། ད་དེ་ང་ཚོ་དེ་ནས་མར་ཀློག་བཞག་ན་ར། ང་དེ་ད་ལྟ་ཡང་ཆ་ཚང་ཞིག་དྲན་གྱི་མི་འདུག་དེ་ཚོ་རྣམ་པ་ལྷན་རྒྱས་ཚོ་ཡང་དེ་དྲན་གནང་གི་ཡོད་ན་གསུང་རོགས་གྱིས། དེ་ངས་ཀློག་པ་ཡིན་ན། གར་མཁན་གྱི་ཁང་པར་ཞུགས་པ་ན་གར་མཁན་གྱི་གདོང་དང་གླུ་ལ་སོགས་པ་ལ་ཡུལ་ལྔ་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ། ཡུལ་ལྔ་འཛིན་པའི་རྣམ་ཤེས་རྣམས་རིམ་གྱིས་བྱུང་ཡང་འཇུག་པ་མྱུར་བས་ཅིག་ཅར་དུ་སྐྱེ་བར་མངོན་པ་ཡིན་ནོ་ཞེས་འཆད་པ་ནི་ཤིན་ཏུ་མི་རིགས་ཏེ། རང་རིག་སྒྲུབ་པའི་མདོ་སྡེ་པ་དང་སེམས་ཙམ་པས་ནི་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པའི་རྒྱུན་རེ་རེ་བའོ། ཞེས་གསུངས་པའི་དོན་རྣམ་འགྲེལ་ལས། དེ་རྣམས་རིགས་མཐུན་པ་ཉིད་ལ་ནུས་པ་ངེས་པར་འགྱུར་བ་ཡིན་ཞེས་གསུངས་པ་ལྟར་རྣམ་ཤེས་རིགས་མཐུན་ཅིག་ཅར་དུ་གང་ཟག་གཅིག་ལ་མི་སྐྱེ་བར་འདོད་ཀྱི། རིགས་མི་མཐུན་གྱི་རྣམ་ཤེས་ཅིག་ཅར་དུ་མི་སྐྱེ་བ་ལ་འདོད་པ་གཏན་མིན་པའི་ཕྱིར་རོ། ར། འོ་ད་འདི་ཕལ་ཆེར་དེ་འདྲའི་རོ་ཅིག་གོ་ཆོག་གི་ཡོད་ས་རེད་བ། ད་འདི་ངའི་གོ་བ་ཅིག་རེད་བ། ཡང་འདི་གོ་བ་འདི་ལ་རྣམ་པ་ལྷན་རྒྱས་ཚོ་དོགས་པ་ཡོད་ན་གསུང་རོགས་བྱེད། ཡང་གོ་བ་མི་འདྲ་བ་ཅིག་ཡོད་ན་འདི་གསུང་གནང་རོགས་བྱེད་རོགས། ད་ང་རང་ཅིག་ད་ལྟ་ག་འདྲ་དྲན་གྱི་ཡོད་པ་འདི་ངས་ཞུ་ཆོག་རེད་བ། འདི་ཕལ་ཆེར་ད་དེ་འདྲའི་གི་གར་མཁན་དེ་འདྲའི་ཅིག་ཡོད་པ་འདི་ཁོ་རང་གི་གདོང་དང་གླུ་ལ་སོགས་པ་ད་དེ་འདྲའི་ལ་ང་ཚོས་ཀྱི་མིག་གི་རྣམ་པར་ཤེས་པ་དང་རྣ་བའི་རྣམ་པར་ཤེས་པ་གི་འཇུག་ཡོང་དུས་རེད་བ། དེ་འདྲའི་གི་རྣམ་ཤེས་ལྔ་པོ་དེ་དུས་གཅིག་ཅར་དུ་ཨ་ནི་སྐྱེ་བའི་གི་ཚོར་སྣང་ཅིག་ཡོང་སྲིད་ཀྱི་རེད་ཟེར་བ། དེ་འདྲའི་གི་དེ་ནང་བཞིན་གྱི་སྤྱིར་བཏང་གི་རྣམ་ཤེས་ལྔ་དུས་གཅིག་ཅར་དུ་སྐྱེ་བའི་ཚོར་སྣང་ཡོང་སྲིད་ཀྱི་རེད་དེ། ཡིན་ན་དེ་འདྲའི་སྐྱེ་གི་མ་རེད་ཟེར་བ། ག་ཅི་ལབ་པ་ཡིན་ན་དེ་ཡུལ་ལྔ་འཛིན་པའི་རྣམ་ཤེས་རྣམས་རིམ་གྱིས་བྱུང་ཡང་རིམ་ཅན་གྱིས་བྱུང་གི་ཡོད་རེད་དེ། ཡིན་ན་འཇུག་པ་མྱུར་དྲགས་ནས་རེད་བ། མགྱོགས་དྲགས་ནས། ཨ་ནི་ཅིག་ཅར་དུ་སྐྱེ་བར་ཨ་ནི་མངོན་པ་ཡིན་ནོ། དེ་འདྲའི་གི་ཚོར་བ་ཡོང་གི་རེད། དེ་འདྲའི་ང་ཚོ་སྣང་བ་ཡོང་གི་རེད། དེ་འདྲའི་གསུངས་པ་འདི་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ཤིན་ཏུ་མི་རིགས་ཏེ་གསུངས་རེད་བ། དེ་རྩ་བ་ཉིད་ནས་ད་དེ་དོན་དག་དོན་དེ་འདྲ་མ་རེད། ཨ་ནི་ག་ཅི་ལབ་པ་ཡིན་ན་རང་རིག་སྒྲུབ་མཁན་གྱི་ད་སེམས་ཙམ་པ་དང་མདོ་སྡེ་པ་གཉིས་ཀས་ཨ་ནི་ད་ལྟ་སངས་རྒྱས་ཀྱི་མདོ་ད་ལྟ་མདོ་ནས་མར་གསུངས་བཞག་པའི་ད་ལྟ། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་རྒྱུན་རེ་རེ་བའོ་ཞུས་པའི་ད་ལྟ་འདི་གི་ཚིག་འདི་གི་དོན་འདི། ཨ་ནི་ད་ལྟ་ཚད་མ་རྣམ་འགྲེལ་ལས་རེད་བ། སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ལ་ག་འདྲས་བྱས་ནས་དོན་འདི་བཀྲལ་བ་ནང་བཞིན་ཁོང་ཚོས་ཁས་ལེན་གྱི་རེད། ཚད་མ་རྣམ་འགྲེལ་ནང་ག་རེ་གསུངས་ལབ་པ་ཡིན་ན། དེ་རྣམས་རིགས་མཐུན་པ་ཉིད་ལ། ནུས་པ་ངེས་པར་འགྱུར་བ་ཡིན་ཞེས་གསུངས་པ་ལྟར། རྣམ་ཤེས་རིགས་མཐུན་པ་ཅིག་ཅར་དུ་ཨ་ནི་གང་ཟག་གཅིག་ལ་སྐྱེ་གི་མེད་པ་དེ་གསུང་གི་ཡོད་རེད། ད་ལྟ་དེ་སེམས་ཅན་རྣམས་ཀྱི་རྒྱུན་ནི་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་ཨ་ནི་རྒྱུན་རེ་རེ་བའོ་གསུང་ཡ་དེ་ཨ་ནི་དེ་འདྲའི་གི་གང་ཟག་རེ་རེ་གི་རྒྱུད་ལ་རིགས་མཐུན་རྫས་ཐ་དད་པ་དུས་གཅིག་ཅར་དུ་སྐྱེས་པ་དེ་ཨ་ནི་བཀག་གི་ཡོད་རེད་མ་གཏོགས་རིགས་མི་མཐུན་པ་ར། རིགས་མི་མཐུན་པའི་རྣམ་ཤེས་ཅིག་ཅར་དུ་མི་སྐྱེ་བ་ལ་ཨ་ནི་འདོད་པ་གཏན་མིན་ནོ་ལབ་དུས་ད་རིགས་མི་མཐུན་པ་རྣམ་ཤེས་ཅིག་ཅར་དུ་སྐྱེ་ཆོག་གི་ཡོད་པ་ཅིག་ཨ་ནི་ཤུགས་ཀྱིས་གོ་ཆོག་གི་འདུག་དེ་ཡིན་ཙང་མིག་གི་རྣམ་ཤེས་དང་རྣ་བའི་རྣམ་པར་ཤེས་པ་དེ་དུས་གཅིག་ཅར་དུ་སྐྱེ་ཆོག་གི་ཡོད་ས་རེད། ག་ལབ་པ་ནི་འདི་གཉིས་རིགས་མི་མཐུན་པ་རེད་བ། དེ་ཡིན་ཙང་ང་ཚོའི་མིག་གིས་བལྟས་པ་དང་སྒྲ་ཐོས་པ་དེ་གཉིས་དུས་གཅིག་ཅར་དུ་ཡོང་ཆོག་གི་ཡོད་ས་རེད། དེ་ལ་ཨ་ནི་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུན་རེ་རེ་བའོ་རེད་ལབ་བྱས་དེ་གཉིས་འདི་བཀག་པ་དེ་ཡིན་ས་མ་རེད་གསུང་གི་ཡོད་ས་རེད་རྗེ་རིན་པོ་ཆེ། དེ་ཡིན་ཙང་རིགས་མཐུན་རྫས་ཐ་དད་པ་ཅིག་ཅར་དུ་ཡོང་གང་ཟག་གཅིག་གི་རྒྱུད་ལ་མི་སྐྱེ་བ་གསུངས་རེད་མ་གཏོགས་རིགས་མི་མཐུན་པ་ཨ་ནི་ཅིག་ཅར་དུ་ཨ་ནི་གང་ཟག་གཅིག་གི་རྒྱུད་ལ་སྐྱེ་གི་མ་རེད་གསུང་གི་ཡོད་ས་མ་རེད་གསུང་གི་ཡོད་ས་རེད། འོ་ད་འདི་ངའི་གོ་བ་ལེན་སྟངས་འདི་འདྲ་ཅིག་ཡིན། ཡང་རྣམ་པ་ལྷན་རྒྱས་ཚོ་གཞན་པ་འདི་སྒང་ལ་གསུང་ངེས་ཡོད་ན། འོ་འདི་འདྲ་བོ་འདྲ་བོ་ཞིག་འདུག་རབ་ཁ་ལགས་གསུང་གི་ད་ག་རང་འདྲ་བོ་ཞིག་ང་རང་གིས་དེ་ད་ག་རང་འདྲ་བོ་ཞིག་བསམ་གི་འདུག་ཨ་ལས་ལགས་སོ། ལགས་སོ། ད་ཨ་ནི་འདི་བྱས་ན་སེམས་ཙམ་པ་གི་རིགས་མཐུན་དང་རིགས་མི་མཐུན་པ་དེ་ཁོ་རང་ཚོ་གི་འདི་གསལ་པོ་མ་ཆགས་ནས་རིགས་མཐུན་པ་ཡིན་ན་ཅིག་ཅར་དུ་ཡོང་གི་མ་རེད་གསུངས་ར་རྗེ་རིན་པོ་ཆེ་གིས། རིགས་མི་མཐུན་པ་ཡིན་ན་ཅིག་ཅར་ཡོང་སྲིད་ཀྱི་རེད། ཨ་ནི་སེམས་ཙམ་པ་གིས་ད་རིགས་མཐུན་པ་ཅིག་ཅར་དུ་ཡོང་སྲིད་ཀྱི་རེད་གསུངས་རེད། མ་རེད། སེམས་ཙམ་པས་རིགས་མཐུན་པ་ཅིག་ཅར་དུ་ཡོང་སྲིད་མ་རེད་གསུང་གི་ཡོད་རེད་བ། ག་ལབ་ན་སེམས་ཙམ་པས་ཀྱིས་ད་ལྟ་ཚད་མ་རྣམ་འགྲེལ་རྗེས་སུ་འབྲང་གི་རེད་བ། ད་ལྟ་ཚད་མ་རྣམ་འགྲེལ་ནང་གསུངས་པ་ནང་བཞིན་བྱས་ཀྱི་རེད་བ། ད་ཚད་མ་རྣམ་འགྲེལ་རྗེས་སུ་འབྲང་མཁན་ཡིན་པའི་ཆ་ནས་ཞུས་པ་ཡིན་ན་དེ་འདྲ་རེད་ཅེས། སེམས་ཙམ་པ་ཙམ་མ་ཡིན་པར་མདོ་སྡེ་པས་ཀྱང་ད་ག་རང་ཁས་ལེན་གྱི་རེད། ཡིན་པ་ཡིན་ན་ད་ལྟ་རིགས་མཐུན་རྫས་ཐ་དད་ཅིག་ཅར་དུ་ཡོང་གི་རེད་ལབ་མཁན་ད་སུ་ཡིན་མིན་དེ་ཕལ་ཆེར་དེ་ནས་གསལ་གྱི་མི་འདུག་ར། གང་ནས་མ་ད་དེ་འདྲའི་དགོངས་ཚུལ་ཅིག་བཀོད་ར། ད་དེ་དགོངས་ཚུལ་དེ་སུ་ཡིན་མིན་དེ་ཕལ་ཆེར་དེ་ནས་གསལ་གྱི་མི་འདུག་ཡིན་ན་དེ་འདྲའི་ལབ་མཁན་ཡོད་སྲིད་ཀྱི་རེད་ར། དེ་འདྲའི་ལབ་མཁན་ཅིག་ཡོད་པ་ཡིན་ན་སེམས་ཙམ་པས་དེ་ལ་ལན་ག་རེ་རྒྱག་གི་རེད་ལབ་པ་ཡིན་ན། ད་ལྟ་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུད་ཐ་དད་རྒྱུད་རེ་རེ་བའོ་གསུངས་ར། འདི་ལ་ཡིན་དུས་ཨ་ནི་རྒྱུད་རེ་རེ་བ་ཡིན་ན་ཨ་ནི་རིགས་མཐུན་རྫས་ཐ་དད་ཨ་ནི་དུས་ཅིག་ཅར་དུ་སྐྱེ་སྲིད་ཀྱི་མ་རེད། ག་ལབ་ན་འདི་ཡིན་ན་འདི་དང་མདོ་དང་འགལ་འགྲོ་གི་འདུག་གསུངས་ར་སེམས་ཙམ་པས། འདི་གཅིག་བྱས་ར། ད་ད་ལྟ་སྐད་ཆ་གཤམ་དེ་སླེབས་འདི་ད་ལྟ་འཇུག་པ་རང་འགྲེལ་གྱི་ནང་ལ་ད་ལྟ་ག་རེ་ཞུ་དགོས་རེད། སློབ་དཔོན་ཟླ་བ་གྲགས་པས་འདི་འདྲའི་གསུངས་ཡོད་ཟེར་བ། རྣམ་པར་ཤེས་པ་ད་ལྟ་ཨུཏྤ་ལའི་འདབ་མ་བརྒྱ་ཕིགས་པ་ལྟར་རིམ་གྱིས་བྱུང་བ་རྣམས་ཅིག་ཅར་དུ་འཇུག་པ་ལྟ་བུ་མངོན་པ་ཡིན་ནོ་ལབ་ནས་འདི་འདྲའི་གི་ཚིག་ཅིག་ཡོད་ཟེར་བ། ད་འདིའི་འགྲེལ་བཤད་ལ་ཨ་ནི་ད་ལྟ་སློབ་དཔོན་ཛ་ཡ་ནན་ཏས་ཨ་ནི་འགྲེལ་བཤད་བསྐྱོན་ཡོང་དུས་ཨ་ནི་ག་རེ་ཞུ་དགོས་རེད། དབང་ཤེས་ལྔ། ཡུལ་ལྔ་འཛིན་པའི་རྣམ་ཤེས་ལབ་ནས་ད་དབང་ཤེས་ལྔ་དེ་རེད་བ། དབང་ཤེས་ལྔ་དེ་ཨ་ནི་རིམ་གྱིས་བྱུང་བ་མ་གཏོགས་དུས་ཅིག་ཅར་དུ་བྱུང་གི་མེད་པ་བཟོ་འདྲ་གསུངས་རེད་བ། དེ་ཨ་ནི་རྗེ་རིན་པོ་ཆེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ག་ལབ་ན་དབང་ཤེས་ལྔ་དེ་དུས་ཅིག་ཅར་དུ་ཡོང་ཆོག་གི་རེད། ག་ལབ་པ་ཡིན་ན་དབང་ཤེས་ལྔ་པོ་རེ་རེ་ཕན་ཚུན་ཨ་ནི་རིགས་མཐུན་མ་རེད། རིགས་མི་མཐུན་པ་རེད་བ། དེ་ཡིན་ཙང་རིགས་མི་མཐུན་པ་རྫས་ཐ་དད་དུས་ཅིག་ཅར་དུ་ཡོང་ཆོག་གི་མ་རེད་ལབ་བྱས་དེ་ད་ལྟ་མདོ་ཡི་དགོངས་པ་རྩ་བ་ཉིད་ནས་མ་རེད་གསུང་གི་ཡོད་རེད་བ། དེ་ཡིན་ཙང་དེ་གཉིས་ཏོག་ཙམ་ཁག་ཁག་ཡིན་ས་རེད་ངས་བསམ་ན། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་བྱས་ན་དཀོན་མཆོག་གི་མདོ་ད་ལྟ་སངས་རྒྱས་ཀྱི་ད་ལྟ་མདོ་གི་ལུང་ཞིག་དྲངས་སོང་། དེ་ལ་དཀོན་མཆོག་གི་གོ་བ་དེ་ཅིག་གོ་བ་ལབ་ན་འགྲེལ་བཤད་ལབ་ན་དཀོན་མཆོག་སེམས་ཙམ་པ་གི་འགྲེལ་བཤད་དེ་ཚོ་དེ་ཞིག་མི་འདྲ་བ་ཞིག་རྒྱབ་ཀྱི་ཡོད་ས་རེད་བ། དེ་འདྲ་རེད། འདི་ད་ལྟ་ད་སློབ་དཔོན་ཛ་ཡ་ནན་ཏ་རེད་བ། ད་ཁོ་རང་ད་ག་རེ་ཡིན་མིན་ངས་གསལ་པོ་ཤེས་མ་སོང་། ཡིན་པ་ཡིན་ན་ད་ལྟ་ད་རྗེ་རིན་པོ་ཆེ་གསུང་སྟངས་བྱས་ན་འདི་ད་ལྟ་མདོ་ཡི་དགོངས་པ་དེ་མ་རེད་གསུང་གི་ཡོད་ས་རེད་བ། འོ་ཀརྨ་ལགས་ད་ལྟ་འདི་ངའི་བསམ་ཚུལ་དེ་འདྲ་ཞིག་ཡིན། གསལ་པོ་ཆགས་ཡོང་། ལགས་སོ། རབ་དགའ་ལགས་ཐུགས་རྗེ་གནང་། འདི་ད་ལྟ་སློབ་དཔོན་ཛ་ཡ་ཨ་ནན་ད་གིས་འགྲེལ་བཤད་བསྐྱོན་པ་འདི་ཟེར་ཡ་འདི་རིགས་འདི་ངས་མགོ་ཚོས་སོང་ལ། ཁ་སང་ད་ལྟ་ཡང་དྲན་གསོ་ཅིག་ཐེབས། ད་ཡིན་ན་འདི་དང་ད་ལྟ་ཨུཏྤ་ལའི་འདབ་མ་བརྒྱ། ག་རེ་ཟ། རིམ་ཅན་དུ་སྤུངས་པ། ཅིག་ཅར་དུ་སྤུངས་པ་ཟེར་ཡས་འདི། འདི་ལ་ཡ་སློབ་དཔོན་འདི་ཛ་ཡ་ཨ་ནན་ད་གིས་འགྲེལ་བཤད་བརྒྱབ་བྱས་འདི། ག་རེ་ཟ། རྣམ་ཤེས་རིགས་མི་མཐུན་མཁན་གིས་ཨ་ནི་ཅིག་ཅར་དུ་ཡོང་གི་མ་རེད་ཟེར་ནས་འགྲེལ་བཤད་བརྒྱབ། རེད་རེད། ད་ག་རང་རེད། ཨ་ལས་ལགས། ད་འདི་ཡིན་ན་འགྲིག་གི་འདུག་ངས། ད་འདི་ད་ག་རེ་ཟ། ད་ལྟ་དང་དགེ་བཤེས་ལགས་ཀྱིས་གསུང་དུས་ད་ལྟ་འདི་སློབ་དཔོན་ཟླ་བ་གྲགས་པས་ཀྱིས་འདི་འདྲས་བྲིས་ཡས་འདི་ཨ་ནི་གཅིག་བྱས་ན་རྒྱ་གར་གྱི་མ་དཔེ་ལ་ནོར་ཡིན་ན་ཟེར། འདི་ག་རེ་ཟ། འདི་འགྲིག་གི་མེད་པ་འདི་ག་རེ་བྱས་ནས་ཡིན། འདི་ངས་མགོ་ཚོས་མ་སོང་ལ། ཨ་ལས་འདི། འདི་དེ་ནས་ཐོན་གྱི་འདུག་ཨ། མ་དཔེ་ནས་ནོར་རེད་གསུང་ཡས་ད་ལྟ་གཤམ་དེ་ལ་གཟིགས་དང་ར། ཤོག་གྲངས་350་གཤམ་དེ་ལ། དེས་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ་ར། རིགས་མཐུན་ཅིག་ཅར་དུ་སྐྱེ་བའི་ད་ལྟ་སྐྱེ་གི་མ་རེད་གསུངས་ར། སེམས་ཙམ་པས་ཀྱིས་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ། དེ་རྣམས་འཇུག་པ་མྱུར་བའི་རིམ་གྱིས་སྐྱེ་ཡང་ར། ཅིག་ཅར་དུ་སྐྱེ་བར་མངོན་ཞེས་འཆད་དགོས་པ་འདྲ་བ་ཞིག་སྣང་ཡང་། རང་རིག་སྒྲུབ་མཁན་དེ་གཉིས་ཀྱིས་ ད་རང་རིག་སྒྲུབ་མཁན་དེ་གཉིས་ལས་དེ་སེམས་ཙམ་པ་དང་མདོ་སྡེ་པ་ཡིན་ཟེར་བ། དེ་གཉིས་ཀྱི་འཇུག་པ་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་ཡང་རྣམ་འགྲེལ་དུ་བཀག་པས་ན། ར། རྣམ་འགྲེལ་དུ་བཀག་ཡོད་ར། དེ་ཡིན་དུས་གཞུང་དེས། ད་གཞུང་དེས་དེ་གཉིས་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ། ཨ་ནི་ཕལ་ཆེར་རྒྱ་དཔེ་མ་དག་པའི་སྐྱོན། ཨ་ལས་འདི་འོ་འདི་ཅིག་གསུང་གི་འདུག་ཨང་། སྐྱོན་ཡིན་ནམ། འོན་ཀྱང་བློ་གྲོས་དང་ལྡན་པ་རྣམས་ཀྱིས་དཔྱད་པར་བྱའོ། ད་འདི་དེ་ནས་མར་བལྟས་པ་ཡིན་ན་ར། ད་ལྟ་རྣམ་འགྲེལ་ན་དེ་འདྲ་གསུངས་ར། རིགས་མཐུན་རྫས་ཐ་དད་ཨ་ནི་ཅིག་ཅར་དུ་སྐྱེ་བ་མེད། རིགས་མི་མཐུན་གྱི་རྣམ་ཤེས་ཅིག་ཅར་དུ་མི་སྐྱེ་བ་དེ་རྣམ་འགྲེལ་ནས་གསུང་གི་ཡོད་མ་རེད་གསུངས་ར། ཅིག་ཅར་དུ་ད་སྐྱེ་ཆོག་གི་མེད་པ་དེ་རྣམ་འགྲེལ་ལས་ད་ལྟ་གསུངས་པ་དེའི་དོན་གཏན་མིན་ནོ་ར། འདོད་པ་གཏན་མིན་པའི་ཕྱིར་རོ་ལ་གསུངས་ར་རྗེ་རིན་པོ་ཆེ། ད་དེའི་བར་གྱི་ད་ལྟ་དེ་པེ་ར་གྲཱཕ་དེ་ཀློག་པ་ཡིན་ན་བོད་མང་པོས། ད་བོད་མང་པོ་ལབ་ན་སྔར་གྱི་བོད་པའི་མཁས་པ་མང་པོས་གསུང་གི་ཡོད་ར། ཟ་འོག་ལ་ལྟ་བའི་ཚེ་དཀར་དམར་སོགས་འཛིན་པའི་ཤེས་པ་དུ་མ་ཅིག་ཅར་དུ་སྐྱེ་བ་མ་ཡིན་ནམ་ཞེས་པའི་ལན་དུ། ཤེས་པ་དེ་རྣམས་རིམ་གྱིས་བྱུང་ཡང་ཅིག་ཅར་དུ་སྐྱེ་བར་སྣང་བ་ཡང་ཡིན་ནོ་ཞེས་ཟེར་བས་ནི། ད་དེ་འདྲའི་གསུང་གི་ཡོད་རེད། ད་དེ་འདྲའི་གི་ཨ་ནི་ད་དཔེར་བྱས་ན་ཡུལ་མི་འདྲ་བ་ར་ཐ་དད་འཛིན་པའི་གི་ཨ་ནི་ཤེས་པ་དུ་མ་ཅིག་ཅར་དུ་སྐྱེ་བ་མ་ཡིན་ནམ་ཞེས་པའི་ཨ་ནི་ལན་དུ། ཤེས་པ་དེ་རྣམས་རིམ་གྱིས་བྱུང་ཡང་ཅིག་ཅར་དུ་སྐྱེ་བར་སྣང་བ་ཡིན་ནོ་ཞེས་ཟེར་བས་ནི། ད་འདི་ད་གིན་སྐད་ཆ་ད་ག་རང་ར། ད་འཇུག་པ་མྱུར་དྲགས་ནས་ར། འཇུག་པ་མྱུར་དྲགས་ནས་ནི་རིམ་གྱིས་བྱུང་གི་ཡོད་རེད་དེ། འཇུག་པ་མྱུར་དྲགས་བྱས་ཅིག་ཅར་དུ་སྐྱེ་བའི་སྣང་བ་ཡོང་གི་རེད་ཟེར་བས་ནི། རྣམ་པར་ཤེས་པའི་རྒྱུད་རེ་རེ་བའོ་ཞེས་གསུངས་པའི་དོན་གཙོ་བོས་ཨ་ནི་རྣམ་ཤེས་རིགས་མཐུན་ལ་དགོངས་པ་ཡང་མི་ཤེས་ཤིང་། ཡིན་ན་སྔར་གྱི་བོད་མཁས་མང་པོས་དེ་འདྲ་གསུངས་ཡོང་དུས་ར། འཇུག་པ་མྱུར་ཙང་ཨ་ནི་ང་ཚོས་ཅིག་ཅར་དུ་སྐྱེ་བའི་གི་སྣང་བ་ཡོང་གི་རེད་གསུངས་ཡོང་དུས་མང་པོ་ཅིག་ཨ་ནི་དེ་འདྲའི་གི་ཅིག་ཅར་དུ་སྐྱེ་བ་ག་རེ་བཀག་གི་ཡོད་རེད། རྣམ་ཤེས་ཐམས་ཅད་ཅིག་ཅར་དུ་སྐྱེ་བ་བཀག་གི་ཡོད་རེད་པས། རིགས་མཐུན་ཨ་ནི་རྫས་ཐ་དད་པ་ཅིག་ཅར་དུ་སྐྱེ་བ་བཀག་གི་ཡོད་རེད་པས། ད་འདི་གི་དབྱེ་འབྱེད་འདི་ད་གསལ་པོ་ཡོད་ས་མ་རེད་པ། རྗེ་རིན་པོ་ཆེས་གསུང་སྟངས་བྱས་པ་ཡིན་ན་ད་ལྟ་རྣམ་ཤེས་རིགས་མཐུན་ལ་དགོངས་པ་ཡང་མ་ཤེས་ཤིང་། དེ་འདྲའི་ད་དབྱེ་འབྱེད་དེ་མ་ཤེས་པ་དང་། མིག་གི་རྣམ་ཤེས་གཅིག་གིས་ཁ་དོག་མི་འདྲ་བ་དུ་མ་འཛིན་པ་ཡང་མ་ཤེས་པར། ཁྲ་བོ་འཛིན་པའི་མིག་ཤེས་ཀྱང་མ་རྟོགས་པར་སྣང་ངོ་། དེ་ཡིན་ཙང་ཡུལ་གཅིག་ད་དེ་འདྲའི་གི་མིག་གི་རྣམ་ཤེས་གཅིག་གིས་ད་ཁྲ་བོ་འཛིན་ཡོང་དུས་ཁྲ་བོ་ལབ་ན་ད་ཁྲ་ཁྲ་ལབ་དགོས་རེད་པ། དེ་ནང་ལ་ད་དེ་འདྲའི་གི་ད་མདོག་འདྲ་མི་འདྲ་འདྲེས་བསྡད་ཡོད་རེད་པ། དེ་ཡིན་དུས་ད་ཁྲ་བོའི་མདོག་ལ་འདི་འདྲའི་གསུང་གི་འདུག་པ། ད་ལྟ་བྱེ་མ་ལེབ་ཡོད་རེད་པ། བྱེ་མ་ལེབ་ཀྱི་མདོག་དེ་འདྲ་ཡོང་ཡ་འདུག་པ། དེ་ཚོ་མིག་གི་རྣམ་ཤེས་གཅིག་གིས་ཨ་ནི་ཁ་དོག་མི་འདྲ་བ་དུ་མ་དེ་འདྲའི་ད་དུས་གཅིག་ཏུ་འཛིན་པ་རེད་པ། མིག་གི་རྣམ་ཤེས་གཅིག་གིས་ཁ་དོག་དུ་མ་མི་འདྲ་བ་དུས་གཅིག་ཏུ་འཛིན་པ་ཡང་མ་ཤེས་པར་ཁྲ་བོ་འཛིན་པའི་མིག་ཤེས་ཀྱང་མ་རྟོགས་པར་སྣང་བ། དེ་འདྲའི་ཁྲ་བོ་འཛིན་པའི་མིག་ཤེས་བཞག་ཐུབ་ཀྱི་མ་རེད་ཟེར་བ། དེ་ཡིན་ཙང་མདོར་བསྡུས་པ་ཡིན་ན་དེ་འདྲའི་གི་རིགས་མཐུན་རྫས་ཐ་དད་ཅིག་ཅར་དུ་སྐྱེ་མེད་པ་དང་། ཨ་ནི་རིགས་མི་མཐུན་རྫས་ཐ་དད་ཅིག་ཅར་དུ་སྐྱེ། དེ་འདྲའི་དབྱེ་འབྱེད་དེ་གསལ་པོ་མི་འདུག་ད་ཕལ་ཆེར་གསུང་གི་ཡོད་ས་རེད་པ། དེས་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་རྩོད་པའི་ལན་དུ། ད་ད་རང་དེ་ནས་མར་མུ་མཐུད་ཅིག་ཀློག་པ་ཡིན་ན། རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་ཨ་ནི་རྩོད་པའི་ལན་དུ། དེ་རྣམས་འཇུག་པ་མྱུར་བས་རིམ་གྱིས་སྐྱེ་ཡང་། ཅིག་ཅར་དུ་སྐྱེ་བར་མངོན་ཞེས་འཆད་དགོས་པ་འདྲ་བ་ཞིག་སྣང་ཡང་། རང་རིག་སྒྲུབ་མཁན་དེ་གཉིས་ཀྱིས་ཨ་ནི་འཇུག་པ་མྱུར་བ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་ཡང་། འཇུག་པ་མྱུར་བ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་ཡང་རྣམ་འགྲེལ་དུ་བཀག་པས་ན། གཞུང་དེས་དེ་གཉིས་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ། ཕལ་ཆེར་རྒྱ་དཔེ་མ་དག་པའི་སྐྱོན་ཡིན་ནམ། འོན་ཀྱང་བློ་གྲོས་ལྡན་པའང་ད་འདི་གསུངས་འདུག་ད་འདི་ག་རེ་ཡིན་ན་འདི་ང་ད་ལྟ་ཐད་ཀར་ང་ད་ལྟ་བློ་ལ་ཤར་མ་སོང་། རྣམ་པ་ལྷན་རྒྱས་ཚོ་ད་ལྟ་དྲན་གནང་གི་ཡོད་ན་ཁ་སང་དགེ་བཤེས་ལགས་ཀྱིས་འཛིན་གྲྭ་ནང་གསུངས་ཡོད་ས་རེད་ར། དེའི་སྐོར་ལ། ད་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་རྩོད་པའི་ལན་ལབ་ན་ད་འདི་རེད་པ། ད་གིན་གང་དེ་གལ་ཏེ་ལབ་འདི་རེད་པ། འདི་ལན་འདི་རེད་པ། གལ་ཏེ་སྔོ་འཛིན་གྱི་རྣམ་ཤེས་སྔ་མ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་ཕྱི་མ་དང་སྔོན་པོ་གཅོད་པའི་སྔོ་འཛིན་རྣམ་ཤེས་གཉིས་དུས་གཅིག་ཏུ་སྐྱེ་ལབ་འདི་རེད་པ། སྐྱེ་བ་ཡིན་ན་ཡུལ་གཞན་ལ་མི་འཕོ་བའི་སྐྱོན་མེད་དོ་ལབ། ད་འདི་རྣམ་ཤེས་ད་ལྟ་རྣམ་ཤེས་རིགས་མཐུན་ཨ་ནི་ཅིག་ཅར་དུ་སྐྱེ་བར་རྩོད་པའི་ལན་དེ་འདི་རེད་པ། རྩོད་པ་དེ་འདི་རེད་པ། ད་འདི་གི་ལན་ལ་ཨ་ནི་སེམས་ཙམ་པའི་གི་དེ་རྣམས་འཇུག་པ་མྱུར་བས་རིམ་གྱིས་སྐྱེ་ཡང་། ཨ་ནི་ཅིག་ཅར་དུ་སྐྱེ་བར་མངོན་ཞེས་འཆད་དགོས་པ་འདྲ་བ་ཞིག་སྣང་ཡང་། རང་རིག་སྒྲུབ་མཁན་དེ་གཉིས་ཀྱི་ཨ་ནི་འཇུག་པ་མྱུར་བ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་ཡང་། རྣམ་འགྲེལ་དུ་བཀག་པས་ན། འཇུག་པ་མྱུར་བ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་ཡང་རྣམ་འགྲེལ་དུ་བཀག་པས་ན། གཞུང་དེས་ཨ་ནི་དེ་གཉིས་ཀྱི་ལུགས་སུ། དེ་གཉིས་ལ་དོ། དེ་གཉིས་ཀྱི་ལུགས་ལབ་ན་ད་ཕལ་ཆེར་མདོ་སྡེ་པ་དང་སེམས་ཙམ་པ་ཞུ་དགོས་ཡོད་ན། དེ་གཉིས་ལ་དུས། རང་རིག་སྒྲུབ་མཁན་དེ་གཉིས་འདི་གཉིས་ཀྱི་ལུགས་ལ་གོ་གི་ཡོད་པ་འདྲ་ཞིག་འདུག་ཨ་ནི་འཇོག་དཀའ་བར་སྣང་སྟེ་ཕལ་ཆེར་རྒྱ་དཔེ་མ་དག་པའི་སྐྱོན་ཡིན་ནམ། འོན་ཀྱང་། ད་དེ་ནི་མ་བློ་གྲོས་ལྡན་པ་རྣམས་ཀྱིས་དཔྱད་པར་བྱའོ་གསུངས་རོགས། ད་འདི་ག་རེ་གསུང་དགོས་པ་རེད། འདི་དྲན་གནང་མཁན་ཡོད་ན། ད་ད་ལྟ་སེམས་ཙམ་པའི་གི་གསུང་ཡས་དེ་ལ་ཡ་ག་རེ་ཟེར་དགོས་རེད། འདི་རིམ་ཅན་གྱི་འདི་ཁས་ལེན་གྱི་ཡོད། ཅིག་ཅར་འདི་ཁས་ལེན་གྱི་མེད་རེད་བ་ལ། སེམས་ཙམ་པའི་རིགས་མཐུན་རིམ་ཅན་ཡིན་ཟེར་བ། རིགས་མཐུན་རྫས་ཐ་དད་པ་རིམ་ཅན་ཡིན། ནི་རིགས་མི་མཐུན་པ་ཅིག་ཅར་དུ་ཡོང་ཆོག་གི་ཡོད་གསུངས་ར། ལགས་འོང་། རིགས་མི་མཐུན་པ་དེ་ཅིག་ཅར་ཡོང་། ད་རིགས་མཐུན་དེ་ ཅིག་ཅར་དུ་མེད། ཨ་ནི། ཨ་ལས། ཨ་ནི་དབུ་མ་པ་གིས་ག་རེ་ཟེར་གྱི་ཡོད་ན་འདི། རིགས་མཐུན་ཅིག་ཅར་ཡིན་དགོས་ཀྱི་རེད་བ། ཨ་ལས། ཇོ་ལགས་ཏོག་ཙམ་ལ་གསུང་ཡས། བཀྲ་ཤིས་བདེ་ལེགས། འདི་ང་ད་ལས་ཀ་ཡོད་པ་ཡིན་ནས། ཨ་ལས། ཡིན་ནས་རིགས་མཐུན་པ་ལབ་དུས་འདི་ད་སེམས་ཙམ་པའི་གི་འདི་སེམས་ཅན་རྣམ་པར་ཤེས་པ་འདི་རྒྱུན་རེ་རེ་བ་ལས་དེ་ལ་གོ་དགོས་རེད། ད་རིགས་མཐུན་པ་ལབ་ན་ད་འདི་ལ་སྦྱར་ཕྱིར་རོ། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་གསུངས་དུས། རིགས་མཐུན་རྫས་ཐ་དད་ཨ་ནི་གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཅར་དུ་སྐྱེ་ཡ་མེད་གསུང་གི་ཡོད་རེད་ཟེར་བ་དེ་དོན་འདི། འོ་དེ་འདྲའི་ཚད་མ་རྣམ་འགྲེལ་ནས་དེ་འདྲའི་གསུང་གི་འདུག་ད་འདི་གཞི་བཞག་ཡིན་གསུང་གི་ཡོད་ཟེར་བ་རྗེ་རིན་པོ་ཆེ། ལའོ། སེམས་ཙམ་པའི་གི་རིགས་མཐུན་པ་དེ་དང་སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུན་རེ་རེ་ལ་དེ་ཁོ་ཚོས་ཁས་ལེན་དགོས་རེད། རེད་རེད་རེད། ལའོ། དེ་ཁོང་ཚོས་ཁས་ལེན་གྱི་རེད། སངས་རྒྱས་ཀྱི་གསུང་ཡིན་ཙང་ཨ་ལས། ཁས་ལེན་གྱི་ ཨ་ནི་ཁོ་དེ་ཁས་ལེན་ཙང་ཨ་ལས། ཨ་ནི་ཁོང་ཚོ་ད་ལྟ་སྐབས་ནང་ལ་ཆུ་ཡོད་པ་དེ་ཆུ་མ་ཟགས་པ་དེ་སྐབས་དེ་གི་ཕྱེ་བ་ལབ་ན། དངོས་གནས་བྱས་ན་དེ་གཉིས་ཆ་མི་རྟག་པ་ཡིན་དུས་མི་རྟག་པ་ཕྲ་མོ་བྱས་ན་ཨ་ནི་ཁོ་ཡིན་པས། དེ་རེད་བ། དེ་ངོ་ཐ་དད་རེད་བ་ཕ་གི། ཨ་ནི་སྐབས་དེ་དང་སེམས་ཙམ་པས་ག་འདྲ་ཞིག་ལའང་། ལའང་སྐབས་དང་ཆུ་ནི་ངོ་ཐ་དད་ཤར་བ་ལའང་། ངོ་ཐ་དད་རེད་བ། ཨ་ནི་ང་ཚོ་དེའི་ཐོག་ང་ཚོ་སེམས་ཤེས་པ་རགས་པ་ལྟ་ཡོང་དུས་ཕ་གི་དེ་སྐབས་དེ་ཆགས་ཡོང་དུས་ཨ་ནི་དེ་སྐབས་ཆགས་ཡ་དེ་ད་ཆུ་དེ་ཕར་མེད་པ་བྱས་ཏེ་སྐབས་ཆགས་ནི་དེ་འདྲ་ཞིག་ང་ཚོ་མཐོང་གི་རེད་བ། ད་མིག་ཤེས་པ་རགས་པ་ལྟ་ཡོང་དུས་སེམས་ཙམ་པས་ག་འདྲ་འགྲེལ་བཤད་རྒྱག་ཡོང་འདི་ལ། སེམས་ཙམ་པའི་གི་ད་ལྟ་ད་སྐབས་འདི་ཆགས་པ་དང་ཨ་ནི་ཆུ་འདི་གི་བཟོ་ལྟ་འདི་ཤོར་འགྲོ་གི་འདུག་འདུག་ཨང་། བཟོ་ལྟ་ཤོར་བ་འདི་སེམས་ཙམ་པའི་འགྲེལ་བཤད་ག་འདྲ་རྒྱག་གི་རེད་པས། ཨ་ནི་ཕལ་ཆེར་གཅིག་པ་རེད་ལབ་ན་ང་ཚོའི་རྒྱག་སྟངས་ནང་བཞིན། ཁ་ཅིག་ནི་ཁོ་ཚོ་དེ་མྱོང་བ་ཅིག་མ་ཤར་ན་དེ་མྱོང་བ་བཞག་དགོས་འདུག་མྱོང་བ་དེ་ཁོ་ཚོ་ཁས་མ་བླངས་ན་ཨ་ནི་མྱོང་བ་དེ་ད་དེ་ཕྱི་མྱོང་བ་དེ་ཁས་ལེན་མ་རེད་པ། ད་དངོས་པོ་དེ་ཚོ་ཕ་གི་དེ་བཞག་དེ་ཕྱི་མྱོང་བ་དེ་མེད་ན་ཨ་ནི་ཁོ་ཚོས་མྱོང་བ་དང་པོ་དེ་ཕ་གི་མྱོང་བའི་སྦྱོར་བ་དེ། དེ་བཞག་མ་ཐུབ་ན་ཨ་ནི་ད་ལྟ་འདི་ནང་ལ་ཁོ་ཚོ་གི་སེམས་ཅན་རྣམས་རྣམ་པར་ཤེས་པ་ནས་རྒྱུན་རེ་རེ་བ་ལ་འདི་ག་འདྲ་ཅིག་ ཨ་ལས་འདི་མ་རེད། སེམས་ཙམ་པས་ད་ལྟ་ཡུལ་མྱོང་བ་དང་ཡུལ་ཅན་མྱོང་བ་གཉིས་ཀ་ཁས་ལེན་གྱི་ཡོད་རེད་བ། སེམས་ཙམ་པས་ཡོད་རེད་བ། ཡུལ་མྱོང་བ་དེ་ད་ང་ཚོས་ཚང་མས་ད་ལྟ་སེམས་ཙམ་པ་ཡིན་མིན་ལ་མི་ལྟོས་པ་ཚང་མས་ཁས་ལེན་ཐུབ་ཀྱི་འདུག་བ། ག་ལབ་ན་ཡུལ་དྲན་པའི་རྟགས་ཀྱིས་རེད་བ། ཡུལ་དྲན་པའི་རྒྱུ་མཚན་གྱིས་ཡུལ་མྱོང་བ་ཡོད་པ་དེ་རེད་བ། སྔར་མྱོང་བ་དེ་གྲུབ་ཐུབ་ཀྱི་འདུག་ད་སེམས་ཙམ་པས་ལབ་ན་ཡུལ་ཅན་དེའི་མྱོང་བ་ཡོད་རེད་ཟེར་བ། ཨ་ནི་ཡུལ་ཅན་མྱོང་བ་ལ་ནི་རང་གི་མྱོང་བ་དང་གཞན་གྱི་མྱོང་བ་གཉིས་ཡོད་པ་ན། ད་གཞན་གྱི་མྱོང་བ་མེད་པ་དེ་སེམས་ཙམ་པས་རྒྱུ་མཚན་གཉིས་བཏང་རོ། སྐྱོན་གཉིས་བཏང་རོ། གཞན་གྱི་མྱོང་བ་བཞག་ན་ཐུག་མེད་དུ་ཐལ་བའི་སྐྱོན་དང་། ཨ་ནི་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ཡོད་རེད་གསུངས་རོ། ད་དེ་ནས་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ག་རེ་ལབ་ན། ཨ་ནི་ཤེས་པ་ཕྱི་མ་ཕྱི་མ་གིས་སྔ་མ་སྔ་མ་མྱོང་དགོས་ཀྱི་ཡོད་ན། ཨ་ནི་ ཤེས་པ་རང་ཡུལ་གཅིག་ལ་འཇུག་ཡུལ་གཅིག་དེ་ཨ་ནི་ཤེས་པ་སྔ་མ་ལ་འཇུག་གི་ཡོད་ན། ཤེས་པ་སྔ་མ་དེ་ལས་ལོགས་སུ་ཨ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་དེ་ཡུལ་དེ་ལ་འཇུག་གི་མི་འདུག་མ་འཇུག་པ་ཡིན་ན་གཟུགས་སྒྲ་ལ་སོགས་པའི་ཡུལ་དེ་རྟོགས་ཀྱི་མི་འདུག་གསུངས་རེད་བ། ད་དེ་གི་སྐྱོན་ཡོད་རེད། ཨ་ནི་དེ་གི་ལན་དུ་ད་སེམས་ཙམ་པའི་གི་སྐྱོན་འདི་བཏང་པ་འདི་ལ་ཨ་ནི་ཁ་ཅིག་གིས་ཕར་ཚུར་ལན་རྒྱག་ནས་རེད་བ། སེམས་ཙམ་པ་ལ་ཚུར་ལན་རྒྱག་ནས། ཨ་ནི་འདི་སྐྱོན་ཡོད་མ་རེད། ག་ཅི་ལབ་པ་ཡིན་ན་སྔོ་འཛིན་སྐད་ཅིག་གཉིས་པ་འདིའི་སྐབས་སུ་སྔོ་འཛིན་སྐད་ཅིག་དང་པོ་འཛིན་མཁན་གྱི་སྔོ་འཛིན་གཅིག་ཡོད་རེད། ཨ་ནི་འདི་དང་ཐ་དད་པའི་སྔོན་པོ་འཛིན་མཁན་གྱི་སྔོ་འཛིན་གཅིག་ཡང་ཡོད་རེད། མདོར་བསྡུས་ན་སྔོ་འཛིན་སྐད་ཅིག་གཉིས་པའི་དུས་སུ་སྔོ་འཛིན་གཉིས་ཡོད་རེད། སྔོ་འཛིན་རྫས་ཐ་དད་པ་གཉིས་ཡོད་རེད། གཅིག་གིས་སྔོ་འཛིན་སྐད་ཅིག་སྔ་མ་དེ་འཛིན་གྱི་ཡོད་རེད། གཅིག་གིས་སྔོན་པོ་འཛིན་གྱི་ཡོད་རེད། དེ་ཡིན་ཙང་སྔོ་འཛིན་ལས་ལོགས་སུ་སྔོན་པོ་ལ་སོགས་པའི་ཡུལ་ཡོངས་སུ་མི་བྱེད་པའི་སྐྱོན་དེ་མི་འདུག་གསུང་གི་ཡོད་རེད་བ། གཞན་དེ་གི་ཚུར་ལན་དེ་འདྲ་རྒྱག་རེད་བ། ཨ་ནི་དེའི་ལན་དུ་རེད་བ། དེ་གི་དེ་འདྲའི་གི་རྩོད་པ་ལ་ཕར་ལན་རྒྱག་ཅིག་སེམས་ཙམ་པའི་གི་ཨ་ནི་འདི་རྩ་བ་ཉིད་འགྲིག་མི་འདུག་ག་ལབ་པ་ཡིན་ན་དེ་འདྲའི་གི་རིགས་མཐུན། སྔོ་འཛིན་རིགས་མཐུན་རྫས་ཐ་དད་པ་གཉིས་དུས་གཅིག་ཏུ་སྐྱེས་པ་ཡིན་ན་ཨ་ནི་གང་ཟག་གཅིག་གི་རྒྱུད་ལ་དེ་འདྲའི་སྐྱེས་པ་ཡིན་ན་དུས་གཅིག་ཅར་དུ་སྐྱེས་པ་ཡིན་ན་ཨ་ནི་ད་ལྟ་སེམས་ཅན་རྣམས་རྣམ་པར་ཤེས་པ་རྒྱུན་གཅིག་པ་ལ་རྒྱུད་གཅིག་པ་ཡང་མིན་ན་རེ་རེ་བའོ་གསུངས་པ་དེ་དང་འགལ་འགྲོ་གི་རེད་གསུངས་རེད་བ། དེ་ཡིན་ཙང་སེམས་ཙམ་པས་ཁས་ལེན་གྱི་ཡོད་རེད། ད་དེ་ག་ལབ་རེད། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་རྒྱུད་གཅིག་པའོ་ལབ་ཡོད་དེ། དེ་ཁས་ལེན་གྱི་ཡོད་རེད་བ། ཨ་ནི་དེ་ཡིན་ཙང་སེམས་ཙམ་པས་དེ་བེད་སྤྱོད་བཏང་བྱས་རེད་བ། ད་དེའི་རྒྱུ་མཚན་བྱས་བྱས་ཨ་ནི་གཞན་དེ་གིས་ད་ལྟ་ཅིག་ཚུར་ལན་ཅིག་རྒྱག་རེད་བ། དེ་འདྲའི་སེམས་ཙམ་པས་ཁྱེད་རང་གི་སྐྱོན་འདི་བཤད་པ་ནང་བཞིན་འཇུག་གི་མི་འདུག་ལབ་ཡ་དེ་ལ་ལན་རྒྱག་རྒྱུ་དེ་ལ་སེམས་ཙམ་པས་ཕར་གནོད་པ་རང་ཅག་བཏང་བྱས། ཁྱེད་རང་གི་ལན་འདི་འགྲིག་གི་མི་འདུག་ཟེར་ལབ་ན་དེ་འདྲའི་ལབ་ན་ཨ་ནི་སེམས་ཅན་གཅིག་གི་རྒྱུད་ལ་ཨ་ནི་རྣམ་ཤེས་རྒྱུན་ཐ་དད་པ་ཡོང་བ་ཆགས་ཀྱི་འདུག་ཟེར་བ། རྒྱུད་གཅིག་ཆགས་ཀྱི་མི་འདུག་དེ་ལབ་པ་ཡིན་ན་ནི་ད་ལྟ་སངས་རྒྱས་ཀྱི་མདོ་དང་འགལ་འགྲོ་གི་འདུག་གསུངས་རེད་བ། དེ་ཡིན་ཙང་འདི་སེམས་ཙམ་པས་ཁས་ལེན་པ་མ་རེད། སེམས་ཙམ་པས་ཕར་ལན་རྒྱབ་པ་རེད་བ། ཡིན་ན་ད་ལྟ་གཤམ་དེ་ཀ་མ་ལ་ཡི་དྲི་བ་འདི་རེད་བ། འདི་ད་ལྟ་འདི་རྒྱ་དཔེ་མ་དག་པའི་སྐྱོན་ཡིན། འདི་ག་བ་འདི་ག་བ་ནས། དེའི་དོན་གང་ཡིན་ན་ཟེར་བ། གཞུང་དེ་དེ་ཉིད་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ། ད་དེ་ཉིད་ཀྱི་ལུགས་སུ་འཇོག་པ་ཡིན་ན། ད་ལྟ་གཞུང་འདི་ག་རེ་གསུངས་པ་རེད། གཞུང་ག་འདི་རེད། འདི་རེད་བས། རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་རྒྱ་འབིགས་པ་ལྟར་རིམ་གྱིས་བྱུང་བ་རྣམས་ཅིག་ཅར་དུ་འཇུག་པ་ལྟ་བུ་མངོན་པ་ཡིན་ནོ་ལ་འདི་གསུངས་པ་རེད་གཞུང་འདི། ལགས་རོགས་པ་ལགས་འདི་ད་ལྟ། དེ་ངས་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་སློབ་ཁྲིད་གནང་བ་དེ་ཡང་བསྐྱར་ཉན་དགོས་ཟེར། ངས་ད་གིན་ང་ཁ་སང་འཛིན་གྲྭ་ཡོང་ཡ་བྱུང་མ་སོང་། དེ་རིང་ད་ལྟ་ང་ཚོའི་བགྲོ་གླེང་མ་ཚོགས་སྔོན་ནས་མགྱོགས་པོ་མགྱོགས་པོ་ཉན་ཡིན་པ། དེ་བར་དུ་ངས་དེ་ཆད་ཡིན་ས་རེད། ང་དེ་རྩ་བ་ཉིད་དྲན་མ་སོང་། འདི་ཀ་མ་ལ་དྲན་གནང་གི་ཡོད་ན་འདི་གཞུང་ག་འདི་ཡིན་འདུག་དགེ་བཤེས་ལགས་མ་གཅིག་གསུང་དུས་ད་ཚང་མ་ཧ་གོ་མཁན་འདྲ་བོ་ཞིག་ཆགས་སོང་ལ། ད་ཡིན་ན་ང་དོགས་པ་གོ་འདི། ག་རེ་ཟ། སློབ་དཔོན་ཟླ་བ་གྲགས་པས་ཀྱིས་ད་ལྟ་འདི་ཨུཏྤ་ལའི་འདབ་མ་རྒྱ་ཕུག་ཟེར་ཡས་འདི་གང་བྱས་ནས་འགྲིག་གི་མེད་པ་ཡིན་ན། ད་འདི་ཡང་དོགས་པ་ཞིག་ལུས། འཇུག་པ་མྱུར་བའི་རིམ་གྱིས་སྐྱེ་ཡང་། ཨ་ནི་ཅིག་ཅར་དུ་སྐྱེ་བ་མངོན་ཞེས་འཆད་དགོས་པ་འདྲ་བ་ཞིག་སྣང་ཡང་། རང་རིག་སྒྲུབ་མཁན་དེ་ཉིད་ཀྱིས། ད་རང་རིག་སྒྲུབ་མཁན་དེ་ཉིད་ད། ད་ལྟ་ཚིག་ཟིན་རང་ལ་བལྟས་པ་ཡིན་ན། ད་འདི་གསུང་དགོས་ར། དེ་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བར་བརྩད་པའི་ལན་དུ་ལབ་པ་ཡིན་ན། དེ་བརྩད་མཁན་ད་གིན་དེ་རེད་བ། གལ་ཏེ་ལབ་ཡ་དེ་རེད་བ། ད་ལྟ་ཡུལ་གཞན་ཡོངས་སུ་མི་གཅོད་པ་ཐོབ་པའི་སྐྱོན་ཡོད་མ་རེད། ག་ཅི་ལབ་པ་ཡིན་ན། སྔོ་འཛིན་སྐད་ཅིག་གཉིས་པའི་སྐབས་སུ་སྐད་ཅིག་དང་པོ་འཛིན་མཁན་གྱི་སྔོ་འཛིན་གཅིག་ཡོད་རེད། སྔོན་པོ་འཛིན་མཁན་གྱི་སྔོ་འཛིན་གཅིག་ཡོད་རེད། དེ་ཚོ་སྔོ་འཛིན་རིགས་མཐུན་རྫས་ཐ་དད་པ་གཉིས་དུས་གཅིག་ཅར་དུ་སྐྱེ་བ་ཡོད་རེད་གསུང་མཁན། ད་དེ་གི་དེ་འདྲའི་གསུང་མཁན་གྱི་ལན་ལ། ཨ་ནི་དེ་རྣམས་ད་སྔོ་འཛིན་དེ་སྔོན་པོ་འཛིན་མཁན་རེད། སྔོ་འཛིན་སྐད་ཅིག་དང་པོ་འཛིན་མཁན་རེད། དེ་འདྲའི་གི་སྔོ་འཛིན་དེ་གཉིས་འཇུག་པ་མྱུར་དྲགས་ནས་ང་ཚོ་ལ་ཅིག་ཅར་དུ་སྐྱེ་བ་སྣང་གི་ཡོད་རེད་དེ། ཡིན་ཡང་ཁོ་རང་རིམ་ཅན་དུ་སྐྱེ་གི་ཡོད་རེད། དེ་རྣམས་འཇུག་པ་མྱུར་བའི་རིམ་གྱིས་སྐྱེ་ཡང་ཅིག་ཅར་དུ་སྐྱེ་བ་མངོན་ཞེས་འཆད་དགོས་པ་འདྲ་བ་ཞིག་སྣང་ཡང་། རང་རིག་སྒྲུབ་མཁན་དེ་ཉིད་ཀྱིས་རེད་བ། རང་རིག་སྒྲུབ་མཁན་དེ་ཉིད་ལབ་པ་ཡིན་ན་ཕལ་ཆེར་རང་རིག་སྒྲུབ་མཁན་སུ་རེད། སེམས་ཙམ་པ་དང་མདོ་སྡེ་པ་གཉིས་རེད་བ། ངས་བསམ་ན་དེ་གཉིས་ཀྱིས་འཇུག་པ་མྱུར་བ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ། རེད་བ། ད་འཇུག་པ་མྱུར་བ་ཅིག་ཅར་དུ་སྤྱིར་བཏང་འཁྲུལ་ཆོག་གི་རེད་བ། ག་ལ་ན། ང་ཚོ་ལ་མགྱོགས་དྲགས་བྱས་རེད་བ། ང་ཚོའི་ཅིག་ཅར་དུ་འཁྲུལ་ཡ་ཡོང་ཆོག་གི་རེད་བ། ཡིན་པ་ཡིན་ན་ད་ལྟ་དེ་ལ་དེ་འདྲའི་གི་འཇུག་པ་མྱུར་བ། ཤེས་པ་སྔ་ཕྱི། ཤེས་པ་སྐད་ཅིག་སྔ་ཕྱི་འཇུག་པ་མྱུར་བ། ཨ་ནི་དུས་ཅིག་ཅར་དུ་འཁྲུལ་བ་དེ་གི་ད་རྒྱུ་ཡིན་པ་དེ་རྣམ་འགྲེལ་དུ་བཀག་པས་ན། ཨ་ནི་རྣམ་འགྲེལ་དུ་བཀག་པས་ན་ལབ་འདུག་ད་རྣམ་འགྲེལ་དུ་བཀག་པ་དེ་ག་བ་ནས་གོ་གི་རེད་ལབ་པ་ཡིན་ན་གཤམ་དེ་འདུག་ཚད་མ་རྣམ་འགྲེལ་ལེའུ་གསུམ་པ་ཚིགས་བཅད། རྟོག་བཅས་རྟོག་པ་མེད་པ་ཡི་ཡིད། ཨ་ནི་ཅིག་ཅར་དུ་ནི་འཇུག་ཕྱིར་རམ། འཇུག་པ་མྱུར་ཕྱིར་བླུན་པོ་དག། དེ་དག་ལ་ནི་གཅིག་ཏུ་ཞེན། ཞེས་སོགས། ཨ་ནི་མཐོང་རྟོག་གཅིག་ཏུ་འཁྲུལ་པའི་རྒྱུ་གསུངས་པ་རྣམས། མི་རྣམས་སྙམ་ཡང་དཔྱད་པར་འཚལ། ད་དེ་ཏོག་ད་དེ་ཁག་པོ་འདུག་ང་ད་ལྟ་རྣམ་འགྲེལ་དེ་འདྲའི་ལྟ་རྒྱུ་རེད་བ། དེ་ཡིན་ཙང་ག་རེ་གསུང་གི་ཡོད་མེད་དེ་ཐད་ཀར་གོ་གི་མི་འདུག་རྣམ་འགྲེལ་དུ་བཀག་པས་ན། ད་རྣམ་འགྲེལ་དུ་བཀག་པས་ན། ད་བཀག་པའི་དབང་དུ་བཏང་རེད་བ། གཞུང་དེས་གསུང་ཡས་ཀྱི་གཞུང་འདི་ག་རེ་རེད། དེ་གཉིས་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ། ཕལ་ཆེར་རྒྱ་དཔེ་མ་དག་པའི་སྐྱོན་ཡིན་ནམ་གསུངས་ར། འོ་ད་འདི་ག་རེ་གསུངས། ད་འདི་ད་ལྟ་གསལ་བོ་བཟོ་འདུག་ར། གཞུང་འདི་ལ་ནི་ག་རེ་གསུང་གི་ཡོད་རེད། ཨ་ནི་དེ་གཉིས་ལ་ཡང་དེ་སེམས་ཙམ་པ་དང་མདོ་སྡེ་པ་གསུང་གི་ཡོད་རེད་པས། སེམས་ཙམ་པ་དང་མདོ་སྡེ་པའི་ལུགས་སུ་འཇོག་དཀའ་བར་སྣང་སྟེ་གསུངས་ར། དེ་གཉིས་དགེ་བཤེས་ལགས་ཀྱིས་དེ་གཉིས་དེ་སེམས་ཙམ་པ་དང་མདོ་སྡེ་པ་རེད་གསུངས་སོང་། གཞུང་དེ་ཕལ་ཆེར་ཚད་མ་རྣམ་འགྲེལ་ཡིན་ས་ཡོད། དང་པོ་དགེ་བཤེས་ལགས་ཀྱིས་འགྲེལ་བཤད་སྐྱོན་དེ། ཨ་ལས། ཚད་མ་རྣམ་འགྲེལ་འདི་ཨ་ནི་སེམས་ཙམ་པ་དང་མདོ་སྡེ་པའི་ལུགས་སུ་འཇོག་དཀའ་བར་སྣང་སྟེ་རེད། ཡང་མིན་ན་ད་ལྟ་འདི་ཚད་མ་རྣམ་འགྲེལ་གྱི་ད་ལྟ་ མིན་ན་ཚད་མ་རྣམ་འགྲེལ་ཡིན་ན་ཡང་འཇུག་པ་རང་འགྲེལ་དང་དགོངས་པ་རབ་གསལ་ཅིག་གསུངས་སོང་། ད་ཡག་པོ་ཡང་བསྐྱར་ངས་དྲི་བ་ཅིག་ཨ་ལས། ཡ་ཡ། འདི་ཕལ་ཆེར་ད་ལྟ་ད་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བ་དེ་ཡང་བསྐྱར་ཅིག་ང་ཚོས་བལྟས་པ་ཡིན་ན་རེད་བ། ཕལ་ཆེར་གསལ་བོ་ཆགས་ཀྱི་མེད་འགྲོ། ད་ལྟ་འདི་གཞུང་འདི་ལ་དེ་གཞུང་འདི་ག་འདྲས་གསུང་གི་ཡོད་མེད། དེ་གཉིས་ལ་དེ་ཕལ་ཆེར་མདོ་སྡེ་པ་དང་སེམས་ཙམ་པ་ཡིན་པ་དེ་གསལ་བོ་རེད་དོ། རང་རིག་སྒྲུབ་མཁན་གསུངས་རེད་བ། དེ་ཡིན་ཙང་མདོ་སྡེ་པ་དང་སེམས་ཙམ་པའི་ལུགས་བྱས། ད་གཞུང་འདི་དེ་གཉིས་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ་རེད་བ། ད་འཇོག་དཀའ་བར་སྣང་སྟེ་གསུངས་ཡོང་དུས་རྗེ་རིན་པོ་ཆེ་གིས་ད་དེ་གཞུང་འདི་ལ་དེ་ད་ང་ཚོས་ར་འཕྲོད་པ་ཡིན་ན་གཞུང་འདི་ནི་སེམས་ཙམ་པ་དང་མདོ་སྡེ་པའི་གི་ཁས་ལེན་གྱི་ཡོད་པ། ཁོ་རང་ཚོ་གི་ལུགས་ཡིན་པ། ཨ་ནི་ཁས་ལེན་ཁག་པོ་འདུག་སྟེ། ཡིན་ན་ཁས་ལེན་དགོས་ཡོད་པ་འདྲ་བོ་ཅིག་ད་ད་ལྟ་གང་ནས་མ་གསལ་གྱི་ཡོད་པ་འདྲ་བོ་གསུངས་འདུག་དེ་ཕལ་ཆེར་རྒྱ་དཔེ་མ་དག་པའི་སྐྱོན་ཡིན་ས་རེད་གསུང་གི་ཡོད་ས་རེད་རྗེ་རིན་པོ་ཆེ། ཨ་ལེ་ང་ལ་ད་གཞུང་འདི་ང་ད་ལྟ་ཧ་གོ་མ་སོང་། ཡིན་པ་ཡིན་ན་ཚིག་ཟིན་དུ་བལྟས་པ་ཡིན་ན་གཞུང་ག་རེ་ཡིན་ན་གཞུང་འདི་གི་དགོངས་པ་འདི་ཨ་ནི་སེམས་ཙམ་པའི་དང་མདོ་སྡེ་པའི་ལུགས་རེད་ལབ་པ་ཡིན་ན་འདི་ཕལ་ཆེར་ཨ་ནི་ཏག་ཏག་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་རེད་བ། རྗེ་རིན་པོ་ཆེས་གསུང་གི་འདུག་ཡིན་ན་འདི་ད་ལྟ་ཕལ་ཆེར་ད་གང་ནས་མ་ཐོན་གྱི་ཡོད་ཙང་ཨ་ནི་འདི་རྒྱ་དཔེ་མ་དག་པའི་སྐྱོན་ཡིན་ན་མིན་འགྲོ། དེ་འདྲ་རེད་གསུངས་མེད་ན། ཡིན་ན་འདི་ཀ་མ་ལ་ད་ཅིག་འདོད་བློ་ཁེངས་པ་ཅིག་ང་ད་ལྟ་ཞུ་ཐུབ་ཡ་མི་འདུག་ང་ད་ལྟ་དྲན་གྱི་མི་འདུག་གཞན་པ་དེ་འདྲ་ ལགས་སོ་རོགས་པ་ལགས། ཐུགས་རྗེ་གནང་། འདི་འགྲིག་གི་འདུག་ལ། ད་ང་ཡང་བསྐྱར་ཅིག་ཉན་ཅིག་ཡང་བསྐྱར་ཅིག་ཀློག་ཅིག་ཡིན། ད་མདང་དགོང་དགེ་བཤེས་ལགས་འདི་ཅིག་ཉན་ཨ་ནི། འདི་ནི་མ་ཅིག་ཀློག་པ་ཡིན། ད་འདི་མགོ་ཚོས་མཁན་འདྲ་བོ་ཞིག་འདུག་བསམ་སོང་། ཡང་ད་ལྟ་དེ་ང་ཚོས་བགྲོ་གླེང་བྱེད་གར་འགྲོ་དུས། སེམས་ནང་ལ་གང་ཅི་ཤར་གྱི་མི་འདུག་ནག་ཁུང་ནག་རྐྱང་རེད་ཤག་ལ། ད་ཡང་ང་ཚོ་གར་ཚ་ལྟ་སྐྱོར་ཅིག་བྱས་ཨ་ནི་ཡང་ཧ་མ་གོ་ཡོང་ན་རྗེས་མ་བཀའ་འདྲི་ཞུ་ཆོག་པ་ཅིག་ལགས་འོང་ལགས་འོང་། དེ་ཕལ་ཆེར་རྗེས་མ་དུ་འདྲ་ཡང་བསྐྱར་ཅིག་ང་ཚོ་དེ་གང་དོགས་གཅོད་བྱས་ཡོད་དྲན་གྱི་འདུག་ཡང་མིན་ན་ཀ་མ་ལ་གལ་སྲིད་ཡོད་བྱུང་བ་ཡིན་ན་རེད་བ། ཨ་ནི་ཡང་ད་ལྟ་གྲུབ་མཐའ་ཚོགས་པའི་ནང་ལ་ད་ལྟ་ཟིན་བྲིས་བསྐྱོན་ཐུབ་པ་ཡིན་ན་དུས་ཚོད་ཁོམ་པ་ཡིན་ན་ཡང་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ལགས་ལགས་སོ་རོགས་པ་ལགས། ད་ང་འདི་བྲིས་ཏེ་ངོ་ཚ་གི་འདུག་ལ། གང་ཞིག་མ་ཤེས་བྱས་ཅིག་འབྲི་ག་མ་མ་འདི་ཡག་པོ་འདུག་ཀ་མ་ལ་ཡི་དགོངས་ཚུལ་འདི་ཚོ་གསུངས་གནང་དུས་མང་པོ་ཅིག་ལ་ཏན་ཏན་ཕན་གྱི་ཡོད་དྲན་གྱི་འདུག་ངས། འོ་ཆེ། ད་འདི་བྱས་རོགས། ད་འདི་ང་ཚོས་རྗེས་ལ་གསལ་པོ་ཆགས་ཡ་བྱས། འདི་གཤམ་ནས་མ་ད་འདི་མཇུག་སྒྲིལ་ཡོང་གི་ཡོད་རེད་བ། དེའི་ཕྱིར་ཐུག་མེད་འཐད་པ་དང་རོགས། ཐུག་པ་མེད་པ་དང་ཡུལ་གཞན་མི་བརྗོད་པའི་སྐྱོན་སྤངས་པའི་ཕྱིར་དུ། ད་སྐྱོན་འདི་གཉིས་ཡོད་ཙང་ད་འདི་སྐྱོན་འདི་གཉིས་སྤངས་པའི་ཕྱིར་དུ་དོན་མི་གསལ་བ་རང་རིག་ཁས་བླངས་དགོས་སོ་རོགས། ད་འདི་སེམས་ཙམ་པས་འདི་གསུངས་རོགས། གཞན་གྱི་མྱོང་བ་ཅིག་ཁས་ལེན་ཕྱིན་ཆད་ལ་ཨ་ནི། ཐུག་མེད་འཐད་པའི་སྐྱོན་དང་ཡུལ་གཞན་ཡོངས་སུ་མི་བརྗོད་པའི་སྐྱོན་གཉིས་དེ་ཟུག་གི་འདུག་ཟེར་བ། ཨ་ནི་དེའི་སྐྱོན་འདི་གཉིས་སྤངས་པའི་ཆེད་དུ་ཨ་ནི་རང་རིག་ཁས་མ་ལེན་ཀ་མེད་རེད་ཟེར་བ། དེ་ཚོ་རང་རིག་ཁས་ལེན་དགོས་ཀྱི་ཡོད་རེད། དེའི་ཕྱིར་ཡུལ་དང་ཡུལ་ཅན་གཉིས་ཀ་དྲན་པ་ཕྱིས་སྐྱེས་པ་ལས། སྔར་སྔོན་པོ་མཐོང་བའི་ཚེ་ཡུལ་མྱོང་བ་དང་ཡུལ་ཅན་མྱོང་བ་ཡོད་པར་སྤོབས་པར་བྱེད་དོ་རེད་བ། དེ་ཚོ་དེ་ལྟར་རང་མྱོང་བའི་རང་རིག་ཡོད་ན། ཡོད་ན་ཡང་གཞན་དབང་ཡོད་པར་ རང་རིག་དེས་གྲུབ་པས་རེད་བ། ད་གཞན་དབང་ལབ་ན་ད་གཙོ་བོ་ད་ལྟ་འདི་ལ་ག་རེ་ཟེར་དགོས་རེད། གཞན་དབང་གི་གཙོ་བོ་ད་རྣམ་པར་ཤེས་པ་གསུང་གི་ཡོད་རེད་བ། ཡོད་པ་རང་རིག་དེས་གྲུབ་པས། དེ་ནི་ཡོད་པར་གང་གིས་ཤེས་པར་འགྱུར་ལབ་ནས་ད་གང་དེ་ལ་ད་ལྟ་དབུ་མ་པས་ཀྱི་དྲི་བ་ཅིག་བཏང་རེད་བ། ཁྱེད་རང་གིས་ད་ལྟ་ཕྱི་རོལ་མེད་ཨ་ནི་ཤེས་པ་བདེན་གྲུབ་ཡོད་པ་ཅིག་གསུང་གི་འདུག་དེ་ཡི་ཡོད་པ་དེ་གང་གིས་ཤེས་པར་འགྱུར་ལབ་ཞེས་དབུ་མ་པས་ད་ལྟ་དྲི་བ་བཏང་བ་དེ་དྲིས་པ་ལ་ལན། དེས་ཉེ་བར་བསྟན་པ་ཡིན་ནོ། དེ་ཡིན་ཙང་སེམས་ཙམ་པའི་གི་ལན་དེ་ཨ་ནི་ཤེས་པ་བདེན་གྲུབ་ཡོད་པ་དེ་རང་རིག་གིས་གྲུབ་ཀྱི་རེད་ལབ་བྱས་དེ་སྟོན་པ་རེད་གསུངས་རེད་བ། དེ་ད་ཕལ་ཆེར་ད་ལྟ་དེ་གི་ད་གཞན་གྱི་ལུགས་བརྗོད་པ་དེ་རེད་བ། གཞན་ལུགས་བརྗོད་པ་ལབ་ན་ད་སེམས་ཙམ་པའི་གི་ལུགས་དེ་བཀོད་པ། སེམས་ཙམ་པའི་གི་ཤེས་པ་བདེན་གྲུབ་སྒྲུབ་པའི་སྒྲུབ་བྱེད་རང་རིག་ཡིན་པ་དེ་ཁོ་རང་ཚོ་ད་ལུགས་དེ་མར་སྟོན་གནང་བ་རེད་བ། ད་ལྟ་དབུ་མ་འཇུག་པ་ནང་བྱས་ད་ལྟ་རྗེ་རིན་པོ་ཆེ་གིས་དེ་ལ་འགྲེལ་པ་བསྐྱོན་བྱས། ད་དེ་ཁ་སང་དགེ་བཤེས་ལགས་ངས་ད་ལྟ་གཤམ་དེ་ལ་ཅིག་ཏོག་ཙམ་ཉན་བྱུང་སོང་། དེ་ན་དགེ་བཤེས་ལགས་ཡིས་དེ་ནན་པོ་ཞིག་གསུངས་སོང་། སེམས་ཙམ་པའི་ལུགས་ལ་ད་རང་རིག་དགོས་ཡོད་པ་དེ་གལ་ཆེན་པོ་ག་ཅི་ནི་མེད་རེད་བ། རང་རིག་མེད་པ་ཡིན་ན་ཨ་ནི་སེམས་ཙམ་པའི་ལུགས་ལ་སྐྱོན་ག་རེ་ཡོད་མེད་རེད་བ། ད་ཁོ་རང་ཚོ་སེམས་ཙམ་པའི་གི་ད་ད་ལྟ་གཤམ་ནས་ཐོན་གྱི་རེད་གསུངས་སོང་བ། དགེ་བཤེས་ལགས། རང་རིག་མེད་པ་ཡིན་ན་རང་རིག་དེ་མེད་པ་སྒྲུབ་ཐུབ་པ་ཡིན་ན་སེམས་ཙམ་པའི་གི་ད་གྲུབ་མཐའ་དེ་རྦད་དེ་ཞིག་འགྲོ་གི་ཡོད་ས་རེད་བ། རྦད་དེ་གཞི་རྩ་མེད་པ་ཆགས་འགྲོ་གི་ཡོད་ས་རེད་བ། ཕྱོགས་གཞན་ཅིག་ནས་ཞུས་པ་ཡིན་ན། དེ་ཡིན་ཙང་རང་རིག་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ས་རེད། ད་རང་རིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་གཅིག་བྱས། གཉིས་པ་ནས་རང་རིག་དེ་ཨ་ནི་ག་རེ་ཞུ་དགོས་རེད། འཁྲུལ་ཤེས་མ་ཡིན་པ་ཅིག་རེད་བ། མི་འཁྲུལ་བའི་ཤེས་པ་ཡིན་པ་དེ་འཇོག་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་དེའི་དགོངས་པ་བཞེས་དགོས་ཡོད་ས་རེད། ད་སེམས་ཙམ་པའི་ལུགས་ལ་རང་རིག་དེ་ཡོད་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དང་། རང་རིག་དེ་མི་འཁྲུལ་བ་ཡིན་དགོས་པའི་རྒྱུ་མཚན་ག་རེ་ཡིན་པ་རེད་བ། རང་རིག་འཁྲུལ་བ་ཡིན་ན་སྐྱོན་ག་རེ་ཡོད་རེད། རང་རིག་ཨ་ནི་རང་རིག་འཁྲུལ་བ་ཡིན་ན་སྐྱོན་ག་རེ་ཡོད་རེད། ཨ་ནི་རང་རིག་འཁྲུལ་བ་ཡིན་ན་ཨ་ནི་ད་རང་རིག་མེད་པ་ཡིན་ན་ད་རང་རིག་མེད་པ་ཡིན་ན་སྐྱོན་ག་རེ་ཡོད་རེད། རང་རིག་ཡོད་ན་ཡང་རང་རིག་འཁྲུལ་བ་ཡིན་ན་སྐྱོན་ག་རེ་ཡོད་རེད། ད་འདི་རབ་དང་རིམ་པ་བྱས་ནས་དགོངས་པ་བཞེས་རྒྱུ་ཡོད་ས་རེད། འདི་ཐོག་ཡང་རྣམ་པ་ལྷན་རྒྱས་ཚོ་ད་ལྟ་གསུང་མཁན་ཡོད་ན་འོ་འདི་ཅིག་གསུང་གནང་རོགས་གནང་། སེམས་ཙམ་པའི་གི་ད་རང་རིག་འདོད་དགོས་པའི་ད་ཐོག་ལ་ཡང་དོགས་འདྲི་ཡོད་ན། ཨ་ལས་ཕལ་ཆེར་ད་གནས་སྐབས་རིང་ག་ཡོད་ས་མ་རེད་རོ། ཡིན་ནའི་ད་ཁ་སང་དགེ་བཤེས་ལགས་ཀྱིས་ད་དེ་ནས་མ་ཡང་ད་ས་བཅད་གསར་པ་དེ་དབུ་འཛུགས་གནང་ཡོད་ས་རེད། ད་དེ་ལུགས་དེ་དགག་པ་རེད་བ། སེམས་ཙམ་པའི་ལུགས་དགག་པ་ལ་གསུམ། གཞན་ལུགས་དགག་པ་དངོས། རང་ལུགས་ལ་རང་རིག་མེད་ཀྱང་དྲན་པ་སྐྱེ་བའི་ཚུལ། དེ་ལྟར་བཀག་པ་ལ་རྩོད་པ་སྤང་བ་རེད་བ། ད་ད་ལྟ་སེམས་ཙམ་པའི་སྒང་ནས་མ་རང་རིག་སྒྲུབ་བྱེད་ཀྱི་རིགས་པ་བཀོད་བཞག་པ་དེ་བཀག་ཨ་ནི་ད་རང་ལུགས་ལ་དབུ་མ་ད་དེ་དབུ་མ་ཐལ་འགྱུར་བ་གསུང་གི་ཡོད་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་རང་རིག་མེད་ན་ཡང་དྲན་པ་སྐྱེ་བའི་ཚུལ། དྲན་པ་སྐྱེ་ཆོག་གི་ཡོད་པ། འདི་ཨ་ནི་ད་ལྟ་ཐུན་མོང་མ་ཡིན་པ་ཅིག་ད་ལྟ་དེ་ནས་མ་གཤམ་ནས་མ་ཐོན་གྱི་ཡོད་པ་བྱས། ཨ་ནི་འདི་ལ་ཨ་ནི་སེམས་ཙམ་པའི་གི་ཚུར་ད་རང་རིག་བཀག་པ་ལ་སེམས་ཙམ་པའི་གི་ཚུར་རྩོད་པ་ཞིག་བཏང་གི་རེད་བ། ཡང་འདི་ལ་ཚུར་ལན་ཅིག་རྒྱག་གི་རེད་བ། ད་ལན་འདི་ལ་ཡང་ཕར་རྩོད་སྤོང་ག་འདྲ་བྱེད་ཀྱི་ཡོད་མེད་རེད་བ། དེ་འདྲའི་གི་གསུམ་གྱི་ཐོག་ནས་ཨ་ནི་ལུགས་དེ་བཀག་པ་ལ་བྱས། ད་སེམས་ཙམ་པའི་ལུགས་དེ་བཀག་ཡོང་གི་ཡོད་ས་རེད། རང་རིག་སྒྲུབ་པའི་ལུགས་དེ། ཨ་ནི་འདི་ནང་ལོགས་ནས་གཞན་ལུགས་དགག་པ་དངོས་དེ་ཨ་ནི་དེ་ཉིད་ཀྱིས་དེ་མྱོང་བ་འགྲུབ་མ་ཡིན། གལ་ཏེ་ཕྱི་དུས་དྲན་པ་ལས་གྲུབ་ན། མ་གྲུབ་སྒྲུབ་པར་བྱ་ཕྱིར་བརྗོད་པ་ཡིས། མ་གྲུབ་དེ་ནི་སྒྲུབ་པར་བྱེད་པ་མིན་གསུངས་རེད་བ། ད་འདི་ག་རེ་གསུང་གི་ཡོད་རེད། ད་འདི་ད་ལྟ་རང་རིག་གཞན་རང་རིག་མ་ལ་གཞན་ལུགས་དགག་པ་དངོས་ཀྱི་ད་ལྟ་འདི་ད་ལྟ་རྩ་བ་ཅིག་འདུག་དེ་ཉིད་ཀྱིས་དེ་མྱོང་བ་འགྲུབ་མ་ཡིན། གལ་ཏེ་ཕྱི་དུས་དྲན་པ་ལས་གྲུབ་ན། མ་གྲུབ་སྒྲུབ་པར་བྱ་ཕྱིར་བརྗོད་པ་ཡིས། མ་གྲུབ་དེ་ནི་སྒྲུབ་པར་བྱེད་པ་མིན་གསུངས་རེད་བ། ད་འདི་ང་ཚོ་དེ་ནས་མ་འགྲེལ་པ་འདི་ད་གཟིགས་པ་ཡིན་ན། གལ་ཏེ་རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཨ་ནི་དབང་དུ་བྱས་ནས། དེ་འདྲའི་གི་རང་བཞིན་གྱིས་གྲུབ་པ་ལབ་ན་མི་འདུག་རང་མཚན་གྱིས་གྲུབ་པའི་དབང་དུ་བྱས་ནས། ཨ་ནི་ཕྱིས་ཀྱི་དུས་ཀྱི་དྲན་པ་ལས་རེད་བ། དེ་འདྲའི་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་དྲན་པ་ལས། ཨ་ནི་དྲན་ཡུལ། དྲན་ཡུལ་ལབ་ན་ད་ཤེས་པ་སྔ་མ་དེ་རེད་བ། དྲན་ཡུལ་གྱི་ཤེས་པ་སྔ་མ་ཨ་ནི་རང་རིག་པར་གྲུབ་ན། རེད་བ། དེ་ཤེས་པ་སྔ་མ་དེ་རང་རིག་པ་ལབ་ན་མི་འདུག་རང་གིས་མྱོང་བ་གྲུབ་པ་ཡིན་ན། ཨ་ནི་ཕྱིར་རྒོལ་དབུ་མ་པ་ལ་རེད་བ། ཕྱིར་རྒོལ་ལ་ཡང་རིག་པ། ཕྱིར་རྒོལ་ལ་རང་རིག་མ་གྲུབ་པ་སྒྲུབ་པར་བྱ་བའི་ཕྱིར་དུ་བརྗོད་པ་ཡི་དྲན་པ་རང་བཞིན་གྱིས་ཡོད་པར་ཨ་ནི་མ་གྲུབ་པ་དེ་ནི་རང་རིག་སྒྲུབ་པར་བྱེད་པ་མིན་ཏེ། སྒྲ་མི་རྟག་པར་སྒྲུབ་པ་ལ་མིག་གི་གཟུང་བྱ་བཞིན་ནོ། དེ་གསུངས་རོགས། དེ་གཅིག་བྱས། ཨ་ནི་དེ་ནས་འོན་ཏེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི། རང་རིག་པའི་འབྲས་བུས་དྲན་པ་མེད་དོ། ཅིའི་ཕྱིར་ཞེ་ན། ཨ་ནི་དེ་ནས་མར་གསུངས་ཡོང་རོགས། ད་འདི་གཉིས་པ་འདི་ཏོག་ཙམ་ང་ཚོ་རྗེས་ལ་བྱས། རྗེས་ལ་ད་ལྟ་བགྲོ་གླེང་བྱས་བྱས། ཡིན་ན་འདི་སྒང་དེ་ལ་ད་ལྟ་འདི་ཅིག་གསུངས་འདུག་ད་ལྟ། འདི་ག་རེ། ད་ལྟ་ངས་མང་པོ་ཞིག་ཀློག་སོང་། འདི་སྒང་འདི་ག་རེ་གསུངས་པ། ད་ལྟ་དཔེ་ཅིག་བཀོད་འདུག་སྒྲ་མི་རྟག་པར་སྒྲུབ་པ་ལ་མིག་གི་གཟུང་བྱ་ཡིན། བཞིན་ནོ་ལབ་བྱས་འདི་དཔེ་ཅིག་བཀོད་གནང་འདུག་འདི་བར་དུ་ག་རེ་གསུང་གི་ཡོད་རེད། འདི་རྣམ་པ་ལྷན་རྒྱས་ཚོ་འདི་དགོངས་ཚུལ་ཡོད་ན། ཡང་མིན་ན་འདིའི་ཐོག་ལ་ཡང་དོགས་འདྲི་ཡོད་པ་ཡིན་ན་ཁ་སང་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་པ་འདུག་དཔེར་ན་ད་སེམས་ཙམ་པའི་གི་རིགས་པ་འདི་བཀོད་རོགས། སྔོ་འཛིན་ཆོས་ཅན། ཨ་ནི། ཁྱེད་ལ་མྱོང་བ་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་ར། ཨ་ནི་འདི་བཀོད་པ་ཡིན་ན། འདི་ལ་སྐྱོན་ག་ཡོད་རེད། འདི་ད་ལྟ་དེ་ཉིད་ཟེར་ཡས་འདི། ཤེས་པ། ཤེས་པ་དེ་གི་ཤེས་པ་དེ་ཟེར་ན་ད་རང་རིག་གོ་གི་ཡོད་ན་མེད་ན། ཤེས་པ་དེ་གི་ཤེས་པ་དེ། ད་དེའི་ནང་ལ་དེ་ཡོད་རེད་ཟེར་གི་འདུག་ཨ་ལ་ཁར་ས་རང་བཞིན་གྲུབ་པ། ཤེས་པ་དེ་ཤེས་པ་དེ་མྱོང་བར་གྲུབ་ཀྱི་མ་རེད། གལ་ཏེ་ཕྱིས་སུ་དྲན་པ་ལས་གྲུབ་ན་ཟེར་ན། ཨ་ནི་ད་ག་རེ་ཟེར་དགོས་རེད། ད་དབུ་མ་པ་ལ་ཡང་ཨ་ནི་རང་རིག་ཡོད་རེད་ཟེར་ཡས་ཀྱི་ཆེད་དུ་ཨ་ནི་དྲན་པ། ཕྱིས་སུ་དྲན་པ་དེ་རྒྱུ་མཚན་བྱས་ནས་ཨ་ནི་ཤེས་པ་དེ་ཤེས་པ་དེ་མྱོང་གི་ཡོད་རེད་ཟེར་དེ་མྱོང་གི་མ་རེད། དེ་ཡོད་མ་རེད་ཟེར་གི་ཡོད་ན་ལ། ཚིག་རྐང་གཉིས་པ། ཚིག་རྐང་དང་པོ་གཉིས་འདི་ཤེས་པ། ཤེས་པ། ཤེས་པ་ལ། ཨ་ལས་ཚིག་རྐང་དང་པོ་གཉིས་ག་འདི་དེ་ཉིད་ཀྱིས་དེ་རེད་པས། དེ་ཉིད་ཀྱིས་ནི་དེ་མྱོང་བར་གྲུབ་མ་ཡིན། གལ་ཏེ་ཕྱིས་སུ་དྲན་པ་ལས་གྲུབ་ན། ཟེར་ན། ད་གི་རབ་དགའ་ལགས་ཀློག་གནང་ཡས་དེ་དོན་དག་འདི་ཡིན་འདི་རེད་བ་ལ། གལ་ཏེ་རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་དབང་དུ་བྱས་ནས། ཕྱིས་སུ་དྲན་པ། ཕྱིས་སུ། དགོངས་དག་ཕྱིས་ཀྱི་དུས་ཀྱི་དྲན་པ་ལས། དྲན་ཡུལ་གྱི་ཤེས་པ་སྔ་མ་རང་རིག་པར་གྲུབ་ན། ཨ་ལས། རབ་དགའ་ལགས། ད་ཀརྨ་ལགས། ངས་ཀྱི་ཨེ་འདྲ་ཅིག་བྲིས་བཞག་ནོར་ཡིན་ན་ག་འདྲ་ཡིན་ན་རབ་དགའ་ལགས་ཅིག་གཟིགས་རོགས་གནང་དང་། ད་ལྟ་དེ་ཉིད་ཀྱིས་དེ་མྱོང་བར་མ་གྲུབ་པ་ལ་དེ་ཤེས་པ་ཁོ་རང་གི་མྱོང་བ་མ་གྲུབ་ན་རང་བཞིན་གྱིས་གྲུབ་པའི་དྲན་པ་མ་གྲུབ་ལབ་བྲིས་ཤག་དྲན་པ་ཁོ་རང་བདེན་པར་མ་གྲུབ་ལབ་ནས་དེ་ངས་བྲིས་སྟངས་ནོར་ཡིན་ན་ག་འདྲ། ཨ་ལས་ལགས་འོང་། ད་ལྟ་དེ། ད་ཕན་ཆད་ན་ད་ངས་རྟགས་བཀོད་རོགས། སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བ་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལབ་དེ་ད་ལྟ། ད་ལྟ་ངས་རྟགས་སུ་བཀོད་པ་དེ་དུས་ཕྱིས་དྲན་པ་དེ། ཨ་ནི་སྤྱིར་བཏང་གི་དྲན་པ་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་དྲན་པ་གསུང་གི་ཡོད་རེད་གསུངས་རོགས། ད་འདི་ཨ་ནི་ཡོད་མ་རེད་གསུང་གི་ཡོད་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཨོ་རང་བཞིན་གྱིས་གྲུབ་པའི་དྲན་པ་ཡོད་མ་རེད། ཡིན་ན་ཁྱེད་རང་གིས་རྟགས་སུ་བཀོད་ཡས་ཀྱི་རང་བཞིན་གྱིས་གྲུབ་པའི་དྲན་པ་དེ་རྟགས་སུ་བཀོད་པ་དེ་ཨ་ནི་ད་རྟགས་མ་གྲུབ་ལབ་ར། དེ་འདྲའི་ཅིག་ཡོད་མ་རེད། དེ་དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལབ་དུས་ད་སེམས་ཙམ་པ་ཡིན་ན། དུས་ཕྱིས་དྲན་པ་ལབ་ཡོང་དུས་ཁོ་རང་ཚོ་གིས་ད་རང་བཞིན་གྱིས་ཡོད་པ་དེ་ཡིན་ཤག་ཤག་བྱས་ནས་གསུང་གི་ཡོད་རེད། དེ་ཡིན་ཙང་ཁོང་ཚོས་ཀྱི་རང་མཚན་ཉིད་གྲུབ་པའི་དྲན་པ་དེ་རྟགས་སུ་བཀོད་ནས། ཨ་ནི། སྔར་གྱི་སྔོ་འཛིན་དེ་ལ་ཨ་ནི་མྱོང་བ་ཡོད་པ་རེད་བ། མྱོང་བ་དེ་ཡང་རང་རིག་ཡིན་པ། དེ་སྒྲུབ་པ་ཡིན་ན། ཨ་ནི་ཕྱིར་རྒོལ་དབུ་མ་པ་ལ་རང་རིག་ མ་གྲུབ་པ་ད་དབུ་མ་པས་རང་རིག་གྲུབ་ཁས་ལེན་གྱི་ཡོད་མ་རེད། མ་གྲུབ་པ་དེ་གྲུབ་པའི་གི་ཆེད་དུ་ཨ་ནི་དྲན་པ་རང་བཞིན་གྱིས་ཡོད་པ་མ་གྲུབ་པ་དེ་ནི་རང་རིག་གྲུབ་པར་བྱེད་པ་མིན་ཏེ། དེ་གིས་རང་རིག་གྲུབ་ཐུབ་མ་རེད། རེད་བ། ག་ཅི་ལབ་པ་ཡིན་ན། དཔེ་འདི་བཀོད་རེད་བ། སྒྲ་མི་རྟག་པར་སྒྲུབ་པ་ལ། ཨ་ནི་མིག་གི་གཟུང་བྱ་བཞིན་ལབ་རེད་བ། དཔེ་བྱས་ན་སྒྲ་ཆོས་ཅན་མི་རྟག་སྟེ། མིག་ཤེས་ཀྱི་གཟུང་བྱ། མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ལབ་པ་ཡིན་ན། ཨ་ནི་འདི་རྟགས་ཡང་དག་རེད་བས། ད་ལྟར་སྣང་རེད་ཟེར། རྩོད་གཞི་ཆོས་ཅན། ཨ་ལས་རྟགས་ལྟར་སྣང་ཡིན་ཏེ། རྩོད་གཞི་ཆོས་ཅན། རྩོད་གཞི་ཆོས་ཅན་དེ་རྟགས་མ་རེད་གསུང་གི་ར། ཨ་ལས་ཕྱོགས་ཆོས་འགྲུབ་ཀྱི་མི་འདུག་ཟེར་ར། ཨོ། ཕྱོགས་ཆོས་འགྲུབ་ཀྱི་མི་འདུག་ག་ལབ་ན་རྩོད་ཆོས་ཅན་དེ་ཨ་ནི་ད་ང་ཚོ་སྒྲ་ཡང་དབང་བཏང་ན་རྩོད་ཆོས་ཅན་དེ་རྟགས་དེ་རེད་མི་འདུག་ལབ་པ་ར། སྒྲ་དེ་མིག་ཤེས་ཀྱི་གཟུང་བྱ་མ་རེད་ཟེར་ར། སྒྲ་དེ་རྣ་བའི་ཉན་བྱ་ར། མིག་ཤེས་ཀྱི་གཟུང་བྱ་མ་རེད། དེ་ཡིན་ཙང་མིག་ཤེས་ཀྱི་གཟུང་བྱ་རྟགས་སུ་བཀོད་ནས་ར། རྒྱུ་མཚན་དུ་བཀོད་ནས་ཨ་ནི་སྒྲ་དེ་མི་རྟག་པར་སྒྲུབ་པ་ནང་བཞིན་རེད། ད་དེ་སྒྲ་དེ་མིག་ཤེས་ཀྱི་གཟུང་བྱ་རྟགས་སུ་བཀོད་ནས་སྒྲ་དེ་མི་རྟག་པར་སྒྲུབ་པ་ནང་བཞིན་ག་འདྲས་ཆགས་ཀྱི་ཡོད་རེད། ད་དེ་དཔེ་དེ་བྱས་དེ་དོན་ལ་སྦྱར་བ་ཡིན་ན་ག་འདྲས་ཡིན་ན། དཔེ་ཅན་དོན་འདི་འདིར་བ། སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བ་ཡོད་དེ། ར། ཨ་ནི་དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལ་ར། ད་མྱོང་བ་དེ་ཨ་ནི་རང་རིག་ཡིན་པའི་དབང་དུ་བཏང་ཕྱིར་ར། མྱོང་བྱེད་དེ། ཡིན་ན་སྔོ་འཛིན་ཆོས་ཅན་ཁྱོད་ལ་མྱོང་བ་ཡོད་དེ་དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལབ་ན། ད་དེ་ད་ལྟ་གཤམ་དུ་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ལབ་པ་དང་གཅིག་པ་རེད་གསུངས་ར། ད་དེ་ཡིན་སྟངས་ག་ཡིན་ན། སྔོ་འཛིན་ཆོས་ཅན་ཨ་ནི་མྱོང་བ་དེ་ཨ་ནི་བདེན་པར་གྲུབ་པ། བདེན་པར་གྲུབ་པའི་མྱོང་བ་སྟོན་པ་རེད་ལ། ཨ་ལས་མྱོང་བ་དེ་ལ་བདེན་པར་གྲུབ་པའི་ཁྱད་པར་སྦྱར་བས། ཡང་མ་གསལ་པོ་ཆགས་མ་སོང་། མྱོང་བ་ལ་སྦྱར་ཡིན་ན། སྔོ་འཛིན་ཆོས་ཅན། ད་སྦྱར་ས་གཉིས་ཡོད་རོ། དཔེར་ན་མྱོང་བ་དེ་སྒྲུབ་བྱེད་ཆོས་ཅན་རོ། སྔོ་འཛིན་ཆོས་ཅན་ཁྱེད་ལ་མྱོང་བ་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལ་རོ། ཡིན་ཙང་ཁྱེད་ལ་མྱོང་བ་ཡོད་པ་དེ་སྒྲུབ་བྱེད་ཆོས་དེ་བྱས། ཨ་ནི་དུས་ཕྱིས་དྲན་པ་ཡོད་པའི་ཕྱིར་ལ་དེ་དུས་ཕྱིས་དྲན་པ་ཡོད་པ་དེ་རྟགས་རོ། རྟགས་ཆགས་ཀྱི་ཡོད་དུས། ད་སྒྲུབ་བྱེད་ཆོས་དང་རྟགས་ནས་ད་ལྟ་དེ་ལ་རང་བཞིན་གྱིས་ད་སེམས་ཙམ་པས་གཉིས་ཀས་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་རེད་བ། མྱོང་བ་དེ་རང་བཞིན་གྲུབ་པ་ཁས་ལེན་གྱི་རེད། ཨ་ནི་དུས་ཕྱིས་དྲན་པ་དེ་རང་བཞིན་གྲུབ་པ་ཁས་ལེན་གྱི་རེད་བ། ཡིན་ན་ད་ལྟ་དེ་ལ་གཙོ་བོ་ག་རེ་ལ་དམིགས་བྱས་རང་བཞིན་གྱིས་གྲུབ་པའི་ཁྱད་པར་དེ་སྦྱར་གནང་གི་འདུག་སྔོ་འཛིན་དེ་ལ་རེད། སྔོ་འཛིན་དེ་རང་བཞིན་གྲུབ་པ་རེད་བ། ད་ར་རྩོད་གཞི་ཆོས་ཅན་དེ་རང་བཞིན་གྲུབ་པ་བྱས། རྩོད་ཆོས་ཅན། ཨ་ནི་སྒྲུབ་བྱེད་ཆོས། ཨ་ནི་རྟགས་དེ་གསུམ་པོ་ཨ་ནི་སེམས་ཙམ་པའི་གི་རང་བཞིན་གྲུབ་པ་ཡིན་གསུང་གི་རེད་བ། ཡིན་ན་ད་ལྟ་དེ་ལ་བཀག་ཡ་དེ་ག་འདི་གཙོ་བོ་བྱས་བྱས་བཀག་གི་ཡོད་ན། དཔེར་ན་ད་འདི་ལ་གལ་ཏེ་རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་དབང་དུ་བྱས་ནས་ཕྱིས་ཀྱི་དུས་ཀྱི་དྲན་པ་གསུངས་འདུག་གཤམ་དུ། བ་བཀག་གནང་གི། དེ་ཡིན་ཙང་རྟགས་དེ་ལ་སྦྱར་འདུག་དེ་ཡིན་ཙང་བརྗོད་པ་ད་ལྟ་དྲན་པ་རང་བཞིན་གྱིས་ཡོད་པ་གསུངས་འདུག་གཤམ་དེ་ལ། དྲན་པ་རང་བཞིན་གྱིས་ཡོད་པ་མ་གྲུབ་གསུངས་རེད་བ། དེ་ཡིན་ཙང་ཁྱེད་རང་གི་རྟགས་སུ་བཀོད་ཡས་ཀྱི་ཨ་ནི་དུས་ཕྱིས་དྲན་པ་དེ་རང་བཞིན་གྱིས་གྲུབ་པ་ཅིག་ཁས་ལེན་གྱི་འདུག་དེ་འདྲའི་གི་རང་བཞིན་གྱིས་གྲུབ་པའི་དྲན་པ་ཅིག་ཡོད་མ་རེད། ཨ་ནི་དེ་འདྲའི་གི་རྟགས་མེད་པ་ཅིག་རྟགས་མེད་པ་དེ་རྟགས་ལྟར་སྣང་རེད་བ། རི་བོང་གི་རྭ་རྟགས་སུ་བཀོད་པ་རེད་བ། དེ་འདྲའི་གི་རྟགས་མེད་པ་ཅིག་ཁྱོད་རང་གི་རྒྱུ་མཚན་དུ་བཀོད་ན་དེ་རྒྱུ་མཚན་འགྲོ་ཡ་ཡོད་མ་རེད། དེ་གིས་ཨ་ནི་ཁྱེད་རང་གི་བསྒྲུབ་བྱའི་ཆོས་དེ་བསྒྲུབ་བྱ་དེ་སྒྲུབ་ཐུབ་མ་རེད་གསུང་གི་ཡོད་རེད་བ། མདོར་བསྡུས་ན། སྒྲུབ་ཡས་ག་རེ། སྔོ་འཛིན་མྱོང་བྱེད་རང་རིག་ཅིག་ཡོད་པ་སྒྲུབ་ཡས་དེ་རེད་བ། དེ་སྒྲུབ་ཡས་ལ་སེམས་ཙམ་པའི་གི་རང་བཞིན་གྱིས་གྲུབ་པའི་དྲན་པ་ཅིག་རྟགས་ལ་བཀོད་རེད་བ། ཡིན་ནའི་དབུ་མ་པས་ག་རེ་གསུངས་རེད། རང་བཞིན་གྱིས་གྲུབ་པའི་དྲན་པ་དེ་རྩ་བ་ཉིད་ནས་ཡོད་མ་རེད། རི་བོང་རྭ་དང་གཅིག་པ་རེད་གསུངས་རེད་བ། དེ་ཡིན་ཙང་དེ་གིས་ཨ་ནི་སྔོ་འཛིན་ལ་རང་རིག་མྱོང་བྱེད་རང་རིག་ཡོད་པ་དེ་སྒྲུབ་ཐུབ་ཀྱི་མ་རེད། ཕལ་ཆེར་དེ་གསུང་གི་ཡོད་ས་རེད། ཨ་ནི་དགེ་བཤེས་ལགས་ཀྱིས་དྲི་བ་གཅིག་འདི་བསྐུར་གནང་སོང་། ཨ་ལས་ལགས། རང་རིག་ཡོད་ན་ཤེས་པ་རང་བཞིན་གྱིས་གྲུབ་པའི་རྒྱུ་མཚན་གང་ཡིན་ནམ། ཨ་ལས་ལགས། དེ་ཡག་པོ་འདུག་འདི་ང་ཚང་མ་ཡིན་ད། རང་རིག་ཡོད་ན་ཤེས་པ་རང་བཞིན་གྱིས་གྲུབ་པའི་རྒྱུ་མཚན་ག་རེ། སེམས་ཙམ་པའི་ལུགས་ལ་ར། ད་འདི་གཉིས་ལ་ཐུག་གི་མེད་ན། དེ་ཡིན་ཙང་ངས་རང་རིག་ཡོད་པ་བྱས། ཨ་ནི་རང་རིག་དེ་འཁྲུལ་ཤེས་མ་ཡིན་པ། རེད་བ། རང་རིག་འཁྲུལ་ཤེས་མ་ཡིན་པ། དེ་ཨ་ནི་གལ་ཆེན་པོ་རེད་ཟེར་བ། སེམས་ཙམ་པའི་ལུགས་ལ། རང་རིག་དེ་འཁྲུལ་ན་འགྲིག་གི་མ་རེད་གསུང་གི་ཡོད་རེད་བ། དེ་ཡིན་ཙང་རང་རིག་མི་འཁྲུལ་བ་རེད། ད་རང་རིག་མི་འཁྲུལ་བ་ཡིན་ན། ཨ་ནི་ཤེས་པ་བདེན་པར་གྲུབ་པ་ཆགས་ཀྱི་རེད་པས། ཡང་མིན་ན་ཤེས་པ་བདེན་པར་གྲུབ་པ་ཡོད་པའི་རྒྱུ་མཚན་གྱིས་རང་རིག་མི་འཁྲུལ་བ་ཆགས་རེད་པས། ཨ་ལས་ལགས་གསུངས་གནང་དང་། དེ་འདྲ་ངེད་ཀྱིས་དེ་ནོར་ག་རེ་ག་འདྲས་བྲིས་ན། སྟོང་ཉིད་མངོན་སུམ་དུ་རྟོགས་པ་ལས་གཞན་པའི་ཤེས་པ་ཐམས་ཅད་བདེན་པར་ གྲུབ་པ་ཡིན་དགོས། ཡིན་དགོས་ཡིན་ན་ཡིན་དགོས་ལ་མིན་ན། འདི་དབུ་མ་ཐལ་འགྱུར་ལུགས་ད་རང་རོ། ལའོ། ཨ་ནི་དེ་ངེད་ཀྱི་རང་རིག་གང་སྣང་བ་ཐམས་ཅད་ཡོད་དགོས་ཟེར་ར། ཨ་ནི་གཉིས་པ་དེ་རང་རིག་མ་འཁྲུལ་བ་ཡིན་དགོས། ཨ་ནི་རང་རིག་འཁྲུལ་ན་ཤེས་པ་བདེན་པར་གྲུབ་པ་བཞག་མ་ཐུབ། ལའོ། རེད་ལ། དེ་རེད་རེད་རེད། དེ་གནད་འགག་ཆེན་པོ་འདུག་གཞན་དབང་བདེན་པར་གྲུབ་པ་བཞག་མ་ཐུབ་ན། ཨ་ནི་ལས་རྒྱུ་འབྲས་བདེན་པར་མཚན་ལྡན་ཅིག་བཞག་ཐུབ་ཀྱི་མ་རེད། བྱ་བྱེད་ཐེབས་ཀྱི་མ་རེད་གསུངས། ད་འདི་ག་བྱས་ནས་ན་ར། འདི་ང་ཚོས་དྲི་བ་བཏང་བ་ར། ད་འདི་ང་ཚོས་བཞག་མ་ཐུབ་ཡས་དེ་ཡང་འདི་ཡོངས་གྲགས་བྱས་ནས་གསུང་གི་ཡོད་མ་ར། ལ་ལ་དབུ་མ་ཐལ་འགྱུར་བདེན་པར་གྲུབ་པ་ང་ཚོས་ཀྱི་བདེན་པར་གྲུབ་པ་ཡོད་མ་རེད། རང་བཞིན་གྲུབ་པ་ཡོད་མ་རེད་གསུང་གོ་ར། འདི་གི་འཐད་ཀྱི་མ་རེད། རེད་རེད། ཡིན་ན་ད་ལྟ་དེ་རྒྱུ་འབྲས་བཞག་མ་ཐུབ་ཡས་དང་ལས་རྒྱུ་འབྲས་བཞག་མ་ཐུབ་ཡས་དང་། འདི་ཐམས་ཅད་སེམས་ཙམ་པའི་གི་ད་འདིར་བ་བཞག་མ་ཐུབ་ཡས་འདིར་བ། འདི་ཡིན་ཟེར་ག་ལ་ན་དབུ་མ་ཐལ་འགྱུར་བ་ཡིན་ན་རང་བཞིན་གྱིས་གྲུབ་མེད་ན་ཡང་བྱ་བྱེད་འཐད་ཀྱི་རེད། རྟེན་འབྲེལ་བཞག་ཐུབ་ཀྱི་ཡོད་རེད་བ། ཡིན་ན་སེམས་ཙམ་པ་འདྲ་བོ་ཅིག་ཡིན་པ་ཡིན་ན། རང་བཞིན་གྱིས་གྲུབ་མེད་ན་རྒྱུ་འབྲས་བཞག་ཐུབ་ཀྱི་ཡོད་མ་རེད། ཨ་ནི་བདེན་པ་མ་གྲུབ་ན་ཨ་ནི་ལས་རྒྱུ་འབྲས་བཞག་ཐུབ་ཀྱི་ཡོད་མ་རེད། ཨ་ནི་ཤེས་པ་བདེན་པ་གྲུབ་པ་བཞག་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་ད་ལྟ་ད་དྲི་བ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། དེ་ཡིན་ཙང་དེ་འདྲའི་གི་རང་བཞིན་གྱིས་གྲུབ་པའི་ཤེས་པ་ཅིག་མེད་ན། ཨ་ནི་ལས་རྒྱུ་འབྲས་བཞག་མ་ཐུབ་ཡ་ག་རེ། ཨ་ནི་ལས་རྒྱུ་འབྲས་བཞག་མ་ཐུབ་ན་རྒྱ་ཆེ་ས་ནས་རྒྱུ་དང་འབྲས་བུའི་རྣམ་གཞག་བཞག་ཐུབ་ཀྱི་ཡོད་མ་རེད། རྒྱུ་འབྲས་རྟེན་འབྲེལ་བཞག་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དེ་འདྲའི་བཞག་མ་ཐུབ་ན་སངས་རྒྱས་ཀྱི་གསུང་དང་འགལ་འགྲོ་གི་ཡོད་རེད་བ། ད་རྦད་དེ་ནང་པའི་ད་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ལས་རྒྱུ་འབྲས་བཞག་དགོས་ཡ་དེ་རྒྱུ་འབྲས་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་བྱས། དེའི་ནང་གསེས་ཀྱི་ལས་རྒྱུ་འབྲས་བཞག་དགོས་ཡ་དེ་གནད་འགག་ཆེན་པོ་བྱས་རེད་བ། ལས་རྒྱུ་འབྲས་བཞག་མ་ཐུབ་ན་ང་ཚོ་ཅིག་འཁོར་བ་ནས་ཐར་པ་དུ་ཐར་པའི་གི་གནས་ལ་འགྲོ་སྟངས་དེ་བཞག་ཐུབ་ཀྱི་མ་རེད་བ། ད་དེའི་ཆེད་དུ་ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་ཤེས་པ་བདེན་པར་གྲུབ་པ་བཞག་དགོས་ཡ་དེ་ད་སེམས་ཙམ་པའི་ལུགས་རེད། ད་ཤེས་པ་བདེན་པར་གྲུབ་པ་བཞག་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཤེས་པ་བདེན་པར་གྲུབ་པ་ཅིག་ཡོད་པ་བཞག་ཡ་ལ་རང་རིག་མི་འཁྲུལ་བ་བཞག་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གསུངས་རོ། རང་རིག་དེ་ཨ་ནི་རང་གི་ད་འཁྲུལ་ཤེས་མ་ཡིན་པ་ཅིག་ད་དེ་ཡིན་དུས་ཨ་ནི་དེ་ག་ཅི་རེད་ཟེར་ར། རང་རིག་དེ་འཁྲུལ་ན་ག་ཡེ་རེད། ཤེས་པ་ད་རང་རིག་འཁྲུལ་ན་ཤེས་པ་བདེན་གྲུབ་བཞག་མ་ཐུབ་ཡ་ག་རེད། དྲི་བ་གཅིག་ཆགས་ཀྱི་འདུག་ཨ་ནི་ཤེས་པ་བདེན་གྲུབ་བཞག་མ་ཐུབ་ན་ལས་རྒྱུ་འབྲས་དེ་ཚོ་བཞག་མ་ཐུབ་ཡ་རྒྱུ་མཚན་ག་རེད། ལས་རྒྱུ་འབྲས་དེ་ཨ་ནི་རྩ་བ་ཉིད་ནས་བཞག་ཐུབ་མི་འདུག་སེམས་ཙམ་པས། དེ་ག་ཅི་རེད། དེའི་རིམ་པ་ཕྱེ་ནས་དགོངས་པ་བཞེས་ཡ་མེད་ན། རང་རིག་སྤྱིར་བཏང་རང་རིག་འཁྲུལ་ན་ག་ཡེ་རེད། རང་རིག་འཁྲུལ་ན་ཨ་ནི་ད་ང་དཔེ་བྱས་ན་ཕྱོགས་སྔ་ཡིན་པའི་ཆ་ཕྱིར་རོ། ཨ་ནི་རང་རིག་འཁྲུལ་ན་འཁྲུལ་ཡི་ཤེས་པ་བདེན་གྲུབ་ཡོད་རེད་ལབ་ན། རང་རིག་འཁྲུལ་ན་སེམས་ཙམ་པའི་ལུགས་ལ་འགྲིག་གི་མ་རེད། སེམས་ཙམ་པ་གིས་ད་ཁོ་རང་ཚོ་གི་དེ་གལ་ཆེ་ཤོས་དེ་རང་རིག་ལ་ག་རེ་ཡིན་ནའི་རང་རིག་དེ་བརྩི་གི་ཡོད་རེད་ཁོང་ཚོ། རེད། ཡིན་ན་སེམས་ཙམ་པའི་ལུགས་ལ་རང་རིག་འཁྲུལ་ན་ག་ཡེ་རེད། རང་རིག་འཁྲུལ་ན། རང་རིག་འཁྲུལ་ན་རང་རིག་བདེན་པར་གྲུབ་པ། བདེན་པར་གྲུབ་པ་རང་མཚན་གྱིས་གྲུབ་པ་འཇོག་ཐུབ་ཀྱི་ཡོད་ས་མ་རེད། ཨ་ལས། ཤེས་པ་བདེན་གྲུབ་བཞག་ཐུབ་མ་རེད། རེད། ཀརྨ་ལགས་ད་རང་ཡིན་པས། རང་རིག་དེ་ག་རེ་ཟེར་དགོས་རེད། ད་ཡིད་ཆེས་འཕེར་མཁན་ཅིག་དགོས་ཀྱི་རེད་ཟེར་དེ། ཨ་ནི་གལ་སྲིད་རང་རིག་འཁྲུལ་བ་ཡིན་ན་ཨ་ནི་ཡིད་མ་ག་རེ་ཟེར་དགོས་རེད། ད་ཁོ་འཁྲུལ་པ་ཅིག་ཡིན་དུས་དེ་ལ་ང་ཚོས་ཡིད་ཆེས་བྱེད་ཐུབ་ཀྱི་མ་རེད་བ་ལ། དེ་འདྲ་ཡིན་ཙམ་པ་སོང་ཙང་ཨ་ནི་རང་རིག་དེ་ཡིན་གཅིག་མིན་གཅིག་ཁོ་ག་རེ་ཟེར། རང་བཞིན་གྱིས་གྲུབ་པ་འཁྲུལ་མེད་ཅིག་དགོས་རེད། ཀརྨ་ལགས་ཁ་སང་ཉིན་གུང་ཞལ་ལག་ག་རེ་མཆོད་ཡོད་མེད་དེ་དྲན་གྱི་ཡོད་ན། དྲན་གྱི་ཨ་ལས་ང་རང་ག་ལ། ཨ་ནི་དེ་དྲན་ཤེས་དེ་རྟོག་པ་རེད་བ། རྟོག་པ་ཡིན་ན་འཁྲུལ་ཤེས་རེད་བ། ཡིན་ན་རྟོག་པ་འདི་ལ་གཞི་བཞག་བྱས་ཡང་ང་ཚོ་ཡིད་ཆེས་བྱས་ཡོད་རེད། ཨ་ལས་ཀརྨ་ལགས་ཡིས་དེ་འདྲའི་གསུང་གི་འདུག་དེ་ང་ཚོ་ཡིད་ཆེས་བྱེད་ཆོག་གི་རེད། ག་ལ་ནི་ཀརྨ་ལགས་ཀྱིས་གང་ཞལ་ལག་མཆོད་པ་དེ་ང་ཚོ་ལ་གསུང་གི་ཡོད་རེད་ལབ་ཀྱི་རེད་བ། ཨ་ནི་འཁྲུལ་ན་ཡིད་ཆེས་བྱེད་ཆོག་གི་འདུག་ད་དེ་རང་རིག་ལ་བབས་དུས་ཨ་ནི་ག་རེ་བྱེད་རེད། དཀའ་ངལ་ཅིག་འཕྲད་པ་ཡིན་ག་རེ། འོ་ད་འདི་གནད་འགག་ཆགས་ཡོད་ཟེར་རོ། རང་རིག་འདི་མི་འཁྲུལ་བ་བཞག་མ་ཐུབ་ན། ཨ་ནི་ད་ལྟ་གོང་གསུངས་པ་ནང་བཞིན་ཤེས་པ་བདེན་གྲུབ་བཞག་ཐུབ་མ་རེད་རོ། འདི་གཅིག་བྱས། ད་འདི་ག་ཅི་ནས་ཡིན་མིན་འདི་གཅིག་དགོངས་པ་བཞེས་དགོས་ཟེར་རོ། ག་ཅི་ནས་ན་རང་རིག་འཁྲུལ་ན་ཤེས་པ་བདེན་གྲུབ་བཞག་མ་ཐུབ་ཡ་ག་རེ། གཅིག་བྱས། ཨ་ནི་ཤེས་པ་བདེན་གྲུབ་བཞག་མ་ཐུབ་ན་ཨ་ནི་ལས་རྒྱུ་འབྲས་ལ་སོགས་པའི་རྣམ་གཞག་ཐམས་ཅད་ཐལ་འགྲོ་རེད་ལ་རོ། མེད་པ་ཐལ་འགྲོ་གི་རེད། བཞག་མ་ཐུབ་ཡས་ཀྱི་སྐྱོན་ཡོད་རེད། འདི་ག་ཅི་ནས་ན། སེམས་ཙམ་པའི་ལུགས་ལ་ཤེས་པ་བདེན་གྲུབ་བཞག་མ་ཐུབ་ན་ནི་ལས་རྒྱུ་འབྲས་བཞག་མ་ཐུབ་ཡས་ག་ཡིན་ན། ད་སེམས་ཙམ་པ་ཁོ་རང་གིས་རང་རིག་ལ་ནི་ད་ག་ཁོ་གི་ཚིག་གཅིག་ཐ་སྙད་ཅིག་བཏགས་བཞག་པ་མ་གཏོགས་ཅིག་གིས་སྤྱིར་བཏང་ཁོ་རང་གི་ཤེས་པ་ལབ་ཡ་དེ་ཤེས་པ་བདེན་པར་གྲུབ་པ་ཡོད་ལབ་ཡ་དེ་སྐད་ཆ་ཞིག་འོ་ར་གོ་གི་ར། རེད་བ། ད་རང་རིག་ལབ་ན་རེད། ཤེས་པ་ལབ་ན་རེད། གང་ལྟར་ཤེས་པ་དེ་མེད་སོང་ན་ཨ་ནི་ཁོ་ལས་རྒྱུ་འབྲས་དང་མཛུབ་པོ་ར་ལ་བཞག་ཐུབ་པ་ཡོད་གོ་ར་མ་རེད་བ། ད་ཡང་སྤྱིར་བཏང་ཤེས་པ་བདེན་གྲུབ་དང་རང་རིག་གཅིག་པ་མ་རེད་བ། དཔེར་བྱས་ན་བྱེ་བྲག་སྨྲ་བའི་གི་རང་རིག་འདོད་གི་མ་རེད། ཡིན་ན་ཤེས་པ་བདེན་གྲུབ་ཁས་ལེན་གི་རེད་བ། དེ་ཡིན་དུས་སེམས་ཙམ་པའི་རང་རིག་ལབ་ཡ་དང་མདོ་སྡེ་པའི་རང་རིག་ལབ་ཡ་དེ་ཡང་གཅིག་འདི་རེད་བ། ཅིག་ཁོ་རང་ཤེས་པ་ད་ཤེས་པ་ག་འདྲ་ཅིག་ཡིན་ན་ཁོ་རང་དང་རྫས་གཅིག་ཏུ་གྱུར་པའི་ཁོ་རང་རང་ཉིད་མྱོང་མཁན་གྱི་རེད་བ། རང་དང་ངོ་བོ་གཅིག་པའི་ཨ་ནི་རང་རང་མྱོང་མཁན་གྱི་ཤེས་པ་གི་ཆ་ཅིག་ཡོད་རེད་བ། དེ་ལ་རང་རིག་ལབ་ནས་མིང་བཏགས་རེད་བ། དེ་ཚོ་རང་རིག་ཡང་ཁོ་རང་ལ་ཁྱད་ཆོས་ཅིག་བཞག་ཡ་ཡོད་ས་རེད། མ་རེད་བྱམས་པ་ལགས། ད་ལྟ་ངའི་བསམ་ཚུལ་ཡིན། ད་ཡང་ཚུར་དྲི་བ་དང་ཡོད་ན་གསུང་གནང་རོགས་གྱིས། ཡང་རྩོད་པ་ཡོད་ན། ཨོ་དགོངས་དག་རབ་དགའ་ལགས། ང་དེ་བུ་མོ་གི་དེ་ཕི་རིཇ་དུ་སྔོ་ཀ་ར་ཀ་ར་སྐད་འགྲོ་རྒྱ་ཞིག་ཁང་པ་སྤོས་ས་ཆ་སྤོས་དེ་ཡོད། རབ་དགའ་ལགས་ག་རེ་གསུངས་རེད། འདི་ད་ལྟ་སེམས་ཙམ་པའི་དང་མདོ་སྡེ་པའི་གི་རང་རིག་ལབ་དེ་དེ་ཡང་གཅིག་སྤྱིར་བཏང་ཤེས་པ་བདེན་པར་གྲུབ་པ་ཡིན་ཕྱིན་ཆད་ལ་རང་རིག་འདོད་དགོས་པའི་ཁྱབ་པ་མ་རེད་བ། དཔེར་བྱས་ན་ད་བདེན་པར་གྲུབ་པ་ལབ་ན་འགྲིག་གི་འདུག་རང་མཚན་ཉིད་གྲུབ་པ་ལབ་ན་འགྲིག་གི་འདུག་དཔེར་བྱས་ན་བྱེ་བྲག་སྨྲ་བ་འདྲ་ཡིན་ན་རང་རིག་ཁས་ལེན་གྱི་མ་རེད་བ། ཡིན་ན་ཤེས་པ་བདེན་གྲུབ་ཁས་ལེན་གྱི་རེད་བ། ཁོང་ཚོས་ཤེས་པ་བདེན་པར་གྲུབ་པ་ཁས་ལེན་གྱི་རེད་དེ། ཡིན་ན་རང་རིག་ཁས་ལེན་གྱི་མི་འདུག་དེ་ཡིན་ཙང་རང་རིག་ལབ་ན་ཡང་གཅིག་དམིགས་བསལ་གྱི་ད་ཅིག་ཁྱད་ཆོས་ཅིག་ཡོད་པ། རང་རང་ཤེས་པ་ག་འདྲ་ཅིག་ཡིན་ན་རང་དང་རྫས་གཅིག་པ་ལབ་ན་མི་འདུག་རང་དང་ངོ་བོ་གཅིག་པའི་གི་རང་རིག་ཅིག་ཡོད་པ། རང་རིག་འདི་གི་ཨ་ནི་ནང་གི་ཤེས་པ་དེ་ལས་ཨ་ནི་ལོགས་སུ་ཕྱི་རོལ་གྱི་ཡུལ་ཡོངས་སུ་མི་གཅོད་པ། ནང་གི་ཤེས་པ་དེ་ཉིད་འབའ་ཞིག་རེད་བ་ཁོ་ན་ཡོངས་སུ་གཅོད་པ། དེ་འདྲའི་གི་ཁྱད་ཆོས་ཡོད་མཁན་གྱི་ཤེས་པ་ཅིག་རེད་བ། དེ་ལ་རང་རིག་ལབ་དགོས་རེད་བ། ཡིན་ན་ཡང་དཔེར་བྱས་ན་སྔོ་འཛིན་མིག་ཤེས་ལས་ལོགས་སུ་ཡང་རང་རིག་ཅིག་ཡོད་པ་བྱས། དེ་གི་སྔོ་འཛིན་མིག་ཤེས་འཛིན་པ་དེ་འདྲ་ཡང་མ་ཡིན་པ། སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་འཛིན་མཁན་གྱི་རང་རིག་དེ་གཉིས་རྫས་གཅིག་ཡིན་པ་རེད་བ། ངོ་བོ་གཅིག་ཡིན་པ། དེ་འདྲའི་ཅིག་ད་ཁོ་རང་ཁྱད་ཆོས་རུ་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་རང་རིག་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཏུ་བཞག་ཡ་ཡོད་ས་རེད། དེ་ཡིན་ཙང་སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་འཛིན་པའི་རང་རིག་གཉིས་དེ་གཅིག་པ་ཡིན་ན་མ་ཡིན་རེད་བ། ངོ་བོ་གཅིག་ཡིན་ལབ་ན་ཡིན་རེད་བ། དེ་བཞག་ཡོད་ས་རེད་བ། འདི་གཉིས་ཀས་བདེན་པར་གྲུབ་པ་རེད་ལབ་ན་རེད། ཨའོ་ད་དེ་གནད་འགག་འདུག་དེ་དགོངས་པ་བཞེས་གནང་རེད། ད་དེ་སྤྱིར་བཏང་ད་ར་རེད། རང་རིག་མི་འཁྲུལ་བ་བཞག་མ་ཐུབ་ན་ཤེས་པ་བདེན་གྲུབ་བཞག་ཐུབ་མ་རེད་ཟེར་བ། སྤྱིར་བཏང་ཤེས་པ་བདེན་གྲུབ་བཞག་མ་ཐུབ་ན་ནི་སྐྱོན་ག་ཡེ་རེད་ལབ་ར། ཤེས་པ་བདེན་གྲུབ་བཞག་མ་ཐུབ་ན་ཨ་ནི་ལས་རྒྱུ་འབྲས་བཞག་ཐུབ་མ་རེད་གསུངས་ར། ལས་རྒྱུ་འབྲས་བཞག་མ་ཐུབ་ན་ད་ག་ལ་ད་ཛ་དྲག་ཞེ་པོ་ཆགས་རོ། ད་ནང་པའི་གྲུབ་མཐའ་སྨྲ་བ་ད་ལས་རྒྱུ་འབྲས་ཁས་མ་ལེན་མཁན་ཆགས་ན། དེ་ཚོ་ལས་རྒྱུ་འབྲས་བཞག་དགོས་ཡ་དེ་གནད་འགག་ཆེན་པོ་བྱས། དེ་བཞག་པ་ལ་ནི་ཤེས་པ་བདེན་གྲུབ་བཞག་དགོས་ཡ་བྱས། ངོ་བོ་དེ་འདྲའི་བྱས་ནས་ཨ་ནི་བསམ་བཏང་ཡ་ཟེར་བ། འོ་ད་ད་ལྟ་ཕལ་ཆེར་ད་རང་གསུངས་མེད་ན། ད་ལྟ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་དབང་དུ་བྱས་ནས་ཨ་ནི་དྲན་པ་དེ་རྟག་ཏུ་བཀོད་པ་ཡིན་ན། ཨ་ནི་དེ་འདྲའི་གི་རྟགས་དེ་ཨ་ནི་ད་དེ་འདྲའི་རྟགས་དེ་ཡོད་མ་རེད་ཟེར་བ། བདེན་པར་གྲུབ་པའི་རང་གི་མཚན་ཉིད་གྲུབ་པའི་དྲན་པ་ཅིག་ཡོད་མ་རེད། དེ་མེད་ན་ཨ་ནི་དེ་འདྲའི་གི་དྲན་པ་རྟག་ཏུ་བཀོད་ནས་ཨ་ནི་རང་རིག་ཡོད་པར་ཁྱེད་རང་གིས་གྲུབ་པ་དེ་ཨ་ནི་སྒྲུབ་བྱེད་དུ་འགྲོ་གི་མ་རེད་གསུང་གི་ཡོད་རེད་བ། ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པས། དེ་ཡིན་ཙང་སེམས་ཙམ་པ་ཁྱེད་རང་གིས་བཀོད་དེ་གི་རྟགས་དེ་བདེན་པར་གྲུབ་པའི་གི་ཨ་ནི་དྲན་པ་ཅིག་རྟགས་ལ་བཀོད་ཀྱི་འདུག་ཨ་ནི་དེ་འདྲའི་གི་དྲན་པ་བདེན་པར་གྲུབ་པའི་རྟགས་ག་ལབ་རེད། བདེན་པར་གྲུབ་པའི་དྲན་པ་དེ་ཡོད་མ་རེད། དེ་མེད་པ་ཡིན་ན་ཁྱེད་རང་གིས་ཨ་ནི་དེ་འདྲའི་གི་མེད་པ་ཅིག་རྟགས་སུ་བཀོད་ན་དེ་སྒྲུབ་བྱེད་དུ་འགྲོ་གི་མ་རེད། དཔེར་ན་ཆ་བཞག་ན་སྒྲ་མི་རྟག་པར་སྒྲུབ་པ་ལ་སྒྲ་དེ་མིག་ཤེས་ཀྱི་གཟུང་བྱ་རེད་ལབ་བྱས་ཁྱེད་རང་གིས་རྟགས་སུ་བཀོད་པ་ཡིན་ན་དེ་རྟགས་སུ་འགྲོ་ཡ་ཡོད་མ་རེད། སྤྱིར་བཏང་མིག་ཤེས་ཀྱི་གཟུང་བྱ་ཡིན་ན་མི་རྟག་པ་ཡིན་དགོས་ཀྱི་རེད་བ། ཡིན་པ་ཡིན་ན་སྒྲ་དེ་མིག་ཤེས་ཀྱི་གཟུང་བྱ་མ་རེད་བ། མ་ཡིན་དུས་ཨ་ནི་ཁོ་རང་རྟགས་སུ་བཀོད་པ་ཡིན་ན་ཨ་ནི་དེ་གི་ཨ་ནི་རྟགས་མ་གྲུབ་ལབ་ར། མདོར་བསྡུ་ན་ང་ཚོ་ཕྱོགས་ཆོས་གྲུབ་ཀྱི་མི་འདུག་ལབ་ར། ག་རེ་ལབ་ན་སྒྲ་དེ་མིག་ཤེས་གཟུང་བྱ་མ་རེད། དེ་ཡིན་ཙང་རྟགས་བཀོད་པ་དེ་རྟགས་ལྟར་སྣང་རེད་ལབ་ར། དེ་ཡིན་ཙང་ཁོ་རང་རྟགས་ལྟར་སྣང་རེད། རྟགས་ལྟར་སྣང་ཡིན་ཏེ་ཚུལ་གསུམ་མ་ཡིན་པའི་ཕྱིར་ར། ཚུལ་གསུམ་མ་ཡིན་ཏེ་ཨ་ནི་ཕྱོགས་ཆོས་མ་གྲུབ་པའི་ཕྱིར་ར། འོ་དེ་འདྲའི་ཕྱིར་ནི་རྒྱུ་མཚན་བཀོད་པ་ཡིན་ན་ཨ་ནི་ད་རང་གི་རྟགས་ལྟར་སྣང་ཡིན་པ་ཆགས་ཀྱི་འདུག་དེ་ནང་བཞིན་ཨ་ནི་ད་གིན་གང་དེ་ལ་སེམས་ཙམ་པ་ཁྱེད་རང་གིས་བཀོད་དེ་གི་སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བ་ཡོད་དེ། ཁྱོད་ལ་མྱོང་བྱེད་ཡོད་དེ། ཨ་ནི་དུས་ཕྱིས་དྲན་པ་ཡོད་པའི་ཕྱིར། ཡང་མིན་ན་རང་བཞིན་གྱིས་གྲུབ་པའི་དུས་ཕྱིས་དྲན་པ་ཡོད་པའི་ཕྱིར་རོ། བཀོད་པ་ཡིན་ན་ཨ་ནི་དེ་རྟགས་མ་གྲུབ་རེད་ཤག་ག་ལ་ན་དུས་ཕྱིས་དྲན་པ་རང་བཞིན་གྲུབ་པའི་དུས་ཕྱིས་དྲན་པ་ཅིག་ཨ་ནི་ཡོད་མ་རེད་ཟེར་བ། དེ་གསུང་གི་ཡོད་ས་རེད། དེའི་གནད་འགག་གཅིག་བྱས་འདི་གཤམ་དེ་ལ་ད་དེ་ཕལ་ཆེར་དེ་ལས་ཏོག་ཙམ་གནད་འགག་ཆེ་ཅིག་མེད་ན། དཔེ་བྱས་ན་ད་དེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི་རེད་བ། ད་བདེན་པར་གྲུབ་པའི་ཁྱད་པར་མ་བཞག་བྱས། འཇིག་རྟེན་གྱི་ཐ་སྙད་དུ་ཨ་ནི་ཅིག་དྲན་པ་བཞག་ཆོག་གི་རེད་བ་ཟེར་བ། དྲན་པ་ཅིག་བཞག་ཆོག་གི་རེད་བ། བཞག་པ་ཡིན་ན་ཨ་ནི་རང་རིག་པའི་འབྲས་བུ་དྲན་པ་མེད་དོ། ཅིའི་ཕྱིར་ཞེ་ན། དེ་འདྲའི་གི་ཨ་ལས་སྔོན་ལ་དྲན་པ་འདི་ག་བ་ནས་ཡོང་བ་རེད། རེད་བ། ཡུལ་ཅན་དྲན་པ་འདི་སྔར་མྱོང་བའི་སྟོབས་ཀྱིས་ཡོང་བ་རེད་བ། སྔར་མྱོང་བ་འདི་རྒྱུ་བྱས་ཕྱིས་དྲན་པ་འདི་འདི་གི་འབྲས་བུ་རེད་བ། དཔེར་ན་ང་ཚོ་ཁ་སང་ང་ཚོས་མེ་ཏོག་ཞིག་མཐོང་བ་ཡིན་ན། ཁ་སང་མེ་ཏོག་ང་ཚོས་ཉམས་སུ་མྱོང་བ་མཐོང་བ་འདི་མིག་རྣམ་པར་ཤེས་པའི་གི་མེ་ཏོག་འཛིན་པ་འདི་རྒྱུ་བྱས། དེ་རིང་མེ་ཏོག་དྲན་པ་འདི་འདི་གི་འབྲས་བུ་རེད་བ། དེ་ནང་བཞིན་རང་རིག་འདི་རྒྱུ་བྱས། ཨ་ནི་ཕྱིས་སུ་ཡུལ་ཅན་དྲན་པ་འདི་འདི་གི་འབྲས་བུ་རེད་བ། དེ་ཡིན་དུས་ཨ་ནི་ད་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་གལ་སྲིད་དྲན་པ་ཞིག་ཡོད་རེད་བ། ཨ་ནི་བདེན་པར་གྲུབ་པ་མ་ལབ་བྱས་རེད་བ། ཐ་སྙད་དུ་གྲུབ་པའི་དྲན་པ་ལབ་པ་ཡིན་ན། ཨ་ནི་དེ་འདྲའི་གི་དྲན་པ་ཅིག་རྟགས་སུ་བཀོད་བྱས་ཨ་ནི་རང་རིག་གྲུབ་པ་ཡོད་མ་རེད་པས་ལབ་ན། ཨ་ལས་སྔོན་ལ་རང་རིག་དེ་དྲན་པ་རང་རིག་ཡོད་པར་སྒྲུབ་པ་དྲན་པའི་རྟགས་ཀྱིས་རང་རིག་ཡོད་པར་སྒྲུབ་པ་ལ། རང་རིག་ཁོ་རང་མེད་པ་ཡིན་ན་དེ་གི་འབྲས་བུ་དྲན་པ་ཡོང་མ་རེད་བ་ཟེར་བ། དེ་ཡིན་ཙང་ཨ་ལས་སྔོན་ལ་རང་རིག་ཡོད་པ་ཅིག་དགོས་རེད། ཨ་ནི་དེ་འདྲའི་རང་རིག་ཡོད་མ་རེད། རང་རིག་མེད་ན་དེ་གི་འབྲས་བུ་དྲན་པ་དེ་ཡོད་མ་རེད་གསུང་གི་ཡོད་རེད་བ། དེ་གི་དེ་ཡིན་ཙང་རང་རིག་རང་རིག་པའི་འབྲས་བུའི་དྲན་པ་མེད་དོ་གསུངས་རེད་བ། ད་ལྟ་སློབ་དཔོན་ཟླ་བ་གྲགས་པས། ད་འདི་ག་རེ་བྱས་ནས་རེད་ལབ་པ་ཡིན་ན་ཅིའི་ཕྱིར་ཞེ་ན། གལ་ཏེ་དེར་ནི་མེ་གྲུབ་ན་དུ་བ་དེའི་འབྲས་བུར་ཤེས་པར་འགྱུར་བ་བཞིན་དུ། རང་རིག་གྲུབ་ན་དེ་ལས་དྲན་པ་འབྱུང་བའི་འབྲེལ་བ་གྲུབ་ན། ཨ་ནི་དྲན་པ་ལས་ཨ་ནི་རང་རིག་ཡོད་པར་ངེས་པར་འགྱུར་བ་ཞིག་ན། རང་རིག་དེ་དང་དེ་ག་རེ་དེ་དང་ག་རེ། ད་དེ་ང་ཀློག་ཤེས་མ་སོང་། དེ་ད་དུང་དུ་ཡང་ཨ་ལས་ལས་རང་རིག་དེ་ད་དུང་ཡང་ཨ་ནི་ཕྱིར་རྒོལ་ལ་མ་གྲུབ་པས། ཕྱིར་རྒོལ་ལབ་ན་དབུ་མ་འདི་རེད་བ། དབུ་མ་ཐལ་འགྱུར་བ། དབུ་མ་ཐལ་འགྱུར་བ་ལ་རང་རིག་འདི་ཡོད་པར་གྲུབ་ཡོད་མ་རེད། རང་རིག་གི་འབྲས་བུ་རང་རིག་མེད་པར་མི་འབྱུང་བའི་དྲན་པ་ག་ལ་ཡོད། ཨ་ནི་རང་རིག་འདི་མེད་ན་ཨ་ནི་རང་རིག་གི་འབྲས་བུ་ཨ་ནི་དྲན་པ་འདི་ཨ་ནི་བྱུང་མ་རེད་བ། ཨ་ནི་བྱུང་མེད་ན་དྲན་པ་ག་བ་ནས་ཡོང་གི་རེད་ཟེར་བ། རང་རིག་གི་འབྲས་བུ་དྲན་པ་འདི་ག་བ་ནས་ཡོང་གི་རེད་གསུང་གི་རེད། ད་སྤྱིར་བཏང་དྲན་པ་མེད་གསུང་གི་ཡོད་ས་མ་རེད། ད་འདི་ཡང་རྩོད་པ་རེད་ད། སྤྱིར་བཏང་དྲན་པ་ཡོད་མེད་དེ་སྐད་ཆ་མ་ཡིན་པ་བྱས། རང་རིག་གི་འབྲས་བུ་རེད་བ། རང་རིག་ལས་བྱུང་བའི་རང་རིག་ལས་བྱུང་བའི་ཨ་ནི་འབྲས་བུ་དྲན་པ་ཨ་ནི་འདི་ཡོད་མ་རེད་གསུང་གི་ཡོད་ས་རེད་བ། དྲན་པ་ག་ལ་ཡོད། ཨ་ནི་འབྲེལ་བ་མེད་པར་མི་འགྲུབ་པའི་དཔེ་ནི་རེད་བ། ཨ་ནི་འདིའི་དཔེ་དུ་ད་ལྟ་ཨ་ནི་ཆུ་ཙམ་དང་མེ་ཙམ་མཐོང་བ་ལས། ནོར་བུ་ཆུ་ཤེལ་དང་མེ་ཤེལ་དཔོག་པ་ནི་མ་ཡིན་ཏེ། དེ་གཉིས་མེད་པ་ཡང་ཆ་ལ་སོགས་པ་དང་གཙུབ་ཤིང་ལ་སོགས་པ་ལ་སོགས་པའི་ཆུ་དང་མེ་དག་འབྱུང་བའི་ཕྱིར་རོ། དེ་བཞིན་དུ་དེར་ཡང་རང་རིག་མེད་པར་དྲན་པ་ཇི་ལྟར་འབྱུང་བ། ད་དེ་ཡིན་ཙང་རང་རིག་མེད་ན་ཡང་དྲན་པ་འབྱུང་གི་ཡོད་པ་ད་ལྟ་ཤེས་དགོས་རེད་བ། དེ་ཡིན་ཙང་དབུ་མ་པས་ཀྱི་ཨ་ལ་ནི་དྲན་པ་ནི་བཞག་གི་འདུག་དྲན་པ་ནི་ཡོད་རེད་བ། དེ་ཡིན་ཙང་དྲན་པ་ཡོད་ན་ཡང་རང་རིག་མེད་ཀྱང་དྲན་པ་ཡོང་གི་ཡོད་པ་ཅིག་ད་ཤེས་དགོས་ཀྱི་ཡོད་དུས་དེ་གཤམ་ནས་མར་ཐོན་གྱི་ཡོད་ས་རེད་བ། ཡིན་ན་ད་འདི་གང་དེ་ད་ཕལ་ཆེར་ད་དབུ་མ་པས་ཀྱི་ངས་མདོར་བསྡུས་ན་ད་ང་རང་བློ་ལ་ཤར་སྟངས་བྱས་པ་ཡིན་ན་ཕ། ད་སྐྱོན་གཉིས་བརྗོད་རེད་བ། ཁྱེད་རང་གིས་ཡང་མིན་ན་ནི་ཁྱེད་རང་གིས་བདེན་པར་གྲུབ་པའི་དྲན་པ་ཅིག་རྟགས་ལ་བཀོད་ཀྱི་འདུག་དེ་ནི་ཡོད་མ་རེད། དེ་བཀོད་པ་ཡིན་ན་རྒྱུ་མཚན་འགྲུབ་ཀྱི་མ་རེད། དེ་ཡིན་ཙང་ཁྱེད་རང་རང་རིག་སྒྲུབ་ཐུབ་ཀྱི་མི་འདུག་ཨ་ནི་ཁྱེད་རང་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན་རང་རིག་སྒྲུབ་པའི་གི་དྲན་པ་དེ་ཁྱེད་རང་གིས་རྟགས་ལ་བཀོད་དེ་གི་དྲན་པ་དེ་རང་རིག་ནས་ཡོང་དགོས་ཀྱི་འདུག་བ། རང་རིག་གི་འབྲས་བུ་རེད་འདུག་བ། རང་གི་རྒྱུ་རང་རིག་བྱུང་བཞག་པའི་དྲན་པ་དེ་རྒྱུ་རང་རིག་མེད་ན་ཨ་ནི་དེ་འདྲའི་གི་རང་རིག་ལས་བྱུང་བའི་འབྲས་བུ་དྲན་པ་དེ་ཡོད་མ་རེད་བ། བཞག་ག་བ་ཐུབ་རེད་བ། གལ་སྲིད་མེ་མེད་ན་མེ་ལས་བྱུང་བའི་དུ་བ་ལབ་ས་ཅིག་ཡོད་མ་རེད་བ། དེ་ཡིན་ཙང་དེ་འདྲའི་གི་རང་རིག་དེ་ཨ་ནི་ཕྱི་རྒོལ་དབུ་མ་པ་ལ་གྲུབ་ཀྱི་མེད་ཙང་དེ་ལས་བྱུང་བའི་ཨ་ནི་དྲན་པ་དེ་ག་བ་བཞག་ཐུབ་ཀྱི་རེད། ཨ་ནི་ད་ལྟ་ད་དེའི་ཕར་དཔེ་ལ་སྦྱར་ཆོག་རེད་བ། ད་རང་རིག་མེད་ན་ཡང་དྲན་པ་ཨ་ནི་བྱུང་གི་མ་རེད་ལབ་པ་ཡིན་ན་དཔེ་ཆ་བཞག་ན་ཨ་ནི། ད་ལྟ་ཆུ་དང་མེ་མཐོང་བ་ཙམ་གྱིས་རེད་བ། དཔེ་བྱས་ན་ད་ལྟ་ནོར་བུ་ཆུ་ཤེལ་ལབ་ཡ་དེ་དགེ་བཤེས་ལགས་གསུངས་གནང་སོང་། ད་ལྟ་དེ་འདྲའི་ཅིག་ཆུ་ཤེལ་ལ་ཅིག་ཁི་རི་སི་ཊལ་ཁི་རི་སི་ཊལ་ཡིན་ཟེར་བ་ཡིན། ཁི་རི་སི་ཊལ་རིགས་འདྲ་བོ་བྱས། དེ་ཉི་མའི་འོད་ཕོག་པ་ཡིན་ན་དེ་ནས་ཆུ་ཐོན་གྱི་ཡོད་ཟེར་བ། ཨ་ནི་ད་ལྟ་ད་མེ་ཤེལ་ལབ་ན་ང་ཚོས་ཕལ་ཆེར་ད་ལྟ་magnifying glass གཅིག་པ་འདྲ་ཅིག་རེད་གསུངས་སོང་། དེ་ཡིན་ཙང་མེ་ཤེལ་དེ་ཉི་མའི་འོད་འདི་སྒང་ལ་ཕོག་པ་ཡིན་ན་དེ་གི་ཨ་ནི་སོ་སོ་མེ་ཤེལ་དེ་གི་འོད་དེ་ག་པར་ཕོག་པ་ཡིན་ན་ཨ་ནི་དེ་ལ་མེ་འབར་གི་འདུག་བ། ཅིག་འོད་ཤུགས་ཆེ་དྲགས་ནས་རེད་བ། དེ་འདྲ་ཡིན་དུས་མེ་ཤེལ་དེ་ནས་མེ་བྱུང་གི་ཡོད་རེད་བ། ད་རྒྱུ་དང་འབྲས་བུ་ཆགས་རེད་བ། ཨ་ནི་དེ་ནས་ཆུ་ཤེལ་དེ་ནས་ཆུ་བྱུང་རེད་བ། རྒྱུ་དང་འབྲས་བུ་ཆགས་རེད་བ། ཡིན་ན་ཆུ་དང་མེ་མཐོང་བ་ཙམ་གྱིས་ཨ་ནི་ཁོ་རང་མེ་ཤེལ་དང་ཆུ་ཤེལ་ནས་བྱུང་ཤག་ལབ་པ་ཡིན་ན་ཨ་ནི་འདི་ང་ཚོས་ག་ལབ་རེད། ཨ་ནི་དཔེ་བྱས་ན་མདུན་ལ་ཨ་ནི་དཔེ་བྱས་ན་མདུན་གྱི་གཞི་དེ་ཆོས་ཅན། ཨ་ནི་མེ་ཤེལ་ཡོད་དེ་མེ་ཡོད་པའི་ཕྱིར་ལབ་ན་རོ། ཨ་ནི་ག་རེ་ལབ་དགོས་ཡིན་ན། རྟགས་ཡང་དག་རེད་པས། རྟགས་ལྟར་སྣང་ཆགས་ཀྱི་ཡོད་ས་རེད། ཨ་ལས་རྟགས་ལྟར་སྣང་ག་རེ་བྱས་ནས། གང་ཡིན་ཟེར་ན་ཆུ་ཨ་ནི་ཆུ་ཤེལ་ནས་གཅིག་པོ་མ་ཡིན་པ། འཁྱག་པ་དང་ཆར་པ་དང་ག་ས་ག་ནས་ཆུ་རག་གི་ཡོད་རེད། རེད་བ། དེ་ཡིན་ཙང་ད་ལྟ་དེ་ལ་ཆུ་ཡོད་ན་ཨ་ནི་ཆུ་ཤེལ་ཡོད་པས་ཁྱབ་མི་འདུག་ཟེར་བ། མདོར་བསྡུ་ན། ཆུ་ཡོད་ན་ཆུ་ཤེལ་ཡོད་པས་ཁྱབ་མི་འདུག་ཨ་ནི་རྟགས་དེ་ཡོད་ན་ཨ་ནི་བསྒྲུབ་བྱའི་ཆོས་དེ་ཡོད་པས་ཁྱབ་མི་འདུག་རེད་བ། དེ་ཡིན་ཙང་དེ་ང་ཚོས་ཁྱབ་པ་མ་གྲུབ་ལབ་རེད་བ། ཁྱབ་པ་མ་བྱུང་། ཡང་མིན་ན་རྗེས་ཁྱབ་གྲུབ་མི་འདུག་ལབ་རེད་བ། དེ་ཡིན་ཙང་ཚུལ་གསུམ་རེད་མི་འདུག་རྗེས་ཁྱབ་མ་གྲུབ་པའི་ཕྱིར་ལབ་རེད་བ། དེ་ཡིན་ཙང་ཁྱབ་པ་མི་འདུག་དེ་ཡིན་ཙང་ཆུ་ཡོད་པ་ཙམ་གྱིས་ཆུ་ཤེལ་ཡོད་པ་དེ་དཔོག་ཐུབ་ཀྱི་མི་འདུག་མེ་ཡོད་པ་ཙམ་མེ་ཤེལ་དཔོག་ཐུབ་ཀྱི་མི་འདུག་དེ་ནང་བཞིན་གྱི་དེ་བཞིན་དུ་དེར་ཡང་ཨ་ནི་རང་རིག་མེད་ཀྱང་ཨ་ནི་དྲན་པ་ཨ་ནི་བྱུང་ཡས་ཡོད་རེད་ཟེར་བ། ཨ་ནི་ག་འདྲས་བྱུང་གི་ཡོད་མེད་དེ་ཨ་ནི་གཤམ་ནས་མར་ཐོན་གྱི་རེད་གསུང་གི་ཡོད་ཟེར་བ། རང་རིག་མེད་ཀྱང་དྲན་པ་སྲིད་པ་དེ། ད་འདི་ང་ཚོ་ཕལ་ཆེར་དགེ་བཤེས་ལགས་ཀྱིས་དེའི་མཚམས་དེ་ལ་མཚམས་བཞག་མེད་ན་རེད་བ། ཁ་སང་འཛིན་གྲྭ། འོ་ད་འདི་དེ་འདྲ་རུ་ཡིན་ས་རེད། འདི་སྒང་ལ་ཡང་རྣམ་པ་ལྷན་རྒྱས་ཚོ་དོགས་པ་ཡོད་ན། ལགས་སོ། འདི་ཕལ་ཆེར་ངས་བསམ་ན་དགེ་བཤེས་ལགས་ཡང་བསྐྱར་འདི་སྒང་ལ་ཕལ་ཆེར་གསུང་གནང་གི་རེད་དྲན་གྱི་འདུག་ར། རྗེས་མ་འཛིན་གྲྭ་ལ། ཡིན་ན་ཁ་སང་དགེ་བཤེས་ལགས་ཀྱིས་མདོར་ཙམ་ངོ་སྤྲོད་གནང་ཡོང་ཚུལ་ཕལ་ཆེར་དེ་འདྲ་ཞིག་གསུངས་སོང་དྲན་གྱི་འདུག་ར། ད་ཡང་ད་འདིར་བ་སེམས་ཙམ་པའི་གི་རང་རིག་ཡོད་པའི་སྒྲུབ་བྱེད་ལ་དྲན་པ་རྟགས་སུ་བཀོད་དགོས་ཏེ། དྲན་པ་དེ་རང་བཞིན་གྱིས་གྲུབ་པའི་དྲན་པ་རྟགས་སུ་བཀོད་ན་དེ་འདྲའི་གི་དྲན་པ་ཡོད་མ་རེད། དེ་འདྲའི་གི་རྟགས་མེད་པ་དེ་གིས་ཨ་ནི་བསྒྲུབ་བྱའི་ཆོས་གྲུབ་ཐུབ་མ་རེད་ཟེར་བ། མདོར་བསྡུ་ན་རྒྱུ་མཚན་ཁྱོད་རང་གི་རྒྱུ་མཚན་རྩ་བ་ཉིད་ནས་རྒྱུ་མཚན་མེད་པ་ཅིག་བཀོད་ཀྱི་འདུག་དེ་བཀོད་ན་དེ་རྒྱུ་མཚན་འགྲོ་སྟངས་ཡོད་མ་རེད་བ། དེ་རྒྱུ་མཚན་དུ་མ་འགྲོ་ན་ཁྱེད་རང་རང་རིག་ག་འདྲ་སྒྲུབ་ཀྱི་ཡིན་པས་གསུངས་རེད་བ། མདོར་བསྡུ་ན། གཉིས་པ་དེ་ཨ་ནི་ཁྱེད་རང་གིས་རང་རིག་སྒྲུབ་བྱེད་ཀྱི་དྲན་པ་བཀོད་ཡས་དེ་རང་རིག་གི་འབྲས་བུ་དྲན་པ་དེ་བཀོད་ཀྱི་ཡོད་ན། ཨ་ནི་རང་རིག་གི་འབྲས་བུ་དེ་རང་རིག་ལས་བྱུང་དགོས་རེད་བ། དེ་ཡིན་ཙང་རང་རིག་ཡོད་པའི་དབང་དུ་བཏང་ནས་འབྲས་བུ་དྲན་པ་དེ་སྐྱེ་རེད་མ་གཏོགས་རང་རིག་མེད་ན་འབྲས་བུ་དྲན་པ་དེ་ཡོད་མ་རེད་བ་ཟེར་བ། ཨ་ནི་དྲན་པ་ཡོད་ཕྱིན་ཆད་ལ་རང་རིག་ལས་སྐྱེ་དགོས་རེད་ལབ་ན་ཨ་ནི་དེ་ཁྱབ་པ་བྱུང་ཁྱབ་པ་མི་འདུག་ཟེར་བ། དཔེར་བྱས་ན་ད་ལྟ་ཆུ་ཤེལ་དང་མེ་ཤེལ་གྱི་དཔེ་བཀོད་པ་ནང་བཞིན་རེད་བ། ཨ་ནི་དྲན་པ་ཡིན་ཕྱིན་ཆད་ལ་རང་རིག་སྐྱེ་བ་ཁྱབ་མ་རེད། ཨ་ནི་རང་རིག་མེད་ན་ཡང་ཨ་ནི་དྲན་པ་ཡོང་ཆོག་གི་རེད་ཟེར་བ། འདི་ཡོང་པ་དེ་གཤམ་ནས་མར་དེ་ནས་མར་བཤད་ཀྱི་ཡིན་གསུངས་རེད་བ། ཨོ་ཕལ་ཆེར་མདོར་བསྡུས་ན་དེ་འདྲ་ཡིན་ས་རེད། ལགས་སོ། ཕལ་ཆེར་ད་དེ་རིང་དེ་ལ་མཚམས་བཞག་ན་ར། ཏོག་ཙམ་ཕྱི་པོ་རུ་ཆགས་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་ཕེབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་མཇུག་གི་གནང་བ། ཐུགས་རྗེ་ཆེ་གནང་། ལགས་སོ་ཚང་མ་ལ། མཇུག་གི་སྨོན་ལམ་འདི་འདོན་ཡ་བྱེད། ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་དང་། སྲོག་གི་ཕྱིར་ཡང་མི་གཏང་བརྩོན་ནུས་ཤོག། སྨོན་ལམ་སློབ་པའི་དགེ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་རྗེས་མ་བདུན་ཕྲག་མཇལ་ཡོང་། ཨ་ནི་དེ་རིང་ཕེབས་གནང་བ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ལགས་ཐུགས་རྗེ་ཆེ་གནང་། རབ་དགའ་ལགས་བཀའ་དྲིན་ཆེ། ནམ་རྒྱུན་ནས་བཀའ་དྲིན་ཆེ། ད་ཡོང་ད་NMC break ཆགས་ས། ཨ་ལས་ལགས་སོ། ཐུགས་རྗེ་ཆེ། དེ་རིང་ཕེབས་གནང་། Break རེད། ཁ་སང་སྤྱི་ཟླ་7པ་8པ། ཐུགས་རྗེ་གནང་། བཀའ་དྲིན།